རྒྱ་ནག་གཞུང་ཆོས་ལ་ཁས་མི་ལེན་མཁན་དེ་ཚོས་ཀྱིས་དགོན་པའི་ནང་ལོགས་ལ་ཡ་བསླབ་པ་སློབ་གཉེར་བྱེད་ཡ་གི་བསླབ་གཞི་དེ་གའི་ཁོང་ཚོས་གཏན་འབེབས་བྱེད་ཀྱི་ཡིན་ཟེར་བ། ཀ་རི་ཀུ་ལམ། ད་དེ་ནས་2007ལོ་ལ་ཡ་Order Number་5ཟེར་ཡ་ཅིག་བཞག་པ་རེད། ཁྲིམས་ཡིག་ཅིག་དེའི་ནང་ལོགས་ལ་ཡ་ཨ་ནི་སྤྲུལ་སྐུ་ཡང་སྲིད་ངོས་འཛིན་བྱེད་ཡ་ཡིན་པ་ཡིན་ནའི་ད་རྒྱ་ནག་གཞུང་གིས་ཨ་ནི་ཅིག་ཆོག་མཆན་འགོད་ཡ་བཟོ་འདྲ་ཅིག་འདུག་ཅིག་བཟོས་བཞག་ཡོད། དེ་གས་ཚང་མ་ལོ། ད་གང་ལྟར་ང་ཚོའི་ཆོས་དད་རང་དབང་ལ་ཡང་དོ་ཕོག་འགྲོ་ཡ་དང་ལྷག་པར་དུ་ཁོ་རང་ཚོ་ཆབ་སྲིད་ཀྱི་ཁེ་ཕན་གྱི་ཆེད་དུ་རྒྱལ་བ་སྐུ་ཕྲེང་15པ་ལ་དམིགས་ནས་རྒྱལ་བ་སྐུ་ཕྲེང་15པ་དེ་ཁོ་ཚོའི་ལག་ཏུ་བཟུང་ཐུབ་པ་ཡིན་ན་ཨ་ནི་བོད་དེ་རང་བཞིན་གྱིས་ཁོ་ཚོ་ཅིག་ག་རེ་ཟེར་དགོས་རེད་ད། མངའ་དབང་བསྒྱུར་ཡ་དང་སྟངས་འཛིན་བྱེད་ཡ་ལ་དཀའ་ངལ་མ་འཕྲད་ཡ་གི་བསམ་བློ་དེ་འདྲ་ཅིག་གི་ཐོག་ནས་བྱེད་བསྡད་ཀྱི་ཡོད་རེད་པ། ད་ང་རང་ཚོའི་གི་ཡོད་ན་མེད་ན་གཅིག་དེ་བོད་པའི་སྐད་ཡིག་དེ་རེད། ང་རང་ཚོའི་མི་རིགས་ཀྱི་ངོ་བོ་གཅིག་དེ་ནང་ཆོས་དེ་ཡང་བོད་པའི་སྐད་ཡིག་ལ་བརྟེན་ནས་རེད་པ། བོད་སྐད་ཡིག་དེ་དུས་རབས་བདུན་པ་ནས་བོད་པའི་གི་ཡི་གེའི་གཟུགས་དེ་དུས་རབས་བདུན་པ་ལ་རྒྱ་གར་ནས་ཚུར་བྱུང་བ་རེད། རྒྱ་ནག་སྐད་ཡིག་དང་འབྲེལ་བ་སྤུ་ཙམ་ཞིག་ཡོད་མ་རེད། འཛམ་བུ་གླིང་འདིའི་ནང་ད་ལྟའི་འཛམ་བུ་གླིང་ནང་ཁྱེད་རང་ཚོ་དེ་ཧྥ་རན་སི་རང་ནང་ལོགས་ལ་ཡ་བོད་ཡིག་སྒང་ལ་མཁས་པ་ནི་ཀོ་ལ་ཞུ་མཁན་ཞིག་འདུག་ཨ། ཁོ་རང་གིས་གསུང་ཡ་བྱས་པ་ཡིན་ན། ཨ་ནི་བོད་པའི་སྐད་ཡིག་འདི་འཛམ་བུ་གླིང་གི་སྐད་ཡིག་རྙིང་ཤོས་15ནང་ལོགས་ནས་གཅིག་ཆགས་བསྡད་ཡོད་རེད་ཟེར་གྱི་འདུག་ཨ། ལོ་1000ལྷག་གི་ལོ་རྒྱུས་ཡོད་པ། བོད་པའི་སྐད་ཡིག་འདི་དེ་འདྲ་ཅིག་གལ་ཆེན་པོ་ཆགས་བསྡད་ཡོད། ལོ་གཅིག་གཉིས་ཅིག་སྔོན་ལ་ཡང་ད་ལོ་གཅིག་གཉིས་ཟེར་ན་ལོ་གཉིས་གསུམ་ཅིག་སྔོན་ལ། ད་ལྟ་ང་ཚོ་དགེ་བཤེས་སྨོན་ལམ་ལགས་ཚང་མ་ལ་མཁྱེན་གྱི་རེད་པ་དང་། དགེ་བཤེས་སྨོན་ལམ་ལགས་ཀྱིས་ད་མཁས་པ་མང་པོ་ཅིག་གི་མཉམ་དུ། ཕལ་ཆེར་300སྐོར་ཞིག་མཉམ་དུ་ལོ་6ལྷག་ཅིག་ཕྱག་ལས་གནང་བྱས་བོད་ཡིག་དང་བོད་ཡིག་གི་ཚིག་མཛོད་ཅིག་བཟོས་པ་རེད་པ། བོད་ཡིག་གི་བོད་ཡིག་ཚིག་མཛོད་དེ་དེབ་ག་ཚོད་ཡོད་མེད་རྣམ་པ་ཚོ་གསན་སོང་ཨ། གསན་མྱོང་མ་རེད། ད་ཁོང་ཚོ་དེ་ཡུ་རོབ་རྐུབ་ལ་རྒྱུག་བྱས། དེ་ཡིན་དུས་དེབ་223། དཔེར་ན་Oxford Dictionary་ཡིན་ནའི་དེབ་གཅིག་ནང་ལོགས་ཚུད་འདུག་བ། བོད་ཡིག་ནས་བོད་ཡིག་གི་ཚིག་མཛོད་འདི་223 volumes of hard copies། ད་soft copy་ཡོད་པ་རེད། བྱས་ཙང་ཟླ་ཉིན་དགེ་བཤེས་སྨོན་ལམ་ལགས་Czech Republic་ཕེབས་པ་རེད། ང་ཕ་གིར་བཅར་བའི་སྐབས་དེ་ཟླ་ཉིན་རེད། གཞེས་ཉིན་ཡིན་པ་ད། གཞེས་ཉིན་དུ་བ་Czech National Library་དེབ་223དུ་ཕུལ་བ་རེད། ད་ཟླ་བ་རྗེས་མ་ང་ཕར་ཨ་མི་རི་ཀར་འགྲོ་གི་ཡོད། དགེ་བཤེས་སྨོན་ལམ་ལགས་ཁོང་ཚོ་ཕ་གིར་ཕེབས་ཡས་རེད། ད་ལྟ་ICT་དང་དོན་གཅོད་ལས་ཁུངས་ཁོང་ཚོས་གོ་སྒྲིག་ཞུས་རྗེས་ཕྱི་ཟླ་12ཀྱི་ཚེས་12ཉིན་མོ་དེ་ལ་ཡ་ཨ་མི་རི་ཀའི་གི་གྲོས་ཚོགས་དཔེ་མཛོད་ཟེར་ཡ་ཞིག་Library of Congress་ཞུ་ཡ་ཞིག་ཡོད་རེད། འོ་དེ་ལ་ཡ་དེབ་223དུ་ཕུལ་ཡ་རེད། བྱས་ཙང་ཚིག་མཛོད་ཁོ་རང་གི་ཕོན་ཆེ་ཆུང་ལ་ཐད་ནས་བོད་པའི་སྐད་ཡིག་འདི་གནད་འགག་ཆེན་པོ་ག་ག་ཟིན་མེད་དེ་ཤེས་རྟོགས་ཐུབ་ཡ་ཅིག་རེད་འདུག་བ། ཨ་ནི་དུས་རབས་བརྒྱད་པ་ནས་བྱས་ནས་དུས་རབས་13བར་དུ། 8 to 13 century། ཆབ་སྲིད་ཀྱི་ད་ག་ཚོད་དུས་རབས་དགུ་པ་ནས་བྱས་ནས་13བར་དུ་ང་ཚོ་ཅིག་བོད་སིལ་བུ་ཐོར་བྱས་ཆབ་སྲིད་ཀྱི་ཉམས་དམས་འདྲ་བོ་ཅིག་ག་ལ་གང་འཚམ་ཕྱིན་པ་རེད་དེ། ཆོས་ཕྱོགས་ཀྱི་ཐོག་ནས་དང་སྐད་ཡིག་གི་ཐོག་ནས་ང་ཚོ་གཟེངས་སུ་ཐོན་པའི་གི་ལས་ཀ་བྱས་འདུག་བ། སློབ་དཔོན་ཟམ་གདོང་རིན་པོ་ཆེས་བཀའ་གནང་ཡག་བྱས་པ་ཡིན་ན། དུས་རབས་བརྒྱད་པ་ནས་བྱས་ནས་13བར་དུ་ཕལ་ཆེར་འཛམ་བུ་གླིང་ནང་ལོགས་ལ་ཡང་དེབ་སྒྱུར་དང་ཡིག་སྒྱུར་གྱི་ལས་ཀ་ཕོན་ཆེ་ཤོས་ཅིག་བོད་ནང་ལ་བྱུང་ཡོད་ཀྱི་རེད་ཟེར་ནས་བཀའ་གནང་གི་འདུག་བ། བྱུང་ཡོད་རེད་ཟེར་ནས་བཀའ་གནང་གི་འདུག་བ། དེ་ཡིན་དུས་པཱ་ལི་གི་གཞུང་ལུགས་ནང་ལ་ཡོད་པ་དང་ལེགས་སྦྱར་གྱི་གཞུང་ལུགས་ནང་ལ་སཾ་སྐྲྀཏ་དང་པཱ་ལི་ནང་ལ་ཡོད་བསྡད་པ་དེ་ག་ཆ་ཚང་བ་ཅིག་སྟོན་པ་བཅོམ་ལྡན་འདས་ཀྱི་གསུང་ཡོངས་སུ་རྫོགས་པ། ཨ་ནི་མཁས་པ་ཚོ་གིས་རྩོམ་བཞག་པའི་གི་བསྟན་བཅོས་ཡོངས་སུ་རྫོགས་པ་བོད་ཡིག་ནང་ལ་བསྒྱུར་བྱས། ད་བོད་ཡིག་སྐད་གཅིག་པུ་ནང་ལ་མ་གཏོགས་གཅིག་གི་ཆ་ཚང་བ་ཅིག་ཡོད་མ་རེད། དེ་རྒྱ་སྐད་ནང་ལ་ཡོད་མ་རེད། པཱ་ལི་གི་གཞུང་ལུགས་འཛིན་པ་ཚོའི་ནང་ལོགས་ལ་ཡོད་མ་རེད། དེ་ཡིན་དུས་ཙམ་པ་སངས་རྒྱས་ཀྱི་ཆོས་འདི་སྦྱང་དགོས་ཀྱི་ཡོད་པ་ཡིན་ནའི་བོད་པའི་སྐད་ཡིག་ནང་ཆ་ཚང་བ་ཅིག་སྦྱང་ཡ་ཡོད་རེད་མ་གཏོགས་སྐད་ཡིག་གཞན་པ་ནང་དེ་མེད་པ་དེ་ཡང་གསལ་པོ་ཆགས་ཡོད་མ་རེད་བ། དེ་ཡིན་དུས་ད་འདི་སྐད་ཡིག་འདི་རྩ་མེད་བཏང་ཡོང་རྒྱ་ནག་གཞུང་གིས། རེད་བ། མཉམ་འབྲེལ་རྒྱལ་ཚོགས་ཀྱི་སྙན་ཐོ་བཏོན་བཞག་པའི་དེའི་ནང་ལོགས་ལ། དེའི་སྔོན་ནས་ཡང་Tibet Action Institute་ང་ཚོ་བོད་པ་རང་གི་དེ་བ་སྒྲིག་འཛུགས་ཅིག་གིས་ཉམས་ཞིབ་བྱས། དེའི་སྒང་ལ་ཡང་མཉམ་འབྲེལ་རྒྱལ་ཚོགས་ཀྱིས་ཉམས་ཞིབ་བྱས་རྗེས་ཨ་ནི་སྙན་ཐོ་ཞིག་བཏོན་ཡོད་རེད་བ། ད་བོད་པ་ས་ཡ་གཅིག་བོད་པའི་སློབ་ཕྲུག་ས་ཡ་གཅིག་ཡས་མས་ཅིག་གཏན་སྡོད་སློབ་གྲྭ་ནང་བཅུག་སྤུ་གུ་དེ་གས་དེ་ཕ་མ་དང་ཐག་རིང་རུ་བཏང་། སོ་སོའི་སྐད་ཡིག་དང་ཐག་རིང་རུ་བཏང་། རིག་གཞུང་དང་ཐག་རིང་རུ་བཏང་། འཚོ་བ་སྐྱེལ་སྟངས་དང་ཐག་རིང་རུ་བཏང་བྱས། ད་གང་ལྟར་བོད་པའི་གི་གཞོན་སྐྱེས་དེ་གས་ཚང་མ་ལོ་རྒྱ་ལ་ཡ་བསྒྱུར་ཡས་ཀྱི་སྲིད་བྱུས་ཅིག་སྒྲིག་བསྡད་ཀྱི་ཡོད། དེ་བྱས་ཙང་ང་ཚོ་བཙན་བྱོལ་ནང་ལ་བོད་ཡིག་ལ་དོ་སྣང་སྤྲད་དགོས་རེད། དོ་སྣང་སྤྲད་དགོས་རེད་ཟེར་ནས་ཞུ་བསྡད་ཡ་དེ་གནད་དོན་གཅིག་དེ་རེད། ད་ད་རིང་དེ་ང་འདིར་སླེབས་པ་དང་ཁྱེད་རང་ཚོ་དེ་ལྷ་མོ་ཚོགས་པ་ཡ་བཙུགས་བཞག་ ཅིག་ད་ལོ་ཕྱི་ཟླ་5་པའི་ནང་ལ་ཡང་བཙུགས་ཐུབ་པ་འདུག་བྱུང་ཤག་དེའི་ནང་ལོགས་ནས་ད་གིན་ངས་ཁོང་ཚོས་འདི་གནང་སོང་། ངས་འདི་སྙིང་བསྡུས་ཤིག་འདུག་འདི་ནང་འདུག་ཕྱིན་བལྟས་ཡོང་དུས་གང་ལྟར་དེ་ད་ཕལ་ཆེར་ཕལ་ཆེར་ཡུ་རོབ་ནང་ལོགས་ལ་བོད་པ་མང་ཤོས་དེ་ཧྥ་རན་སི་ཆགས་ཀྱི་ཡོད་པ། ཧྥ་རན་སི་གི་གཞུང་གི་རི་ཀོཌ་ནང་བྱས་པ་ཡིན་ན་བོད་པ་18000་ཟེར་ལབ་ཀྱི་ཡོད་རེད། ཡིན་ནའི་ད་ང་ཚོ་བོད་པ་8000་ཞིག་དངོས་ཡོད་པ་ནི་100000་ཟེར་བོད་པ་རྫུན་མ་རེད། བལ་པོ་དང་འབྲུག་པ་དང་མོན་པ་དང་ཚང་མ་ལོ་ད་བོད་པ་ཡིན་ཟེར་ལབ་བྱས། ཁོ་ཚོ་ལུང་པ་ཡོད་རེད་དེ་བོད་པ་ཡིན་ཟེར་ལབ་བྱས་སྐྱབས་བཅོལ་འཚོལ་ནས་ཡོང་འདུག་ག་ད་བོད་པའི་མིང་འཁྱེར་བྱས། དེ་ཡིན་དུས་ཧྥ་རན་སི་གི་གཞུང་གི་རི་ཀོཌ་ནང་ལོགས་ལ་བོད་པ་ཡིན་ཟེར་མཁན་18000་ལྷག་ཙམ་འདུག་ཟེར་གྱི་ཡོད་རེད། ད་ང་རང་ཚོའི་ལས་ཁུངས་ཀྱི་ཐོ་དང་སྔོན་མ་ནས་བོད་པ་འབྱོར་བཞག་པ་དེ་གའི་ཚང་མ་ལོག་བྱས་པ་ཡིན་ན་ཕལ་ཆེར་8000 9000་ཞིག་མེད་འགྲོ་བསམ་བསམ་འདྲ་ཅིག་དེ་འདྲ་ཞིག་རེད། དེ་ཡིན་དུས་ད་ད་ལྟ་ཁྱེད་རང་ཚོ་དེ་ཚུར་གསར་དུ་ཕེབས་ཡོང་མཁན་ཚོའི་ནང་ལོགས་ནས་ཨ་ནི་ཅིག་བོད་པའི་གི་རིག་གཞུང་ལ་དོ་སྣང་ཡོད་པ་དང་དེ་ཚོས་འགན་འཁྱེར་བྱས་ད་རིང་ནས་འཁྲབ་སྟོན་ཡག་ཐག་ཆོད་ཅིག་བྱུང་སོང་ཨ། དེ་ཚོ་བྱས་ན་དེ་སྔོན་མ་ནས་རྒྱལ་བ་རིན་པོ་ཆེས་བཀའ་གནང་གི་ཡོད་རེད་པ། ང་ཚོའི་བོད་པའི་རིག་གཞུང་ནང་ནས་ནི་ཆ་ཤས་ཅིག་ཆགས་ཀྱི་ཡོད་རེད། ལྷ་མོའི་གཞུང་འདི་དང་འཁྲབ་གཞུང་ག་རེ་ཡིན་པ་ཡིན་ནའི་ཟློས་གར་ཟེར་ཡ་དེ་ཚོ་ཚང་མ་ལོག་འདི་ཆགས་བསྡད་ཀྱི་ཡོད་དུས་དེ་ཚོའི་འགན་འཁྱེར་མཁན་ཚོ་ཡིན་པ་ཡིན་ནའི་ཁྱེད་རང་ཚོས་ད་རིང་འཁྲབ་སྟོན་བྱས་པ་གཅིག་པོར་ཐུགས་རྗེ་ཆེ་མ་ཡིན་པའི་གི་དེ་ག་རང་སྒང་ལ་ཁྱེད་རང་ཚོས་ཨ་ལས་བསམ་བློ་བཏང་བྱས་འབད་བརྩོན་ཅིག་བྱས་དེའི་ནང་ལོགས་ནས་ལྷག་པར་དུ་ལོ་ཆུང་ཆུང་མང་པོ་ཞེ་པོ་ཅིག་འདི་ནང་མཉམ་ཞུགས་གནང་འདུག་ཨ། དེ་ང་ཚོ་སེམས་ཤུགས་འཕར་གཞི་ཞིག་ཆགས་བསྡད་ཀྱི་ཡོད་རེད། ཐུགས་རྗེ་ཆེ་ཞུ་ནས་ཞུ་ཡག་གི་རེ་བ་བྱུང་སོང་། ད་ནང་བཞིན་ད་ལྟ་ང་ཚོ་དེའི་གྲངས་ཀའི་ནང་ལོགས་ལ་ཕལ་ཆེར་ཧྥ་རན་སི་ལ་ཚུར་ཕེབས་ནས་ཕྲུ་གུ་སྐྱེས་བཞག་པ་དེ་ཚོ་ང་ཚོ་གྲངས་ཀ་ནང་ལ་ཏག་ཏག་ཅིག་ཚུད་ཡོད་མེད་མི་ཤེས། དངོས་གནས་བྱས་ན་ཕྲུ་གུ་གསར་པ་སྐྱེས་པ་ཡིན་ན་ང་ཚོ་དོན་གཅོད་ལས་ཁུངས་ལ་ལན་ཞིག་སྤྲད་བཞག་པ་ཡིན་ན་ང་ཚོ་གྲངས་ཀ་དེ་ཏག་ཏག་ཡོང་གི་རེད་པ། སྐུ་ངོ་ཐུབ་བསྟན་ལགས་དེ་བཞུགས་ཡོད་རེད། ད་སྐུ་ངོ་ཐུབ་བསྟན་ལགས་ཀྱིས་ད་ལྟ་ལས་ཀ་དེ་མང་ཆེ་བ་ཅིག་ཉི་མ་རེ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 ་མི་གཉིས་གསུམ་བཞི་ཡོད་འདི་ལ་རྒྱབ་གཉེར་སྤྲད་ཡས་དང་དེ་འདྲའི་རྐྱང་རྐྱང་ཅིག་སྒང་ལ་ཡང་དུས་ཚོད་རྫོགས་འགྲོ་གི་ཡོད་རེད། ཨ་ནི་ཡིག་ཆ་དགོས་ཀྱི་ཡོད་དུས་ཙམ་པ་ལ་རྒྱབ་གཉེར་དེ་ཞུ་དགོས་ཀྱི་ཡོད་རེད་པ། ཡིག་ཆ་རག་ཚར་དུས་ཙམ་པ་ལ་ཡང་དོན་གཅོད་ལས་ཁུངས་འབྲེལ་བ་ཡོད་མ་རེད། ཨ་ནི་དོན་གཅོད་ལས་ཁུངས་ཅིག་ཐག་རིང་པོ་རེད། དོན་གཅོད་ཕ་གིར་འདུག་ལབ་ན་སྐྱོག་ནས་འགྲོ་ཡ་ཉེན་ཁ་ཡོད་རེད་པ། དེ་འདྲའི་མེད་པ་བྱས་སོ་སོའི་ལས་ཁུངས་རེད། དོན་གཅོད་ལས་ཁུངས་འདི་ང་ཚོ་རྡ་རམ་ས་ལ་གཅིག་པུ་ལ་བདག་གི་ཡོད་མ་རེད། རྡ་རམ་ས་ལ་འགོ་ཁྲིད་མཁན་ལ་བདག་གི་ཡོད་མ་རེད། ཁྱེད་རང་ཚོ་གི་ལས་ཁུངས་རེད་བ། དེ་ཡིན་དུས་ཙམ་པ་འདི་ལ་ཡ་གཅིག་མི་གྲོངས་པ་ཡིན་ནའི་ཐོ་གཅིག་སྤྲད། ཕྲུ་གུ་གསར་པ་ཞིག་སྐྱེས་པ་ཡིན་ནའི་ཐོ་གཅིག་སྤྲད། ས་ཆ་གཞན་པ་ཅིག་ནས་མི་སླེབས་ཡོད་ནའི་ཐོ་གཅིག་སྤྲད། ད་བྱུང་བ་ཡིན་ན་འདི་ནས་ཕར་གཞན་པ་ཅིག་ལ་འགྲོ་གི་ཡོད་ནའི་ཐོ་གཅིག་སྤྲད་རོགས་བྱས་ན་ཨ་ནི་དོན་གཅོད་ལས་ཁུངས་ཐོ་ཆ་ཚང་ཅིག་ཡོང་གི་རེད་པ། བོད་པ་ག་ཚོད་ཡོད་མེད་ཧྥ་རན་སི་ལ། ད་གིན་སྐུ་ངོ་སྤྱི་འཐུས་ཀྱིས་གསུངས་སོང་ཨ། དེ་ན་ཡང་རེ་འདུན་གཅིག་ཞུ་ཡ་དེ་ད་འཛིན་གྲྭ་12་ཡང་གདམ་གའི་ཚུལ་དུ་བོད་ཡིག་སྦྱང་ཡ་དང་ཡིག་ཚད་བཏང་ཡ་ཡོད་པ་ཅིག་ཟླ་ཉིན་ང་འདིར་ཡོང་དུས་ཙམ་པ་ཨི་ནལ་ཀོ་ཡུ་ནི་ཝར་སི་ཊི་ལ་སྐད་བཤད་པ་ཕྱིན་པ་རེད། དེའི་ནང་ལ་ཡང་ལས་ཀ་བྱེད་མཁན་ད་བོད་སྐད་ཡག་པོ་ཤེས་མཁན་ཨ་ཅེ་ཧྥ་རན་སི་ཝ་ཟེར་མ་རེད་པས། ཨ་ཅེ་དེ་ཁོང་ཚོས་འགན་ཅིག་འཁྱེར་བྱས་ད་ལྟ་ཧྥ་རན་སི་གཞུང་གིས་དངུལ་དེ་ཅིག་སྤྲད་བྱས་ཨ་ནི་དེའི་སྤྱི་ཚོགས་ནང་ལོགས་ལ་བོད་པའི་གི་གནས་སྟངས་སྒང་ལ་ཁོང་ཚོས་ཞིབ་འཇུག་བྱེད་ཀྱི་ཡོད་རེད། དེ་དང་མཉམ་དུ་ད་བོད་པ་མང་དུ་མང་དུ་མང་དུ་འགྲོ་གི་ཡོད་པ་དང་ཕྲུ་གུ་མང་དུ་མང་དུ་མང་དུ་འགྲོ་གི་ཡོད་པ། དེ་ཡིན་དུས་ཙམ་པ་ང་ཚོ་འདི་གྲངས་ཀ་ཡག་པོ་བྱུང་ན་གཞུང་ལ་ཞུས་ཆོག་ཆོག་འདུག་བ། ཕྲུ་གུ་མང་ཉུང་དེ་ག་ཚོད་ཡོད། ཨ་ནི་ང་ཚོ་བོད་པ་དེ་ག་ཚོད་ཡོད། ད་ད་གིན་སྐུ་ངོ་གིས་ཁྱེད་རང་ཚོར་རེ་བ་ཞུས་པ་རེད། འདི་རྒྱབ་སྐྱོར་གྱི་ས་ཡིག་ཞིག་བརྒྱབ་པས་ད། ད་ད་རིང་འདིར་ཕེབས་པའི་ཞོར་ལ་ཡ་འདི་མཚན་རྟགས་ཤིག་བསྐྱོན་ཐུབ་ན། ཨ་ནི་ད་རིང་བདུན་ཕྲག་འདིའི་ནང་ལོགས་ལ་ཡ་ད་ཕལ་ཆེར་ཚེས་22 24་འདུག་བ་ཅིག་ལ་ཡ་ཕུལ་དགོས་ཀྱི་ཡོད་ས་རེད། དེའི་སྔོན་ལ་ཡ་ཨ་ནི་བོད་པ་འདི་ག་ཞིག་གིས་ས་རྟགས་བརྒྱབ་བྱས་རྒྱབ་སྐྱོར་ཐོན་ཡོད་རེད་ཟེར་ལབ་པ་ཡིན་ན་ཁོ་ཤུགས་ཆེ་གི་རེད་བ། ཨ་ནི་ཁོ་ཚོས་དེ་གྲོས་ཚོགས་འཐུས་མི་ཚོའི་རོགས་བྱས་ཨ་ནི་མེ་ཡོར་གྱིས་རྒྱབ་སྐྱོར་བྱས་བྱས་པ་ཡིན་ན་ཨ་ནི་གཞུག་མ་དེ་ཚོ་ཐད་ཀར་དེ་དངོས་ཡོད་ནས་བསྒྱུར་ཐུབ་ཡག་གི་རེ་བ་ཞིག་བསྐྲུན་ཡོད། ཡིན་ནའི་འདི་བསྒྱུར་བ་བྱེད་པ་ལ་ང་ཚོས་དཀའ་ལས་ཏོག་ཙམ་རྒྱག་དགོས་རེད་མ་གཏོགས་ཅིག་མི་གཞན་པ་ཚང་མ་མི་གཞན་པས་ཀྱི་ཚང་མ་ལོག་གི་ང་ཚོའི་དཀའ་ལས་འདི་ཁོ་ཚོས་རྒྱག་གི་རེད་བསམ་བསམ་ཅིག་དྲན་བསྡད་པ་ཡིན་ན་ང་ཚོ་ཡོང་གི་མ་རེད། ག་དུས་ཡིན་ནའི་དོན་དག་འགྲུབ་ཡ་ཁག་པོ་རེད། རེད་བ། ཨ་ནི་ཕྲུ་གུ་ཡིན་ནའི་ཕལ་ཆེར་སློབ་གྲྭ་ཁག་ད་མང་པོ་ཅིག་ཡོད་རེད་ཧྥ་རན་སི་ནང་ལོགས་ལ། དེ་ནང་ལོགས་ལ་ཕྲུ་གུའི་གྲངས་ཀ་800་ཙམ་བརྒལ་འགྲོ་གི་འདུག་ཟེར་གྱི་འདུག་བ་ཡིན་ན། དེ་ཡིན་དུས་མ་འོངས་པ་དེ་འདྲ་ཅིག་བཟོས་ཐུབ་པ་ཡིན་ན་ཨ་ནི་ཧྥ་རན་སི་ནང་བཟོས་ཐུབ་པ་ཡིན་ན་རྒྱལ་ཁབ་གཞན་པ་ནང་ལོགས་ལ་ཡང་དེ་འདྲའི་ཐབས་ཤེས་བཏང་ཡ་ཐུབ་ཀ་མི་འདུག་བས། བལྟས་བྱས་གང་ལྟར་ང་རང་ཚོ་བོད་པའི་སྐད་ཡིག་སྲུང་སྐྱོབ་བྱེད་ཡ་ལ་ཡ་ཐབས་ཤེས་བྱེད་ཡ་གི་ལམ་ཁ་ཅིག་འདི་རེད། ཨ་ནི་གཞན་པ་ཞེ་དྲག་བྱེད་རོགས་བྱེད་ཟེར་གྱི་ཡོད་མ་རེད། ས་རྟགས་ཤིག་རྒྱག་རོགས་བྱེད་ཟེར་གྱི་ཡོད་རེད་ད། རེད་པ། འོ་དེ་འདྲ་ཅིག་བྱེད་མ་ཐུབ་ཡ་ཡོད་མ་རེད་པ། ད་བོད་ནང་ལོགས་ལ་རྩ་མེད་བཏང་གི་ཡོད་རེད། ད་དེ་ཚོའི་གི་དཀའ་རྙོག་དཀའ་ངལ་འདི་ག་ཚང་མ་ལོ་ང་ཚོ་ནམ་རྒྱུན་འཛམ་བུ་གླིང་ལ་འགྲེལ་བཤད་རྒྱབ་བསྡད་ཀྱི་ཡོད་རེད། ད་ཡིན་ནའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་འདི་དབུ་མའི་ལམ་ཡིན་པས་སོང་ཙང་དབུ་མའི་ལམ་བཤད་པ་ཡིན་ན་ཕལ་ཆེར་རང་བཙན་བཤད་ཆོག་གི་མེད་པའི་བཟོ་འདྲ་ཅིག་ཡང་བསམ་བློ་བརྗེ་ཡ་ཡོད་རེད། འདི་ཏག་ཏག་བསྡད་ཀྱི་ཡོད་མ་རེད། ག་ས་བོད་འདི་ལོ་རྒྱུས་ཀྱི་ཐོག་ནས་རང་བཙན་རེད། མ་འོངས་པ་རང་བཙན་རྩོད་ཡག་གི་ཐོབ་ཐང་ཡང་བོད་པ་ཚོ་ལ་ཡོད་རེད། དེ་རྒྱལ་བ་རིན་པོ་ཆེ་གིས་སྔོན་མ་ནས་བཀའ་གནང་གི་ཡོད་རེད་མ་གཏོགས་ཅིག་ང་ཚོ་བོད་མི་སྒྲིག་འཛུགས་སུ་གཅིག་གིས་བཀག་མྱོང་མ་རེད་དེ། ཡིན་ནའི་ད་ལྟའི་གི་དངོས་ཡོད་གནས་སྟངས་ལ་གཞི་བཞག་ནས་དབུ་མའི་ལམ་ལ་ལམ་ཁ་དེ་གང་འགྲོ་གི་ཡོད་རེད་བ། ཡིན་ནའི་རང་བཙན་རྩོད་མཁན་ཡིན་ནའི་རྩོད་ཡག་གི་ཐོབ་ཐང་ཡོད་བསྡད་པ་ཅིག་རེད་མ་གཏོགས་ཅིག་གི་ཐོབ་ཐང་མེད་བསྡད་པ་ཅིག་རྩ་བ་ཉིད་ནས་མ་རེད། དེ་ཡིན་དུས་ད་ངས་དེང་སང་རང་བཙན་བཀའ་ཤག་སྐབས་16པའི་ངོས་ནས་ད་ང་ཚོ་ཅིག་རང་བཙན་གྱི་བོད་ཀྱི་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པའི་གནས་བབ་འདི་བཤད་དགོས་ཡག་གི་རྒྱུ་མཚན་གཙོ་བོ་དེ་དབུ་མ་ལ་གདེང་འཇོག་ཡོང་ཡག་ཆེད་དུ། མཐའ་གཉིས་དེ་ལ་ངོས་འཛིན་མེད་པ་ཡིན་ན་ཨ་ནི་དབུ་མ་ཟེར་དེ་ཡོང་ཡག་ཁོ་རང་མི་འདུག་བ། བྱས་ཙང་མཐའ་གཉིས་དེ་ནས་གཅིག་དེ་ཨ་ནི་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་དུས་ཙམ་པ་འདི་བཤད་དགོས་ཡག་གི་རྒྱུ་མཚན་བཞི་ཡོད་ཟེར་ནས་ངས་དུས་རྒྱུན་དུ་ནས་ལབ་བསྡད་ཡག་དེ་རེད། གཅིག་དེ་རྒྱ་ནག་གཞུང་ནས་གོ་བརྡ་གསལ་པོ་ཞིག་སྤྲད་དགོས་ཀྱི་འདུག་བོད་དེ་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པ། དེ་ང་ཚོ་བོད་པ་གཅིག་པོས་ཤེས་ཀྱི་ཡོད་མ་རེད། ལོ་རྒྱུས་མཁས་པ་མང་པོ་ཅིག་གིས་ཞིབ་འཇུག་བྱས་ནས་བཤད་ཡོང་བ་རེད། རྒྱལ་བ་རིན་པོ་ཆེ་ལས་སྔོན་མ་ང་ཚོ་2002ནས་10བར་དུ་ཞི་མོལ་དང་འབྲེལ་མོལ་གྱི་ལས་རིམ་འགྲོ་བསྡད་པའི་སྐབས་དེ་རྒྱ་ནག་གཞུང་གིས་རྒྱལ་བ་རིན་པོ་ཆེ་ལ་ཆ་རྐྱེན་བཟོ་འདྲ་ཅིག་བཞག་བྱས་ཨ་ནི་བོད་དེ་རྒྱ་ནག་གི་ཆ་ཤས་རེད་ཟེར་ནས་སྐུ་མདུན་གྱིས་གསུང་དགོས་ཀྱི་ཡོད་ཟེར་ནས་ཁོ་ཚོས་ལབ་ཀྱི་བསྡད་པ་རེད། ཡིན་ནའི་རྒྱལ་བ་རིན་པོ་ཆེ་ཐབས་མཁས་ཐུགས་རྗེ་ཅན་རེད། སྐུ་མདུན་གྱིས་བཀའ་ལན་གནང་ཡ་དེ་ང་ལོ་རྒྱུས་ཉམས་ཞིབ་པ་མིན་ད། ལོ་རྒྱུས་དེ་ལོ་རྒྱུས་ཉམས་ཞིབ་པ་ལ་བཞག་ཤོག་ངས་དབུ་མའི་ལམ་ཐོག་ནས་བཤད་བསྡད་ཡ་དེ་བོད་མི་རིགས་དང་རྒྱ་མི་རིགས་གཉིས་ཀ་ལ་ཕན་ཐོགས་ཡོད་པ་ཅིག་བཤད་ཀྱི་ཡོད་ད་ཞེས། འདི་བཀའ་གནང་ཡ་དེ་རེད། ད་འདིའི་དགོངས་པ་དེ་ལ་གཞི་བཞག་ནས་དཔེར་ན་གཞོན་ནུ་ལྟ་བུ་འདྲ་བོ་ཕྱིན་པ་ཡིན་ནའི་ཨ་ནི་རང་བཙན་རྩོད་ཀྱི་ཡོད་དུས། གཞོན་ནུའི་ཚོགས་ཆེན་མ་ཚོགས་ན་མ་གཏོགས་ཅིག་གི་ཚོགས་ཆེན་ཚོགས་ཚར་བའི་རྗེས་ལ་སྐུ་མདུན་མཇལ་ཁ་ཞུ་གི་རེད་བ། རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུ་བའི་སྐབས་ལ་སྐུ་མདུན་སྔོན་མ་ནས་བཀའ་གནང་གི་ཡོད་རེད། ད་ཁྱེད་རང་ཚོ་རང་བཙན་འདོད་ཀྱི་ཡོད་དུས་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པ་དེ་སྒྲུབ་དགོས་རེད་ད་ཞེས་ནས་སྔོན་མ་ནས་བཀའ་གནང་གི་ཡོད་རེད་བ། ཐོབ་ཐང་ཡོད་པའི་སོང་ཙང་འདི་བཀའ་གནང་གི་ཡོད་རེད་མ་གཏོགས་ཅིག་གི་ཐོབ་ཐང་མེད་པ་ཡིན་ན་བཀའ་གནང་གི་མ་རེད་བ། དེ་ཡིན་དུས་ད་གཞོན་ནུ་རང་གིས་ཉམས་ཞིབ་བྱས་བཞག་པ་དེ་ཚོ་ད་ཁག་པོ་ཞེ་དྲག་རེད། ག་རེ་ཟེར་གཞོན་ནུ་ལས་ཀ་བྱེད་མཁན་ཚོ་མང་ཆེ་ཅིག་ལས་འགུལ་སྤེལ་མཁན་རེད་མ་གཏོགས་ཉམས་ཞིབ་བྱེད་མཁན་ཞེ་དྲག་མ་རེད་པ། ད་ཡིན་ནའི་ཉམས་ཞིབ་པ་སོ་སོ་སོ་གིས་དེབ་བཏོན་ཡོང་བ། དེ་ཡིན་དུས་ད་གཅིག་དེ་རྒྱ་ནག་གཞུང་ལ་ཁྱེད་རང་ཚོ་འགོ་ཁྲིད་ཁ་ཤས་ཅིག་གི་འདོད་མོས་ནང་བཞིན་བྱས་ནས་ལོ་རྒྱུས་འགྱུར་བ་བཏང་ཡ་དེ། ཆོག་གི་མ་རེད་ད། ལོ་རྒྱུས་ཟེར་མཁན་དེ་འདས་པའི་གནས་ཚུལ་རེད། ཁ་སང་ཁ་བྱུང་བཞག་པ་དེ་ད་རིང་བརྗེ་པོ་རྒྱག་གི་ཡིན་ཙང་སྣང་བ་མ་འགྲོ་སྐད་ཆ་རེད། དེ་ལུང་པ་གཅིག་གི་བྱུང་རབས་ཡིན་པ་ཡིན་ནའི་ཁ་སང་བྱུང་བཞག་དེ་ད་རིང་བརྗེ་པོ་རྒྱག་གི་ཡིན་ཟེར་ན་ཡང་མིན་ན་དམིགས་བསལ་གྱི་ནུས་པ་ཞེ་པོ་ཅིག་དགོས་ཀྱི་རེད་པ། དེ་འདྲ་ཞིག་འགྱུར་བ་བཏང་ཡ་ལ་ཡ། དེ་མ་གཏོགས་ཅིག་གིས་དེ་འགྱུར་བ་བཏང་ཐུབ་ཡ་ཡོད་མ་རེད། འདི་རྒྱ་ནག་གཞུང་ལ་ཡང་གོ་བརྡ་གསལ་པོ་ཅིག་སྤྲོད་དགོས་འདུག་གཅིག་དེ་རེད། གཉིས་པ་དེ་རྒྱལ་སྤྱིའི་སྤྱི་ཚོགས་རེད། རྒྱལ་སྤྱིའི་སྤྱི་ཚོགས་ལ་ད་ལྟ་ང་ཚོ་ཕར་ཚུར་འགྲོ་དུས་ང་ཚོ་དེབ་དེ་གཉིས་གཉིས་འཁྱེར་འགྲོ་གི་ཡོད་རེད། དེབ་དེ་མའི་ཁལ་ཝན་ཝལ་གྱིས་བྲིས་བཞག་ཡོད་རེད། ད་ཁྱེད་རང་ཚོ་ལོ་ཆུང་བ་ཚོ་ཡིན་པ་ཡིན་ན་ངེས་པར་དུ་འདི་ནང་གཟིགས་དང་། ང་ཚོ་ཕ་རེན་ཆི་ནང་ཡོད་རེད་ཡོད་མ་རེད། ད་ལྟ་ཕ་རེན་ཆི་ནང་བསྒྱུར་རྒྱུ་ལྷག་བསྡད་ཤག་ད་ཕལ་ཆེར་བོད་དོན་རྒྱབ་སྐྱོར་ཚོགས་པ་ཁ་སང་སྔོན་མ་ང་དེ་ཕྱིར་ཡོང་དུས་བོད་དོན་རྒྱབ་སྐྱོར་ཚོགས་པ་ཁོང་ཚོ་ཐུག་ཡིན། ཁོ་ཚོའི་ནང་ལོགས་ནས་ད་ལྟ་མའི་ཁལ་གྱི་དེབ་དེ་ཕ་རེན་ཆི་ནང་ལ་བསྒྱུར་ཡས་ཀྱི་ལས་གཞི་གཅིག་འགྲོ་བསྡད་ཀྱི་ཡོད་རེད། གལ་སྲིད་འདི་ཚར་བ་ཡིན་ན་ཁྱེད་རང་ཚོ་ཕ་རེན་ཆི་ནང་ཀློག་ཐུབ་ཡ་རེད། དེང་སང་གཞོན་སྐྱེས་མང་ཆེ་བ་ཅིག་ཨིན་ཇི་ཡག་པོ་ཤེས་ཀྱི་ཡོད་རེད་པ། དེ་ཡིན་ཙང་ཨིན་ཇི་ནང་ཀློག་པ་ཡིན་ན། འདི་རྒྱབ་ཤ་དེ་ལ་འདུག་བལྟས་པ་ཡིན་ན་མིག་གི་སྨན་ཁང་ཞིག་ནང་འགྲོ་གི་ཡོད་པ་བཟོ་འདྲ་ཞིག་འདུག་བ། མིག་སྨན་ཁང་ནང་འོག་ལ་ཡི་གེ་ཆུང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 ་བྱས་ནས་ཡར་གང་སེར་སེར་སེར་ཕྱིན་རྗེས་གང་ལྟར་མའི་ཁལ་གྱིས་ལོ་གསུམ་ལྷག་ཞིག་སྔོན་ལ་ད་ལྟ་དེབ་དེ་མ་ཐོན་སྔོན་ལ་བ་དེ་སྔོན་ལ་ཡང་ལོ་དྲུག་ལྷག་ཞིག་བོད་གཅིག་པུ་གི་བྱུང་རབས་མཁས་པ་མ་ཡིན་པ་བོད་ཀྱི་ཁྱིམ་མཚེས་རྒྱལ་ཁབ་མང་པོ་ཅིག་གི་མཁས་པ་100སྐོར་ཞིག་མཉམ་དུ་གོ་བསྡུར་བྱས་ནས་ཨ་ནི་དེབ་དེ་བཏོན་པ་རེད། དེ་ཡང་དེབ་བྲིས་སྟངས་ཁུངས་སྐྱེལ་སྟངས་ཚོ་རྒྱལ་སྤྱིའི་གི་ཁྲིམས་ལ་གཞི་བཞག་ནས། International legal perspective ཅིག་གི་ཐོག་ནས་བལྟས་ཡོང་ནས་ད་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ད་བོད་བཙན་པོའི་རྒྱལ་པོའི་སྐབས་ལ་རྒྱ་ནག་གི་རྒྱལ་ཁབ་གཞན་པ་ཚང་མ་ཚོ་ལ་བོད་འདི་ཨ་ནི་ག་རེ་ཟེར་རེད། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ཟེར་ནས་ལབ་བཅུག་གི་ཡོད་རེད་པ། ལབ་བཅུག་གི་ཡོད་རེད། ཡིན་ནའི་ད་ད་ལྟ་འདི་གི་དེབ་འདི་ནང་ལོགས་ལ་ཨ་ཟེར་བ་ད་ངས་འདི་ཡང་ཏོག་ཙམ་ཏོག་ཙམ་མ་བཤད་ན་འགྲིག་གི་མི་འདུག་ད་ཁྱེད་རང་ཚོ་ད་རིང་ཚང་མ་ལོག་དུས་ཚོད་དང་ཚང་མ་ལོག་ད་ངལ་ཐོག་ཁོ་མ་རེད་དེ། ཡིན་ནའི་བག་ཆགས་ཀྱི་ཚུལ་དུ་སྔོན་མ་སྲིད་སྐྱོང་ཡོང་བྱས་དེ་འདྲ་ཅིག་བཤད་སོང་བསམ་བསམ་འདྲ་བོ་ཅིག་བྱུང་བ་ཡིན་ན། ཨ་ནི་གཞུང་མང་སོ་སོས་དོ་སྣང་སྤྲད་ཐུབ་པ་ཡིན་ན་མི་གཞན་པ་ལ་ཕར་འགྲེལ་བཤད་རྒྱབ་ཐུབ་ཡག་གི་གནས་སྟངས་ཅིག་ཡོང་གི་རེད་པ། དེ་ཡིན་དུས་ཙམ་པ་རྒྱ་ནག་གིས་ཕྱིའི་རྒྱལ་ཁབ་ལ་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ཟེར་ནས་ལབ་བཅུག་གི་ཡོད་རེད། ཡིན་ནའི་ནང་དོན་ལ་རྒྱ་ནག་ནང་ལོགས་ལ་བོད་དེ་གནའ་རབས་ནས་བྱས་ནས་རྒྱ་ནག་གི་ཆ་ཤས་རེད་ཟེར་ནས་ལབ་བསྡད་ཀྱི་ཡོད་རེད། Tibet has been part of China since ancient times ལབ་ཀྱི་ཡོད་རེད། ད་Ancient Times་དེ་ག་དུས་ཡོད་མེད་ཁོ་རང་ཚོས་ཤེས་ཀྱི་ཡོད་རེད། ར་མཚམས་མཚམས་Tang Dynasty་དེ་བ་བཤད་ཡོང་གི་རེད། ར་Song Dynasty་དེ་བ་བཤད་ཡོང་གི་རེད། དེ་ཚོའི་སྐབས་ལ་ད་ང་ཚོ་བོད་པ་དང་རྒྱ་མི་འབྲེལ་བ་ཟེར་བཞག་མཁན་ཡོད་མ་རེད། ར་བཙན་པོའི་རྒྱལ་རབས་སྐབས་ལ་ནི་བོད་དབང་ཆེན་པོ་རེད་བ། ར་བོད་དང་ཧོར་དང་སོག་ག་ས་རྒྱ་དང་དེ་གས་དེ་ད་དབུས་ཨེ་ཤི་ཡ་ནང་ལོགས་ལ་སྟོབས་ཆེན་རྒྱལ་ཁབ་ཆགས་བསྡད་ཡོད། ང་ཚོ་བོད་འདྲ་བོ་ཆ་བཞག་གི་ཡིན་ན་དུས་རབས་བརྒྱད་པའི་ནང་ལོགས་ལ་ཡ་རྒྱ་ནག་གི་རྒྱལ་ས་ཤང་ཡང་ང་ཚོ་དབང་དུ་བསྡུས་པ་རེད་བ། རྒྱ་ནག་གི་གོང་མ་ཅིག་དང་མར་ཕབ་པ་རེད་བ། མར་ཕབ་བྱས་ཚབ་ཅིག་ཏུ་བཙུགས་པ་རེད་བ། དེ་ནས་མར་ནུབ་ངོས་ལ་ཕྱིན་པ་ཡིན་ན་དེང་སང་གི་ས་མར་ཀན་ཟེར་ཡ་ཞིག་འདུག་ཨ། ཨུ་ཟ་བེ་ཀི་སི་ཐན་གི། དེའི་བར་དུ་ཅིག་བོད་ཀྱི་མངའ་དབང་ཡོད་རེད་བ། ཕྱིན་པ་རེད་བ། བོད་རྒྱ་ཆེན་པོ་ཞེ་པོ་ཅིག་རེད་བ་དེ་དུས། དེའི་སྐབས་ལ་ད་རྒྱ་ནག་གི་རྩོད་པ་རྒྱབ་ཤེས་ཡ་ཡོད་མ་རེད། ད་ཁོ་ཚོའི་རྒྱུ་མཚན་བཤད་ཡ་དེ་ཨ་ནི་ཆོས་རྒྱལ་སྲོང་བཙན་གྱིས་ཝན་ཆེན་ཀོང་ཇོ་མནའ་མ་ལེན་པའི་རྒྱུ་མཚན་ལ་བརྟེན་ནས་བོད་དེ་རྒྱ་ཁོངས་རེད་ཟེར་ནས་བཤད་ཀྱི་ཡོད་རེད། དེ་འདྲ་བཤད་པ་ཡིན་ན་ཨ་ནི་བལ་པོའི་གི་བིར་ཀུ་ཏི་དེ་བི་གིས་མནའ་མ་ལེན་པ་རེད་བ། ཨ་ནི་བལ་པོའི་གི་ཨ་ནི་བོད་དེ་བལ་པོའི་ཁོངས་ཡིན་ཟེར་ལབ་ན་ཆོག་ཡ་ཅིག་རེད་འདུག་བ། འདི་རྒྱུ་མཚན་དང་ཡ་ཁོ་རང་ཡོད་མ་རེད། ད་དེ་ནས་དུས་རབས་13་བཤད་ཀྱི་ཡོད་རེད། དུས་རབས་13་བཤད་ཡོང་དུས་འདིའི་བར་དེ་ངས་འདི་ཅིག་དུས་རབས་13་གྱི་འགོ་སྟོད་དེ། ངས་ཟླ་ཉིན་ཞེ་གཉིས་དེ་བ་དེ་བ་ང་ཡང་དོ་སྣང་ཞིག་བྱུང་མི་འདུག་ང་ཚོ་དེབ་འདྲ་བོ་ཞིག་ག་ཆེན་ཞིག་ཀློག་ག་བྱས་པ་རེད་དེ། ཀལ་ཀ་ཏ་དེ་བ་ཕྱིན་དུས་ཙམ་པ་དྲ་རྒྱའི་ནང་ལ་ཡ་ཀལ་ཀ་ཏ་ལ་སྔས་མ་པཎ་ཆེན་སྐུ་ཐོག་གོང་མ་ཅིག་སྐབས་ལ་ཡ་དགོན་པ་བརྒྱབ་པའི་སྐོར་ཅིག་འདུག་འདིའི་ས་ཆ་དེ་ག་འདྲ་རེད་འདུག་ཅིག་དྲ་རྒྱའི་ནང་ཅིག་འཚོལ་བའི་ད་ལྟ་ས་ཆ་དེ་འདུག་ཡིན་ནའི་ད་ང་ཚོ་བདག་པོ་ཡོད་མ་རེད། སྔས་མ་དགོན་པ་བརྒྱབ་བཞག་པ་ཅིག་བཀྲ་ཤིས་ལྷུན་པོའི་དགོན་པ་བརྒྱབ་བཞག་པ་ཅིག་པཎ་ཆེན་རིན་པོ་ཆེ་དགོན་པ་བརྒྱབ་བཞག་པ་ཅིག་ཡོད་རེད། ད་འདི་ཚོ་མཉམ་དུ་ཞིབ་འཇུག་བྱས་ཡོང་དུས་ཙམ་པ། དུས་རབས་13་གྱི་འགོ་སྟོད་ཟེར་དུས་ཙམ་པ་ད་བསམ་བློ་ནང་དྲན་དགོས་རེད། ད་དུས་རབས་13་གྱི་འགོ་སྟོད་ཟེར་དུས་བོད་སིལ་བུ་འཐོར་ཏེ་ཡོད། བོད་སིལ་བུ་འཐོར་བྱས་ལོ་བཞི་འགྲོ་གི་ཡོད་རེད། དེ་དུས་ད་ཅིང་གིས་ཁཱན་དབང་ཆེན་པོ་ཆགས་ཡོད། ཅིང་གིས་ཁཱན་སོག་པོ་ཅིང་གིས་ཁཱན་དབང་ཆེན་པོ་ཆགས་ཡོད་པ་འཛམ་གླིང་ནང་ལོགས་ལ། རྒྱ་གར་ནང་ལོགས་ལ་ཁིལ་ཇི་ཚོས་ཟིན་བསྡད་ཡོད། ལྡི་ལི་གིས་ཁོ་ཚོས་ཟིན། དེ་ནི་ཀལ་ཀ་ཏ་ངོས་ནས་ཁོ་ཚོས་ཡོང་བྱས་ད་དེང་སང་ང་ཚོ་West Bengal་དང་ཅིག་བཤད་བསྡད་ཡ་དེ་ཚོ། བང་ལ་དེཤ་བཤད་བསྡད་ཡ་དེ་ཚོ་སྔས་མ་ཀུཆ་བི་ཧར་ཟེར་གི་རེད། འོ་དེ་ནས་བག་ཏི་ཡར་ཁིལ་ཇི་ཟེར་མཁན་དེ་གིས་དམག་ཁྲི་གཅིག་བོད་ནང་དྲངས་འདུག་བ། 1206་ལ། ཡིན་ནའི་མི་100་མ་གཏོགས་ལོག་མི་འདུག་བ། དམག་མི་100་མ་གཏོགས། ད་ནས་ངས་འདི་བཤད་ཡ་དེ་བོད་པས་ཚང་མ་བསད་རེད་ཟེར་ངས་ལབ་གི་མེད་ད། ད་ལྟ་ང་ཚོ་བོད་སིལ་བུ་འཐོར་བསྡད་པའི་སྐབས་ལ་ཡིན་ནའི་བོད་ཀྱི་མཐའ་མཚམས་སྲུང་སྐྱོབ་དེ་ཧང་སང་ཡ་ཤུགས་ཆེན་པོ་ཞིག་བྱས་བསྡད་འདུག་བ། དེ་མ་གཏོགས་བག་ཏི་ཡར་ཁིལ་ཇི་དེ་དུས་བོད་ནང་སླེབས་ཐུབ་ན་བོད་ནང་ཆོས་བསྟན་པ་ཏན་ཏན་ནུབ་ཡོད་རེད་བསམ་གྱི་འདུག་ག་རེ་ཟེར་ན་ཨོ་ཏན་ཏ་པུ་རི་དང་བི་ཀྲ་མ་ཤི་ལ་དང་ནཱ་ལནྡྲ་དེ་ཚོ་གཏོར་མཁན་ཚང་མ་ཁོ་ཚོ་གྲངས་ཀ་དེ་རེད། རྒྱ་གར་ནང་ལ་མེད་པ་བཟོས་པ་རེད། དེ་དུས་ཁོ་ཚོ་བོད་ནང་ལ་ཕྱིན་བྱས་དེ་ནས་ཕར་ཕྱིན་ཡོད་ན་བོད་ནང་ལོགས་ལ་ནང་ཆོས་དེ་ཕལ་ཆེར་དར་ཐུབ་ཡ་ཁག་པོ་ཆགས་ཀྱི་རེད། ཡིན་ནའི་ས་མཚམས་ལ་ཡོད་མཁན་བོད་པ་ཚོས་ཀྱིས་བཀག་ཐུབ་པ། ད་ཚང་མ་བོད་པས་བསད་ཡིན་གྱི་མ་རེད། ཁོ་ཚོས་གྲུང་པོ་བྱས་ཤག་བོད་པས་ཁོ་ཚོ་རི་སྒང་ལ་དམག་རྒྱབ་མྱོང་བ་རེད་བ། དགའ་ཆེན་གྱིས་ཡར་ཡོང་བཅུག་ཨ་ནི་མགོ་ནས་གཙབ། དཀྱིལ་ནས་གཙབ། འོག་ནས་གཙབ། གསུམ་ཀ་གཙབ་འདུག་བ། ཨ་ནི་མར་བྲོས་འགྲོ་དུས་ཙམ་པ་ཨ་ནི་ལྷག་མ་དེ་ཚོ་ཕལ་ཆེར་ཧིན་དུ་རྒྱལ་པོ་ཚོས་བསད་ཡོད་ཀྱི་རེད་བསམ་གྱི་འདུག་ག་ཚོད་ཁོ་ཚོ་ཁ་གཏད་བཅག་ཐུབ་ཡོད་མ་རེད་བ། དེ་ཡིན་དུས་ཙམ་པ་གང་ལྟར་དེ་འདྲའི་ཅིག་བྱུང་རབས་ཡོད་རེད་ད། ང་ཚོ་དུས་རབས་13་འགོ་སྟོད་ལ། ཨ་ནི་བོད་དང་སོག་པོ་གཉིས་འབྲེལ་བ་ཆགས་ཡ་དེ་1247་དེ་བ་ནས་ཆགས་པ་རེད། ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་དང་། ཨ་ནི་ད་ལྟ་ཀུབ་ལའི་ཁཱན་གྱི་པཱ་ལགས་ཁོ་ཚོ་འབྲེལ་བ་ཆགས། དེ་ནས་ཨ་ནི་འགྲོ་མགོན་ཆོས་རྒྱལ་འཕགས་པས་ཀྱིས་ཨ་ནི་བོད་ཀྱི་འཛིན་སྐྱོང་གནང་བྱས་ང་ཚོ་དཔལ་ས་སྐྱ་པའི་གཞུང་འདུག་བྱས་ནས་དཔོན་ཆེན་གྱི་ལམ་ལུགས་ཟེར་ཡ་དེ་འདུག་བྱས་ནས་དར་བ་རེད། ལོ་བརྒྱ་སྐོར་ཅིག་ཟིན་གནང་བ་རེད་བ། དེའི་བར་དེ། འདི་འདྲའི་བྱས་ནས་འབྲེལ་བ་འདིའི་རྗེས་ལ་ད། ཕལ་ཆེར་1969་དེ་བ་ཅིག་ནས་དཔོན་ཆེན་གྱི་ལམ་ལུགས་དེ་ཟིན་ཡོད་བསམ་ད་ངས་ནོར་མེད་ན་འདུག་བྱས་ནས་རེད། ཡིན་ནའི་1271་ལོ་ལ་གཞི་ནས་ཨ་ནི་ཀུབ་ལའི་ཁཱན་གྱིས་རྒྱ་ནག་དམག་དབང་དུ་བསྡུས་པ་རེད། བོད་དང་སོག་པོ་འབྲེལ་བ་སྔོན་ནས་ཡོད་པ་རེད། ཨ་ནི་ཀུབ་ལའི་ཁཱན་གྱིས་རྒྱ་ནག་1271་ལ་དབང་དུ་བསྡུས་ནས་1368་བར་དུ་ཁོ་རང་དང་ཁོ་རང་གི་རྒྱུད་པ་དེ་ཚོས་ཀྱིས་རྒྱ་ནག་དབང་བསྒྱུར་བྱས་པ་རེད། དེའི་བར་དེ་བོད་ཀྱི་ས་ཆ་དེ་དཔལ་ས་སྐྱ་པའི་གཞུང་ཟིན་བསྡད་ཡོད་རེད། ད་རྗེས་ལ་སོག་པོ་དེ་ག་དེ་སྟོབས་ལོག་རྒྱག་ཡ་དེ་མིང་ཟེར་མཁན་དེ་གི་མིང་གི་སྟོབས་ལོག་རྒྱག་པ་རེད། མིང་དེ་ག་དེ་རྒྱ་མི་རིགས་རང་རེད། ད་ཧན་མི་རིགས་ཟེར་ཡ་དེ་རེད། ཁོ་ཚོས་1368་ནས་བྱས་ནས་1644་བར་དུ་ལོ་300་མན་ཞིག་ཁོ་ཚོས་ཟིན་པ་རེད། འདིའི་དུས་ཡུན་འདི་རིང་ག་ན་བོད་ནང་ལོགས་ལ་ཡང་ཨ་ནི་ཕག་མོ་གྲུ་པའི་གི་བྱང་ཆུབ་རྒྱལ་མཚན་ནས་བྱས་ནས་ཕག་མོ་གྲུ་པའི་གི་ལོ་100་སྐོར་ཅིག་ཟིན་པ་རེད། རིན་སྤུངས་པའི་གི་ལོ་100་སྐོར་ཅིག་ཟིན་པ་རེད། སྡེ་པ་གཙང་པས་ལོ་100་སྐོར་ཅིག་བཞུགས་ཟིན་ནས་1642་བར་དུ། འདིའི་ཁྱད་པར་དེ་ཧ་གོ་དགོས་རེད་ད། 1642་ལོ་ལ་ཨ་ནི་རྒྱལ་བ་སྐུ་ཕྲེང་ལྔ་པས་ཀྱི་ཆོས་སྲིད་གཉིས་ཀྱི་མཛད་འགན་བཞེས་པ་རེད་པ། འདིའི་ལོ་གཉིས་ཀྱི་རྗེས་ལ་ཨ་ནི་མིང་འདི་ག་དེ་ཆིང་གི་སྟོབས་ལ་བརྒྱབ་པ་རེད། རེད་པ། རྒྱ་ནག་དེ་བོད་དེ་རྒྱ་ནག་ཆ་ཤས་ཡིན་པ་ནི་དུས་མཉམ་འགྲོ་དགོས་རེད་པ། དེ་དུས་མཉམ་འགྲོ་གི་ཡོད་མ་རེད། བྱས་ཙང་མིང་སྟོབས་ལོག་རྒྱག་མཁན་དེ་ཆིང་རེད། ཆིང་དེ་ག་དེ་མན་ཇུ་ལབ་གི་རེད། ཕལ་ཆེར་ཟླ་ཉིན་ང་ཡོང་དུས་ངས་ལབ་ཡིན་བསམ་སོང་། ཁྱོད་ཚོ་རྒྱ་མིའི་ཀུང་ཧྥུ་གློག་བརྙན་ཚོ་ལྟ་གི་ཡོད་ན། ད་ག་སེ་འཛིང་ཡག་གཅིག་པོ་ལྟ་ཡ་ཡོད་མ་རེད། སྒྲུང་ལྟ་དགོས་གོ་ད་སྒྲུང་ཉན་དགོས་གོ་དེ་རྒྱབ་ལྗོངས་ག་རེ་རེད་དོ། མིའི་བསམ་བློ་ག་རེ། གློག་བརྙན་བཟོ་མཁན་གྱི་རྒྱབ་ལྗོངས་བསམ་བློ་ག་རེ་རེད་དོ་བལྟས་པ་ཡིན་ན། རྒྱ་མི་དཀྱུས་མའི་གི་བསམ་བློའི་ནང་ལོགས་ལ་ཡ་མན་ཇུ་ཟེར་མཁན་དེ་རྒྱ་རིགས་ལ་བརྩི་གི་ཁོ་རང་ཡོད་མ་རེད། དེ་ཡིན་དུས་གློག་བརྙན་ཚོའི་ནང་ལོགས་ལ་ག་དུས་ནས་ཧི་རོ་དེ་གའི་ཚང་མ་ལོག་རྒྱ་མི་རེད། ཁ་གཏད་དྲག་པོ་ང་ཚོ་རྒྱ་གར་ཡིན་དྲག་པོ་ལབ་རེད་བ། དྲག་པོ་དེ་གའི་ཚང་མ་ལོག་མན་ཇུ་རེད། དེ་བྱེད་དུས་རྒྱ་མི་རིགས་ཀྱིས་མན་ཇུ་མི་རིགས་ཀྱིས་རྒྱ་མི་རིགས་བརྩི་གི་ཡོད་མ་རེད། རྒྱ་ནག་ཁོ་རང་ཚོ་ནང་ལོགས་ལ་མཁས་པའི་བགྲོ་གླེང་མང་པོ་བྱེད་ཀྱི་ཡོད་རེད། རྒྱ་མི་རིགས་ངོ་མ་སུ་རེད་ཟེར་ཡ་ཅིག་ཧན་གཅིག་པོ་རེད་པས། བོད་པ་ཚོའི་རྒྱ་རེད་པས། སོག་པོའི་རྒྱ་རེད་པས། མན་ཇུའི་རྒྱ་རེད་པས། འདི་བཤད་ཡོང་ནི་གལ་སྲིད་སོག་པོའི་རྒྱ་ཡིན་པ་ཡིན་ན་ཨ་ནི་ད་རིང་རྒྱ་ནག་གི་པའི་འཛམ་བུ་གླིང་ཕྱེད་ཀ་ང་ཚོའི་ཡིན་ཟེར་ན་འགྲིག་གི་འདུག་སྔོན་མ་ཇིང་གིས་ཁཱན་གྱིས་དེ་ག་སེ་དབང་དུ་བསྡུས་པ་རེད། ཨ་ནི་ཏག་ཏག་བསྡད་ཡོད་མ་རེད་པ། འོ་འདུག་བྱས་ནི་རེད། དེ་ཡིན་དུས་མིང་འདི་ག་དེ་སྟོབས་ལོག་རྒྱག་མཁན་དེ་ཆིང་གི་སྟོབས་ལོག་རྒྱག་ཆིང་གི་སྟོབས་ལོག་རྒྱག་ནི་1644་ནས་བྱས་ནས་1911་བར་དུ་ཟིན་པ་རེད། འདིའི་བར་དེ་བོད་ནང་ལོགས་ལ་རྒྱལ་བ་སྐུ་ཕྲེང་ལྔ་པ་ནས་བྱས་ནས་ད་ལྟ་བར་དུ་རྒྱལ་བ་སྐུ་ཕྲེང་14་བར་འདུག་བཞིན་ཕྱིན་པ་རེད། ཡིན་ནའི་རྒྱལ་ཁབ་སུ་ཡིན་པ་ཡིན་ནའི་ཕར་ཚུར་འཁོན་འཛིན་ཡོད་རེད་མ་གཏོགས་ཅིག་གིས་ཚང་མ་ལོག་པའི་རང་ས་རང་རང་གནས་བྱས་ཕར་ཚུར་དཀའ་ངལ་ཅི་ཡང་མེད་པ་ཅིག་འཛམ་བུ་གླིང་འདིའི་ནང་ལོགས་ལ་ལུང་པ་སུ་གཅིག་ཡོད་ཀྱི་མ་རེད། བོད་ལ་གནས་ཚུལ་བྱུང་བ་རེད། མན་ཇུ་དང་ང་ཚོར་འབྲེལ་བ་བྱུང་བ་རེད། 1720་ལ་ཁོང་ཚོ་ཡར་སླེབས་པ་རེད། རྒྱལ་བ་སྐུ་ཕྲེང་བདུན་པའི་སྐབས་ལ་ཡང་། རྒྱལ་བ་སྐུ་ཕྲེང་བདུན་པ་གསེར་ཁྲི་མངའ་གསོལ་ཞུ་མ་ཐུབ་བྱས་ང་རང་ཚོ་ཕ་གི་ཡང་ལྷ་ས་ལ་ཡང་རྙོག་དྲ་རེད་བ། དེ་ཚོའི་ཐོག་ནས་1720་ལ་ཡང་མན་ཇུ་ཐེངས་མ་དང་པོ་ཡར་སླེབས་བྱས་ད་དེང་སང་ཡང་ཁོ་ཚོས་དུས་རབས་18་ནང་ལོགས་ལ་བོད་དེ་རྒྱ་ཁོངས་ཆགས་རེད་ཟེར་ཡ་དེ་གས་བཤད་ཀྱི་ཡོད་རེད་བ། ཡིན་ནའི་དམག་རྒྱག་པ་ཐུབ་ཡོད་མ་རེད་ཁོ་ཚོ། 1720་ལ་ཡོང་བ་རེད། དེ་ནས་1790་གོ་གྲངས་ནང་ལ་ཡོང་། ད་1793་ལ་ཡང་ད་ལྟ་ཁོ་ཚོས་ཅིག་བཤད་ཀྱི་འདུག་བ། གསེར་བུམ་དཀྲུག་ཡ་ད་དེ་ཚོ་བཤད་བསྡད་ཡ་དེ་ཚོ་ཡིན་པ་ཡིན་ནའི། དེ་བོད་པ་ལ་ཡང་རོགས་བྱེད་ག་ཡོང་བ་རེད་མ་གཏོགས་ཅིག་གིས་བོད་པ་ལ་མངའ་དབང་བསྒྱུར་ག་ཡོང་མ་རེད། རེད་བ། དེ་ཚོའི་ལོ་རྒྱུས་ཀྱི་ཐོག་ནས་བལྟས་པ་ཡིན་ན་ཨ་ནི་བོད་འདི་རང་བཙན་ཡིན་པའི་གི་སྒྲུབ་སྟངས་འདི་ད་ད་ལྟ་དེ་མའི་ཀལ་གྱི་དེབ་དེ་ནང་ལ་ག་རེ་ཟེར་གྱི་ཡོད་རེད་ཟེར་ན། བོད་དང་ཡོན་གྱི་འབྲེལ་བ། སོག་པོའི་འབྲེལ་བ། བོད་དང་མིང་གི་འབྲེལ་བ། བོད་དང་ཆིང་གི་འབྲེལ་བ། དེང་སང་གི་རྒྱལ་སྤྱིའི་གི་ཁྲིམས་ཀྱི་ཐོག་ནས་བཤད་པ་ཡིན་ནའི་བོད་འདི་རྒྱ་ནག་གི་ཁྱབ་ཁོངས་དུས་ནམ་ཡང་བརྩི་མྱོང་མི་འདུག་ཟེར་ཡ་དེ་མའི་ཀལ་གྱི་དེབ་དེ་ནས་ཁུངས་སྐྱེལ་གྱི་ཡོད། ད་ཁྱེད་རང་ཚོ་དགུང་ལོ་ཆུང་བ་ཚོས་འདི་ཀློག་པ་ཡིན་ན་ཨ་ནི་མི་གཞན་པ་ལ་རྩོད་པ་རྒྱག་དགོས་ན་རྒྱབ་ཡ་ཡོད་པ། ཁ་སང་ཁ་ཉིན་དུ་བ་ང་མཐོ་སློབ་ཅིག་སྐད་བཤད་པ་ཕྱིན་པའི་ཀ་ཏ་ལོ་ནི་ཡ་ལ། རྒྱ་མི་སྤུ་གུ་ཅིག་གིས་སྐད་ཆ་དྲིས་པ་རེད། ཁོ་རང་ཁ་ཐུག་བཤད་མི་འདུག་ཁོ་མིང་དང་ཆིང་གཉིས་འཁྲུག་འགྲོ་གི་འདུག་ངས་ཁྱེད་རང་དང་པོ་དེབ་དེ་ཀློག་ཟེར་ལབ་ཡིན། ཟླ་ཉིན་ང་དབྱིན་ཇིའི་ལུང་པ་ཝར་ཝིག་ཡུ་ནི་ཝར་སི་ཊི་ལ་ཡ་སྐད་བཤད་ཕྱིན་པ་རེད། ད་ལོ་ལོ་འགོ་རེད། ད་ད་ལོ་ཅན་དང་པོ་ཅིག་སྐད་བཤད་ཕྱིན་པ་ཡིན། དབྱིན་ཇི་ལ་ཡ་ད་ཨོག་སི་ཕོར་ཌི་ལ་སྐད་བཤད་ཕྱིན་པ་རེད། ཨེ་བྷ་ཌིན་ལ་ཕྱིན་པ་རེད། ཝེ་སི་མིན་སི་ཊར་ཡུ་ནི་ཝར་སི་ཊི་ཕྱིན་པ་རེད། ཨ་ནི་ཝར་ཝིག་ཡུ་ནི་ཝར་སི་ཊི་ལ་ཨིན་ཊར་ནེ་ཤ་ནལ་སི་ཊུ་ཌེན་ཊི་ཕལ་ཆེར་ད་རིང་མི་མང་ཉུང་དེ་ག་ཞིག་ཡོད་རེད། ད་སྤུ་གུ་400 50 500་དེ་ག་ཞིག་ཡོད་རེད། དྲི་བ་དང་པོ་བཏང་མཁན་དེ་རྒྱ་མི་སྤུ་གུ་ཅིག་བཏང་བྱས། ངས་ཁོ་ལབ་ཡིན། ད་ཁྱེད་རང་རྒྱ་ནག་ལ་ཡོང་མ་རེད་ད། ད་འདིར་རང་དབང་ཡོད་རེད། དེ་ཡིན་དུས་ཙམ་པ་ད་དེབ་དེ་ག་དེ་ཀློག་དེབ་དེ་ག་དེ་ཀློག་བྱས་ཨ་ནི་གཞུག་མ་ང་ལ་དྲི་བ་བཏང་ཤོག་ཟེར་ལབ་ཡིན། ད་ད་ལྟ་ཁྱེད་རང་དྲི་བ་བཏང་ཐུབ་པའི་གནས་ཚད་ཁོ་རང་མི་འདུག་ཟེར་ལབ་ཀྱི་དེ་རྙེད་ཙང་། འོ་དེ་འདྲ་ཡིན་དུས་ཙམ་པ་དེབ་དེ་འདྲ་འདི་ཀློག་ཐུབ་པ་ཡིན་ན། འདིའི་གི་རྒྱལ་སྤྱིའི་གི་ཁྲིམས་ཀྱི་ཐོག་ནས་བོད་འདི་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པའི་གནས་བབ་དེ་ཁུངས་སྐྱེལ་གྱི་ཡོད་རེད། ད་དེབ་གཞན་པ་དེ་པྲོ་ཕེ་སར་ལའོ་ཞུ་ཡ་དེ་རེད། ལའོ་ཧན་ཤང་། ཁོ་རང་རྒྱ་མི་རེད། སྔོན་མ་ཁོ་རང་མཐོ་སློབ་འགྲིམས་བསྡད་པའི་སྐབས་ལ་ཡུ་ནི་ཝར་སི་ཊི་འགྲོ་བའི་སྐབས་ལ་ཡང་ཁོས་སྐད་ཆ་དེ་གོ་བསྡད་ཀྱི་ཡོད་རེད། རྒྱ་ནག་གཞུང་གིས་རྒྱལ་ཁབ་གཞན་པ་ཚང་མ་ལོག་ལ་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ཟེར་ལབ་བཅུག་གི་ཡོད་རེད་པ། ད་ཁོའི་བསམ་བློའི་ནང་ཁོ་རྒྱ་མི་རེད་ད། ཡིན་པ་ཡིན་ན་ཁོའི་བསམ་བློའི་ནང་ཁོ་བ་རེད། རྒྱ་ནག་གཞུང་གིས་ག་དུས་ཡིན་ན་བོད་དེ་གནའ་རབས་ནས་བྱས་ནས་རྒྱ་ནག་གི་ཆ་ཤས་རེད་ཟེར་ལབ་ཀྱི་འདུག་གལ་སྲིད་འདི་ཡིན་པ་ཡིན་ན། ད་ལྟའི་དུས་ཚོད་འདི་ལ་རྒྱལ་ཁབ་རེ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 ་བོད་དེ་རྒྱ་ནག་གི་ཆ་ཤས། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ཟེར་ག་རེ་བྱས་ནས་ལབ་བཅུག་གི་ཡོད་ན་བསམ་ནས། ཁོ་འདི་རྣམ་རྟོག་འདྲ་བོ་ཤུགས་ཆེན་པོ་ཞེ་པོ་ཅིག་འཆར་ནས་ད་མི་ཚེ་བསྐྱལ་བ་རེད། ཁོ་རང་པྲོ་ཕེ་སར་བྱས་པ་རེད། ཚང་མ་བྱས། བགྲེས་ཡོལ་ཐོན་ཚར་བའི་རྗེས་ལ་སྤོ་ལགས་ཀྱིས་རྒྱ་ནག་དམར་ཤོག་ཚོགས་པའི་གི་དྲ་རྒྱ་ནང་ལོགས་ལ། Communist Party གི་ཝེབ་སའིཊ་ནང་ལོགས་ནས་ཡོན་རྒྱལ་རབས། མིང་རྒྱལ་རབས། ཆིང་རྒྱལ་རབས་ཀྱི་ཡིག་ཆ་ཆ་ཚང་ཅིག་མར་བཏོན་བྱས་ད་སྤོ་ལགས་དེབ་འདི་བྲིས་པ་རེད། འདི་བྱུང་རབས་འབྲི་སྟངས་ནང་བཞིན་ཡོད་མ་རེད། རྩོད་པ་རྒྱག་སྟངས་ནང་བཞིན་བརྒྱབ་ཡོད་རེད། ག་རེ་ལབ་ཀྱི་ཡོད་རེད་ཟེར་ན། རྒྱ་ནག་གོང་མ་ཚོ་གལ་སྲིད་སོག་པོ་དང་མན་ཇུ་དེ་གའི་དེ་རྒྱ་ནག་གོང་མ་ལ་བརྩིས་པའི་དབང་དུ་བཏང་བ་འདྲ་བོ་བྱེད་པ་ཡིན་ན། རྒྱ་ནག་གོང་མ་ཚོ་གི་ལོ་རྒྱུས་ནང་ལོགས་ལ་བོད་དེ་རྒྱ་ནག་གི་ཆ་ཤས་དུས་ནམ་ཡང་བརྩིས་མྱོང་མི་འདུག་ཞེས་བྱས་རྒྱ་མི་གཅིག་ཁུངས་སྐྱེལ་ནས་བྲིས་ཀྱི་ཡོད་རེད། རེད་བ། ད་དེ་བོད་ཡིག་ནང་ལ་སངས་རྒྱས་སྐྱབས་བསྒྱུར་བཞག་ཡོད་རེད། ཁྱེད་རང་ཚོ་བོད་ཡིག་ཤེས་མཁན་ཚོ་ཡིན་པ་ཡིན་ན་དཔེ་མཛོད་ལ་མངགས་ཡ་ཡོད་རེད། ཨིན་ཇིའི་ནང་ལ་ཡང་ད་དུང་ཟླ་བ་གསུམ་ཞིག་འགོར་ས་རེད། ད་ཁ་སང་ནས་ཚར་མགྱོགས་པོ་ཚར་རོགས་བྱས་ན་བསམ་པ་རེད་དེ། ཡིན་ནའི་ཁོ་རང་རྒྱ་མི་བྱས། ཁ་གཏད་བཅག་ཡ་དེ་རྒྱ་ནག་གཞུང་ལ་བཅག་གི་ཡོད་དུས་ཙམ་པ། དེབ་དེ་ནང་ལ་ནོར་འཁྲུལ་ཅི་ཡང་མེད་པ་སྟོན་གི་ཡིན་ཞེས་ལབ་གི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཞུ་དག་བཏང་ཡ་ལ་ཞེ་པོ་ཅིག་འགོར་གི་འདུག་ཀམ་པུ་ཊར་ཁོ་ཡི་རྙོག་དྲ་ཚ་པོ་འདུག་ཕར་གཅིག་ནས་གཅིག་བསྒྱུར་བྱ་དུས་མི་གའི་མཆན་རྒྱབ་ཡ་དུས་ཚང་མ་ཡང་བ་འཁྲུག་འདི་འཁྲུག་འགྲོ་དུས་ཙམ་པ་ལ་ཏག་ཏག་མ་བསྡད་པ་ཡིན་ན་གཞུང་མ་ཚུར་སྐྱོན་འགྲོ་ཡ་ཆགས་ཀྱི་རེད་པ། བརྒྱ་ཆ་99་འགྲིག་བསྡད་ཡོད་ནའི་གཅིག་མ་འགྲིག་ན་དེའི་དོན་དག་ལ་ཡང་ཉམས་ལ་ཐུག་འདུག་བ། དེ་ཡིན་དུས་སྤོ་ལགས་གཟབ་གཟབ་ཞུ་བྱས་རྗེས། ད་ལྟ་ཨིན་ཇིའི་ནང་ལོགས་ལ་བསྒྱུར་ད་ཚར་བ་རེད། བསྒྱུར་ཚར་བྱས་ང་ཚོ་དུས་ཚོད་གང་ལ་གང་འཚམ་ཕྱིན་པ་རེད་དེ། ཡིན་ནའི་ཞུ་དག་བཏང་ཡ། ད་འདི་གཅིག་འདི་རྒྱལ་སྤྱིའི་གི་ཁྲིམས་ཀྱི་ཐོག་ནས། གཅིག་འདི་རྒྱ་ནག་གི་བྱུང་རབས་ཀྱི་ཐོག་ནས་མར་བཏོན་ཡོང་དུས་ད་འདི་གཉིས་གཉིས་ཀ་ལ་རྒྱ་ནག་གཞུང་གིས་ལན་རྒྱབ་ཐུབ་ཀྱི་མི་འདུག་བ། གཞན་པ་ང་ཚོས་གཅིག་བཤད་སོང་ན་ཁོ་ཚོ་ཤོག་གུ་དཀར་པོ་སྟོན་ཡ་དགའ་པོ་ཞེ་པོ་ཅིག་ཡོད་རེད། རེད་བ། ད་འདི་ལ་ཤོག་གུ་དཀར་པོ་སྟོན་ཡ་ཡོད་མ་རེད། ད་ཚོ་རྩོད་པ་རྒྱག་ཡ་ཡོད་མ་རེད། ག་རེ་ཁུངས་སྐྱེལ་བ། ཁོ་རང་ཚོ་ལོ་རྒྱུས་ནས་མར་བཏོན་ནས་བཤད་ཀྱི་ཡོད་རེད་བ། འོ་དེ་འདྲ་ཡིན་དུས། ད་ད་ལྟ་ཡིན་ནའི་པྲོ་ཕེ་སར་ལའོ་ཞིབ་འཇུག་བྱེད་ཡ་དེ་འདྲ་ཏོག་ཙམ་ལྷག་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་དེབ་དེ་གའི་དེ་རྣམ་པ་ཚོས་གཟིགས་ཐུབ་པ་ཡིན་ན་ཀློག་ཐུབ་པ་ཡིན་ན། ཨ་ནི་གཞན་པ་མི་ལ་ཡང་འགྲེལ་བཤད་རྒྱག་ཡ་ཞེ་དྲག་ཕན་གྱི་རེད། དེ་ཡིན་དུས་རྒྱལ་སྤྱིའི་སྤྱི་ཚོགས་ལ་ང་ཚོ་མར་ཕྱིན་པའི་སྐབས་ལ་ང་ཚོས་འགྲེལ་བཤད་ག་རེ་རྒྱབ་ཀྱི་ཡོད་རེད་ཟེར་ན། གཅིག་ནས། ཁྱེད་རང་ཚོ་གི་བོད་འདི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ཟེར་ནས་ལབ་བསྡད་པ་ཡིན་ན། རྒྱལ་སྤྱིའི་ཁྲིམས་དང་འགལ་གྱི་ཡོད་རེད་ད་ཟེར་ལབ་ཀྱི་ཡོད། ད་རྒྱལ་སྤྱིའི་ཁྲིམས་དང་འགལ་གྱི་ཡོད་རེད་ཟེར་ལབ་པའི་གཅིག་པོ་ཕན་གྱི་མ་རེད། ག་འདྲས་འགལ་གྱི་ཡོད་མེད་དེ་བཤད་དགོས་རེད་པ། དེ་ཡིན་དུས། 1950་ཐམ་པའི་ལོ་ལ། ད་དེ་དུས་ང་ཚོ་བོད་ཀྱི་ས་མཚམས་འདི་ཆབ་མདོ་བརྩིས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ཆབ་མདོ་ལ་ཡང་བཙན་འཛུལ་བྱས་ནས་ཡོང་བ་རེད་པ། རྒྱ་ནག་གིས་དམག་གི་བཙན་འཛུལ་བྱས་ནས་ཡོང་ནས་ང་ཚོ་ལ་ཡང་གཉའ་གནོན་བཤུ་གཞོག་བཏང་བ་རེད། དེ་ནང་བཞིན་བྱས་ནས་51་ལོ་ལ་དོན་ཚན་17་ཟེར་ཡ་གི་ཆིངས་ཡིག་དེ་ཡིན་པ་ཡིན་ནའི་ས་ཡིག་མ་བརྒྱབ་པ་ཡིན་ན་ཨ་ནི་བོད་ལ་དམག་རྒྱག་གི་ཡིན་ཟེར་ནས་སྡིགས་ར་བསྐུལ་བྱས་འདུག་བྱས་ནས་ཡོང་ཡོང་དུས་ཙམ་པ་རྒྱལ་སྤྱིའི་ཁྲིམས་ཀྱི་ཐོག་ནས་བཤད་པ་ཡིན་ན་དྲག་པོའི་ཐོག་ནས་བཙན་འཛུལ་བྱེད་ཡ་དང་སྡིགས་ར་བསྐུལ་ནས་དབང་བསྒྱུར་བྱེད་ཡ་དེ་ག་དེ་ཁྲིམས་འགལ་རེད། ཁྲིམས་ཀྱི་ཐོག་ནས་ནུས་མེད་བརྩི་དགོས་པ་རེད། བྱས་ཙང་དེང་སང་ཡུ་ཀེ་རེན་ནང་ལོགས་ལ་ཡ་ཨུ་རུ་སུ་གིས་དམག་བརྒྱབ་པ་དང་བཙན་འཛུལ་བྱས་པ་དང་ལོ་74་སྔོན་ལ་བོད་ལ་ཡ་རྒྱ་ནག་གིས་བཙན་འཛུལ་བྱས་པ་དེ་གཉིས་གཅིག་པ་གཅིག་རྐྱང་རེད་ད། དམག་ཆེན་གཉིས་པའི་རྗེས་ལ་མཉམ་འབྲེལ་རྒྱལ་ཚོགས་བཙུགས་ནས་རྒྱལ་ཁབ་ཟེར་ཡ་དེ་གི་ངོ་བོ་ཆ་རྐྱེན་ག་འདྲས་ཅིག་བཟོ་དགོས་དགོས་མེད་ད་རྒྱལ་སྤྱིའི་སྤྱི་ཚོགས་བཟོས་པ་རེད་བ། དེ་རྒྱལ་སྤྱིའི་ཁྲིམས་གཅིག་ཡོད་རེད་མ་གཏོགས་རྒྱལ་སྤྱིའི་ཁྲིམས་གཉིས་ཡོད་མ་རེད་ད། བྱས་ཙང་ཁྱེད་རང་ཚོ་གིས་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ཟེར་ལབ་པ་ཡིན་ན་རྒྱལ་སྤྱིའི་ཁྲིམས་དང་འགལ་གྱི་ཡོད་རེད་ད་ཟེར་འདི་ནན་པོ་བྱས་ནས་ང་ཚོ་བཤད་ཀྱི་ཡོད་རེད། ཁྱེད་རང་ཚོ་ཡིན་པ་ཡིན་ནའི་མི་ལ་ཕར་འགྲེལ་བཤད་རྒྱབ་དུས་ཙམ་པ་ལ། རེད་བ། ཨ་ལས་དང་པོ་མཐོ་ས་མཐོ་ས་དེ་ནས་ད་མ་སྙོམས་ནས་སོ་སོ་ངོ་ཤེས་པ་ཤེས་པ་ཚོ་ནང་ལོགས་ལ་ཅིག་འགྲེལ་བཤད་བརྒྱབ་པ་ཡིན་ན། ཨ་ནི་འདུག་ཟེར་ནས་བརྒྱབ་པ་ཡིན་ན་རྩོད་པ་རྒྱག་ཡ་ཁག་པོ་ཆགས་ཀྱི་འདུག་བ་ཚུར། གཅིག་དེ་རེད། གཉིས་པ་དེ། ཕྱོགས་གཅིག་ནས་རྒྱལ་ཁབ་དེ་གའི་ཚང་མ་ལོ་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ལབ་ཀྱི་ཡོད་རེད། ཕྱོགས་གཞན་པ་གཅིག་ནས། འོ་ད་རྒྱལ་བ་རིན་པོ་ཆེའི་སྐུ་ཚབ་དང་རྒྱ་ནག་གཞུང་གི་བར་ལ་ཡང་འབྲེལ་མོལ་ཡོང་ཡ་ལ་ང་ཚོ་རྒྱབ་སྐྱོར་ཡོད་ཟེར་ལབ་ཀྱི་ཡོད་རེད། ད་དེ་ཁྱེད་རང་ཚོ་འགལ་ཟླ་བྱེད་ཀྱི་འདུག་བ་ཟེར་ལབ་ཀྱི་ཡོད། You are contradicting yourself. ད་ཡང་འགལ་ཟླ་བྱེད་ཀྱི་འདུག་ཟེར་ན་ཡང་འགལ་ཟླ་ག་འདྲས་བྱེད་ཀྱི་ཡོད་མེད་འགྲེལ་བཤད་རྒྱག་དགོས་རེད་བ། ག་འདྲས་རྒྱབ་ས་རེད་ཁྱོད་ཚོ་ཡིན་ན། རེད་བ། ད་དེ་འགལ་ཟླ་ག་འདྲས་ཆགས་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན། བོད་ཀྱི་ལོ་རྒྱུས་ཀྱི་འདི་ལ་ཡང་ངོས་འཛིན་ཅིག་མེད་ན། རྒྱལ་ཁབ་གཞན་པ་ཚང་མ་ལོག་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ལབ་བསྡད་དུས་ཙམ་པ་ལ། ཨ་ནི་རྒྱ་ནག་ང་ཚོའི་རྩ་ལ་ཚུར་ཡོང་ནས་སྐད་ཆ་བཤད་དགོས་པའི་རྒྱུ་མཚན་མི་འདུག་བ། འཛམ་བུ་གླིང་ཚང་མ་ལོག་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ལབ་ན། ཨ་ནི་ཕར་ཕྱོགས་དེ་འབྲེལ་མོལ་ཡོང་ཡ་ལ་རྒྱབ་སྐྱོར་ནི་འབྲེལ་མོལ་ཡོང་ཡ་གི་རྨང་གཞི་ཁོ་རང་ཁྱེད་རང་ཚོ་གཏོར་གི་འདུག་ལོ་རྒྱུས་ལ་ངོས་འཛིན་མེད་ན། འོ་དེ་འགྲེལ་བཤད་རྒྱབ་དུས་སུ་རྩོད་པ་རྒྱག་ཡ་ཁག་པོ་ཆགས་འདུག་ཨ། འོ་འདུག་ཅིག་དོན་དག་གཉིས་པ་དེ་དེ་ལབ་ཀྱི་ཡོད་རེད། དོན་དག་གསུམ་པ་དེ། རྒྱ་ནག་གཞུང་གིས་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ཟེར་རྒྱལ་ཁབ་གཞན་པ་ཚང་མ་ལོག་ལབ་བཅུག་གི་འདུག་ཨ། རེད་བ། ཨ་ནི་ཡུ་གུར་དེ་གས་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད། ནང་སོག་དེ་གས་དེ་ད་ལྷོ་སོག་ཟེར། ཁོང་ཚོ་ལྷོ་སོག་ཟེར་གི་རེད། ལྷོ་སོག་དེ་གས་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད། མན་ཇུ་དེ་གས་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ལབ་བཅུག་གི་མི་འདུག་བ། རྒྱལ་ཁབ་གཞན་པ་སུ་གཅིག་ལ། དེ་ཁོང་ཚོས་ཡིན་ཤག་རེད་པ་བྱས་བསྡད་ཀྱི་འདུག་བ། དེ་ག་རེ་བྱས་ནས་རེད་ཟེར་ལྟ་བ་ཡིན་ན་རྒྱ་ནག་གཞུང་ཁོ་རང་ཚོས་ཤེས་ཀྱི་ཡོད་རེད། བོད་ལ་དབང་བསྒྱུར་བྱེད་ཡག་གི་ཁྲིམས་མཐུན་གནས་བབ་མེད་པ་དེ། རྒྱ་ནག་གཞུང་ཁོ་རང་ཚོས་ཤེས་ཀྱི་ཡོད་དུས་ལེ་ཇི་ཊི་མེ་སི་དེ་མེད་དུས་རྒྱལ་སྤྱིའི་སྤྱི་ཚོགས་ནས་ཨ་ནི་ཁྲིམས་མཐུན་གནས་བབ་རག་ཡ་ཐབས་ཤེས་བཏང་གི་ཡོད་རེད་བ། ཁ་སང་ཁེ་ཉིན་ང་པོ་ཊུ་གལ་ཕྱིན་པའི་སྐབས་ལ་ད་རྒྱ་ནག་གཞུང་རླུང་ཞེ་པོ་ལངས་བསྡད་ཤག་ང་ཚོ་བོད་ཀྱི་གྲོས་ཚོགས་འཐུས་མི་མི་ག་ལ་གང་འཚམ་ཅིག་ཐུག་པ་རེད། གྲོས་ཚོགས་འཐུས་མི་གཅིག་གིས་གསར་འགོད་གསལ་བསྒྲགས་སྤེལ་བྱས་དེ་ཁོ་ཚོ་རླུང་ལངས་བྱས། ད་སྐུ་མདུན་ད་མཚན་སྨད་ཡིན་པ་རེད། ད་ང་ཡའི་མིང་ཡར་བཅུག་བྱས་ཁ་བྲལ་བ་རེད་ཟེར་ནས་མང་པོ་ཅིག་བཤད་བསྡད་ཀྱི་ཡོད་རེད། རེད་བ། ཡིན་ནའི། རྒྱུ་མཚན་འགྲོ་ས་མི་འདུག་བ། ད་རྒྱལ་ཁབ་འདི་ཚོ་ལ་ང་ཚོས་ཕར་འགྲེལ་བཤད་ཞིག་བརྒྱབ་ཚར་དུས་ཚང་མ་ཁོ་ཚོས་དེ་བདེན་པ་བརྩི་གི་འདུག་བ། དེ་ཡིན་དུས། ད་རྒྱལ་སྤྱིའི་སྤྱི་ཚོགས་ཁ་སང་འདི་ནང་ལོགས་ལ་ལབ་ཡོད་ན་ཡང་བཙན་བྱོལ་སྤྱི་ཚོགས་དེ་རྒྱལ་ཁབ་སུ་གཅིག་གི་ངོས་ནས་ཡོད་མ་རེད་ལབ་བཤད། དེ་ལབ་དུས་ཁོ་ཚོའི་གི་ཁྲིམས་མཐུན་གནས་བབ་རེད་དང་མ་རེད་ཟེར་ཡ་དེ་ཚད་འཇལ་ས་དེ་འདྲ་ཅིག་ལ་འཇལ་གི་འདུག་བ། བྱས་ཙང་འཛམ་བུ་གླིང་གི་རྒྱལ་ཁབ་སུ་ཁྱེད་རང་ཚོས་གི་ཨ་ནི་འདི་ལབ་བསྡད་པ་ཡིན་ན་ཨ་ནི་ཁྱེད་རང་ཚོ་དང་རྒྱ་ནག་གཅིག་ཆགས་འགྲོ་གི་འདུག་བ། ང་ཚོར་ཚུར་རྒྱབ་སྐྱོར་འཚོལ་ཡ་ཞིག་ད་ཕར་བཞག་རྒྱ་ནག་ལ་དགོས་ཡ་ད་ག་རང་ཁྱེད་རང་ཚོ་བྱེད་ཀྱི་འདུག་བ་ཟེར་ནས་རྒྱལ་སྤྱིའི་སྤྱི་ཚོགས་ལ་ང་ཚོ་ལབ་ཀྱི་ཡོད། ད་འདི་ཚོ་མ་རེད་ཟེར་ནས་ལབ་ཐུབ་ཡ་ཁག་པོ་རེད་བ། འོ་འདུག་བྱས་ནས་རེད། ཨ་ནི་རྒྱུ་མཚན་གསུམ་པ་དེ་ངས་ཁ་སང་སྔོན་མ་ཡོང་དུས་ལ་ཞུས་པ་ཡིན་བསམ། རྒྱུ་མཚན་གསུམ་པ་དེ་ག་རེ་ཟེར་ན་ད་ང་རང་ཚོ་དེ་བོད་པ་དེ་ག་དེ་རེད། ད་རིང་ང་ཚོ་ཕལ་ཆེར་500 600ཅིག་ཡོད་ལ་འདིའི་ནང་ལོགས་ལ། བོད་པ་རེད་བ། ད་ཁྱེད་རང་ཚོ་ནང་ལོགས་ནས་ལག་པ་ཞིག་བརྐྱངས་ལབ་ན། བོད་ཀྱི་ལོ་རྒྱུས་ལྟ་མྱོང་མཁན་སུ་སུ་ཡོད། བོད་ཀྱི་ལོ་རྒྱུས་གང་ཚང་ལྟ་མྱོང་མཁན་སུ་སུ་ཡོད་ལབ་ནས་ལག་པ་བརྐྱངས་ལབ་ན། ད་ག་ཚོད་བཀྱག་གི་རེད་ད། ད་ཁོང་ཚོ་གོ་མ་བྱུང་མདོག་མདོག་བྱེད་ཀྱི་འདུག་ད། ཁོ་རང་ཚོ་ལ་སྐད་ཆ་དེ་གོ་མ་བྱུང་མདོག་མདོག་བྱེད་ཀྱི་འདུག་ད། ད་ལག་པ་ཞིག་བརྐྱངས་ལབ་ན་ཁག་པོ་ཆགས་སོང་བ། ད་ང་ཚོའི་གི་དུས་རབས་འདི་ང་ཚོའི་མི་རབས་འདི་བོད་ཀྱི་ལོ་རྒྱུས་མ་ལྟ་ན། ང་ཚོའི་མི་རབས་རྗེས་མ་ལ་ག་རེ་རྩིས་སྤྲད་ཀྱི་ཡིན་པ་ད། སྤུ་གུ་ལ་ག་རེ་རྩིས་སྤྲད་ཀྱི་ཡིན་པ། ང་ཚོ་ཆུང་ཆུང་ཡིན་པའི་སྐབས་ལ་རྒན་པ་ཚོས་སྐད་ཆ་བཤད་ནས་སྐད་ཆ་དེ་ཚོ་ཉན་ནས་ཡོང་བ་རེད་བ། སློབ་གྲྭའི་ནང་སློབ་སྦྱོང་བྱས་ནས་ཡོང་རེད། རྒན་ལགས་ཚོས་བསླབ་ནས་ཡོང་བ་རེད། སྤྱི་ཚོགས་སྐད་ཆ་ཉན་གྱི་ཡོད་རེད། དེབ་ལྟ་གི་ཡོད་རེད། མང་པོ་ཞིག་བྱས་ནས་ཡོང་བ་རེད། ད་ད་ལྟ་ང་ཚོའི་མི་རབས་འདི་གས་འདི། བོད་ཀྱི་ལོ་རྒྱུས་མ་ལྟ་ན། བོད་ཀྱི་བྱུང་རབས་མ་ལྟ་ན། སྤུ་གུ་ལ་ག་རེ་བཤད་དགོས་པ། ནམ་རྒྱུན་ནང་ལ་ཁ་ལ། ནང་ལ་སྐད་ཆ་བཤད་དུས་ཙམ་པ་བོད་ཀྱི་བྱུང་རབས་སྐད་ཆ་ཁོ་རང་བཤད་ཡ་ཡོད་མ་རེད། སོ་སོ་ཤེས་ཀྱི་མེད་ན་སྤུ་གུ་ནི་ཤེས་ཀྱི་མ་རེད་བ། ང་ཚོ་ཁ་ནས་སྐད་ཆ་བཤད་དེ་རེ་བ་བཟང་ས་ནས་བརྒྱབ། གྲ་སྒྲིག་སྡུག་ས་ནས་བྱས་བྱས་ཏེ་དངོས་གནས་ཡོང་དུ་ཡོང་མི་འདུག་ད། དེ་ལྟར་ང་ཚོའི་མི་རབས་ཀྱིས་མི་རབས་རྗེས་མ་འདི་གའི་དེ་ལ་ཡ་བྱུང་རབས་རྩིས་སྤྲད་མ་ཐུབ་ན། རེད་བ། ཨ་ནི་ང་ཚོ་འབྱུང་འགྱུར་ལོ་30 40 50འཐབ་རྩོད་བྱེད་དགོས་ཡིན་ན་བྱེད་ཀྱི་ཡིན་ཟེར་ཡ་ཚོ་ཁ་སྟོང་པའི་སྐད་ཆ་རེད། དེ་ཡིན་དུས་ཙམ་པ་ཁྱེད་རང་ཚོས་ཏོག་ཙམ་དོ་སྣང་སྤྲད་བྱས་བོད་བྱུང་རབས་ལྟ་རོགས་གྱིས། བོད་པས་ཀྱི་བོད་བྱུང་རབས་མ་ལྟ་ན་མི་གཞན་པ་སུ་གཅིག་གིས་ལྟ་གི་མ་རེད་ད། རེད་བ། དེ་གཅིག་བྱས། ད་དེ་འདྲའི་དོན་ཚན་བཞི་པ་འདི། རྒྱུ་མཚན་བཞི་པ་འདི་ག་རེ་རེད་ཟེར་ན། ང་རང་ཚོ་ནང་ལོགས་ལ་ཡང་རང་བཙན་དང་དབུ་མ་དང་ཅིག་མང་པོ་ཞིག་བཤད་བསྡད་ཀྱི་ཡོད། ད་ད་ལྟ་བར་དུ་མང་པོ་བཤད་ཚར་བ་རེད། ང་ཚོས་སྔོན་མ་ཞེ་དྲག་མ་ཤེས་པའི་སྐབས་བཤད་ཀྱི་བསྡད་པ་རེད། རེད་བ། ད་བསམ་བློ་ཡག་པོ་ཞིག་བཏང་དང་། ང་རང་ཚོ་ནང་ཁུལ་ལ་ཕར་ཚུར་བཤད་ནས། རང་བཙན་ལྟ་བ་འཁྱེར་མཁན་གཅིག་གིས་དབུ་མ་གཅིག་བཤད། དབུ་མའི་ལྟ་བ་འཁྱེར་མཁན་གཅིག་རང་བཙན་གཅིག་བཤད། ང་མཚམས་མཚམས་གཅིག་གཅིག་བཤད་ཐུབ་ན་ཞེ་པོ་ཅིག་དཔའ་བོ་ཡིན་པའི་བཟོ་འདྲ་ཅིག་ངས་ད་རིང་ཞེ་པོ་ཅིག་འཇོན་ཡིན་བསམ་བསམ་རེད། རྒྱ་མིར་བཤད་ཐུབ་པ་མ་རེད། རེད་བ། ད་ང་རང་ཚོ་ནང་ཁུལ་བཤད་ནས་ང་ཚོ་ཐག་གཅོད་ཡ་ཡོད་ན་ཟེར་གི་ཡོད། དེ་ནི་ང་ཚོ་ཁ་ལ་ལྦུ་བ་མ་ཐོན་བར་དུ་བཤད་ན་འགྲིག་གི་རེད་བ་ཟེར་གི་ཡོད། ད་པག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 ་བཤད་རེད་བ། ཡང་མིན་ན་སོ་སོའི་མིད་པ་སྐྱོན་མ་ཤོར་བར་དུ་ཅིག་བཤད་ན་འགྲིག་གི་རེད་བ་ཟེར། ད་ཁ་ལ་ལྦུ་བ་ཡང་མ་ཐོན་པ་བྱས། མིད་པ་ཡང་སྐྱོན་མ་ཤོར་ད་འདོད་བཤད་ཐུབ་ཡག་གི་ནུས་པ་ཡོད་ན། ཨ་ནི་མི་ཕར་ཕྱོགས་དུ་ཨམ་ཅོག་ཡོད་མདོག་མ་ཆགས་བར་དུ་ཅིག་ང་ཚོ་བཤད་ན་འགྲིག་གི་རེད་བ་ཟེར། ཡིན་ནའི་ག་རེ་བབས་ས་རག་གི་ད། བསམ་བློ་ཡག་པོ་ཞིག་བཏང་དང་། ག་པར་བབས་ས་འདུག་མི་འདུག་བ། ད་ང་ཚོའི་ཁ་གཏད་རྒྱ་ནག་རེད། བྱས་ཙང་རྒྱ་ནག་གཞུང་ལ་བཤད། རྒྱ་ནག་མི་མང་ལ་བཤད། རྒྱལ་སྤྱིའི་སྤྱི་ཚོགས་ནས་རྒྱབ་སྐྱོར་ཐོབ་ཐུབ་པ་བྱས། རེད་བ། འདི་བྱས་པ་རེད་མ་གཏོགས་ཅིག་ང་རང་ཚོ་ནང་ཁུལ་རྩོད་ནས་ག་རེ་ཕན་གི་རེད། ནུས་པ་ཏོག་ཙམ་ཡོད་པ་དེ། ད་རིང་འདིའི་ཚོགས་འདུ་ནང་ལ་ཁ་ཅིག་མ་ཡོང་བ་དེ་འདྲ་ཡོད་ཀྱི་རེད། ལྟ་བ་ལངས་ཕྱོགས་ཀྱི་ཐོག་ནས། ཆོལ་ཁ་ཆོས་ལུགས་ཀྱི་རྙོག་དྲ་གི་ཐོག་ནས། རེད་བ། ང་ལ་མ་དགའ་བྱེད་པའི་གི་སུ་གཅིག་ལ་ཕན་ཁེ་ཡོད་མ་རེད། ང་ཆེ་རུ་འགྲོ་ཡ་ནི་གལ་མེད། ཆུང་རུ་འགྲོ་ཡ་ནི་གལ་མེད། ང་སྤེན་པ་ཚེ་རིང་རེད། རེད་བ། ང་ག་དུས་ནས་ས་སྒང་བསྡད་ཡོད་ཟེར་དགོས། ང་འཕུར་ནས་བསྡད་མེད་ད། ལྡིང་ནས་བསྡད་པ་ཡིན་ན་མར་ཟག་དུས། རེད་བ། དེ་ན་ང་སྒེར་ལ་ཡང་ང་ལ་ཕན་གནོད་གང་ཡང་འབྲེལ་ཡོད་མ་རེད། སྤྱི་པ་ལ་ཕན་གྱི་འདུག་མི་འདུག་འདི་བསམ་བློ་བཏང་དགོས་རེད་བ། སྤྱི་པ་ལ་ཕན་གྱི་ཡོད་ན་ཨ་ནི་བྱས་ན་འགྲིག་གི་རེད། ར། སྤྱི་པ་ལ་ཕན་གྱི་མེད་པ་ཡིན་ན་ང་ཚང་མ་ལོག་མཉམ་དུ་འགྲོ་དགོས་རེད་མ་གཏོགས་ཅིག་གིས་ང་རང་ཚོ་ཚང་མ་ལོག་འདོད་ན་འདྲ་མ་འདོད་ན་འདྲ་ལས་འབྲས་བསྡད་ཡོད་ད། ར། དེ་ཡིན་དུས་ཙམ་པ་ལ་ད་ང་ཚང་མ་ལོག་མཉམ་དུ་འགྲོ། ད་ད་ལྟའི་བཀའ་ཤག་དེ་གིས་ང་ཚོ་ཐབས་ཇུས་དེ་སྒྲིག་ཡ་དེ་དོན་ཚན་བཞི་པ་དེ་གཙོ་བོ་བྱེད། ང་ཚོ་བོད་པ་དེ་གས་དེ་ཁ་བྲལ་ནས་མ་འགྲོ་བ་བྱེད། ར། ཚང་མ་ལོག་མཉམ་རུབ་བྱེད། གང་ལྟར་རང་བཙན་འདོད་མཁན་ཡིན་པ་ཡིན་ནའི་མ་འོངས་པ་རང་བཙན་འདོད་དགོས་ཡོད་ན། འདས་པའི་གི་ལོ་རྒྱུས་ཀྱི་ཐོག་ནས་རང་བཙན་སྒྲུབ་དགོས་ཀྱི་འདུག་བ། དེ་མ་འགྲུབ་པའི་གི་མ་འོངས་པ་རང་བཙན་རག་ཡ་ཡོད་མ་རེད་བ། ང་རང་ཚོ་བོད་པ་ཚོ་གི་རང་བཙན་ཡིན་ཞེས་པ་བཤད་པ་གཅིག་པོ་ཕན་གྱི་མ་རེད་བ། དེ་ཡིན་དུས་ཙམ་པ། རང་བཙན་འདོད་མཁན་ཚོ་ཡིན་པ་ཡིན་ནའི་ལོ་རྒྱུས་འདི་སྒང་ལ་ཡང་དོ་སྣང་སྤྲད་དགོས་ཡ་གལ་ཆེན་པོ་རེད། དབུ་མ་འདོད་མཁན་ཚོ་ཡིན་པ་ཡིན་ནའི་དབུ་མ་ལ་རིན་ཐང་ཡོང་ཡ་གི་ཆེད་དུ། དབུ་མ་ལ་ནུས་པ་ཡོང་ཡ་གི་ཆེད་དུ། ད་ལྟ་ང་ཚོ་མཐའ་གཉིས་དེ་ལ་ངོས་འཛིན་ཡོང་ཡ་གི་སྐད་ཆ་བཤད་ཀྱི་ཡོད་དུས་ཙམ་པ་ལ། ང་ཚང་མ་ལོག་ལམ་ཁ་གཅིག་ཆགས་ཀྱི་འདུག་བ། ད་ལྟ་ད་ཆུ་གཅིག་བརྒལ་དགོས་ཀྱི་ཡོད་ན་ཆུ་དེ་ཁ་ལ་མ་སླེབས་བར་དུ་ཅིག་ང་ཚོ་གཅིག་པ་རེད་འདུག་བ། ཨ་ནི་མཉམ་དུ་འབད་བརྩོན་བྱས་ནས་འགྲོ་ད། ད་ཆུ་ལ་ཁ་སླེབས་དུས་ཙམ་པ་ང་ཚོ་དུས་ཚོད་ག་ཚོད་འགོར་འགྲོ་ཡོད། ག་རེ་ཡིན་མིན། རྒྱལ་སྤྱིའི་གི་ཆབ་སྲིད་འགྱུར་བ་ག་འདྲས་འགྲོ་འགྲོ་ཡོད་མེད། རྒྱ་ནག་ནང་ལ་འགྱུར་བ་ག་འདྲས་འགྲོ་འགྲོ་ཡོད་མེད་ང་ཚོ་ད་ཤེས་ཀྱི་མ་རེད། དེ་དེའི་སྐབས་ལ་ང་ཚོ་ཐག་གཅོད་ཆོག་གི་རེད། རེད་བ། ཨ་ནི་དེའི་བར་དུ་ང་ཚོ་མཉམ་དུ་འགྲོ་ཐུབ་པ་ཞིག་ངས་ཞུ་ཡ་འདི་རེད། བྱས་ཙང་ང་ཚོ་བོད་པ་འབུམ་གཅིག་དང་ཁྲི་གསུམ་བཞི་ཅིག་མ་གཏོགས་ཡོད་མ་རེད། བཙན་བྱོལ་ནང་ལོགས་ལ། དེ་གའི་ཚང་མ་ལོག་ནུས་པ་མཉམ་དུ་སྤུངས་ནས་ཕྱིན་པ་ཡིན་ན་ང་ཚོ་ད་འགྲོ་ཡ་ཞུ་ཡ་རེད། བྱས་ཙང་ང་ཡང་བཀའ་ཤག་ལ་ལངས་ག་ས་སྲིད་སྐྱོང་གི་འོས་མི་ལ་ཡར་ལངས་པའི་སྐབས་ནས་བྱས་ནས་ངས་ཞུས་བསྡད་པ་ཡིན། བསྒྲགས་ཚིག་གསུམ་གྱི་ཐོག་ནས། གཅིག་དེ་སྤྱི་སྙོམས་དྲང་བདེན་ཟེར་ཡ་དེ་ཞུས་བསྡད་པ། སྤྱི་སྙོམས་དྲང་བདེན་ཟེར་ཡ་དེ་ང་ཚོ་ཆོལ་ཁ་དང་ཆོས་བརྒྱུད་དང་དེ་འདྲས་ཀྱི་དབྱེ་བ་མེད། ང་ཚོ་གཅིག་བོད་མིའི་སྒྲིག་འཛུགས་ཀྱི་ལས་ཀ་ག་རེ་བྱེད་ཀྱི་ཡོད་པ་ཡིན་ནའི། གཅིག་ཞབས་འདེགས་ག་རེ་ཞུ་ཡ་ཡོད་པ་ཡིན་ནའི། སྤྱི་ཚོགས་ཞབས་ཞུ་ག་རེ་ཞུ་ཡ་ཡོད་པ་ཡིན་ནའི། དེ་ཁྱོད་ཁམས་པ་ཡིན་པས། ཁྱོད་ཨ་མདོ་ཡིན་པས། ཁྱོད་དབུས་གཙང་ཡིན་པས། ཁྱོད་དགེ་ལུགས་ཡིན་པས། ཁྱོད་ས་སྐྱ་ཡིན་པས། རྙིང་མ་ཡིན་པས། བཀའ་བརྒྱུད་ཡིན་པས། ཇོ་ནང་ཡིན་པས། སྐད་ཆ་དྲིས་ཀྱི་ཡོད་མ་རེད་བ། དཀའ་ངལ་ཡོད་མཁན་ཚང་མ་ལོག་ལ་གཅིག་པ་ལྟ་ནས་འགྲོ་གི་ཡོད་རེད་མ་གཏོགས་ཅིག་དེ་པེ་རིས་ཀྱི་ང་ཚོ་དོན་གཅོད་ཀྱི་ཡན་ལག་ལས་ཁུངས་ནང་ལོགས་ལ་ཡིན་པ་ཡིན་ནའི། ཁྱོད་ཚོ་རྒྱབ་གཉེར་དགོས་ཀྱི་ཡོད་ན་ཁྱོད་ཁམས་པ་ཡིན་པས། ཁྱོད་ཁམས་པ་ཡིན་ན་སྤྲད་ཀྱི་མེད། ཁྱོད་དབུས་གཙང་ཡིན་ན་སྤྲད་ཀྱི་མེད་ཟེར་ལབ་ཀྱི་འདུག་བས། ལབ་ཀྱི་ཡོད་མ་རེད་བ། ང་ཚོ་བདེ་བ་སྡུག་བསྔལ་ཚང་མ་ལོག་གཅིག་རེད། ལྟ་ཡ་དེ་གཅིག་ལྟ་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ཚང་མ་ལོག་ལ་སྤྱི་སྙོམས་བྱས་བྱས་དབྱེ་བ་མེད་པ་བྱས་བྱས་འགྲོ་ཡ་དེ་ད་ལྟའི་བཀའ་ཤག་དེ་གི་བསམ་བློ་རེད། སྔས་མ་ནས་ལུགས་བཞིན་ཕྱག་ལས་གནང་འགྲོ་བསྡད་ཡོད་རེད་མ་གཏོགས་ཅིག་གིས་དབྱེ་བ་ཕྱེ་འགྲོ་བསྡད་ཀྱི་ཡོད་མ་རེད། དབྱེ་བ་ཕྱེ་མཁན་དེ་མི་མང་ནང་ལོགས་ཕྱེ་གི་ཡོད་རེད། སོ་སོ་སོའི་གི་དོགས་པ་དང་རྣམ་རྟོག་མང་པོ་ཅིག་གི་ཐོག་ནས་ཕྱེ་གི་ཡོད་རེད། སུ་ལ་ཕན་ཐོགས་ཡོད་མེད་དེ་སོ་སོས་བསམ་བློ་བཏང་དགོས་རེད། རེད་བ། དེ་ནང་བཞིན་བྱས་ནས་དཔེར་ན་ང་ཚོས་ལས་ཀ་ག་རེ་བྱས་པ་ཡིན་ནའི། དཔེར་ན་ད་ལྟ་ང་ཚོའི་ལས་གཞི་ད་བཀའ་ཤག་སྐབས་16པའི་གི་ལས་འགན་ལས་གཞི་ཆེ་ཤོས་གཅིག་དེ་གཞིས་སྤོའི་ལས་གཞི་དེ་རེད། ང་ཚོ་ཡར་སླེབས་ཡོང་དུས་ཙམ་པ་ལ་དཀའ་ངལ་གཉིས་མཐོང་བ་རེད། གཅིག་དེ་ད་བོད་ནས་ཚུར་ལོ་30་40སྔོན་ལ་ཡོང་ཕེབས་བཞག་མཁན་དེ་ག་དེ་ས་ཆ་སྦར་གང་ཡོད་མ་རེད། རྒྱ་གར་ནང་ལོགས་ལ་ཡིན་ན། རང་སྦར་གང་མེད་དུས་ཙམ་པ་ད་ཁོང་ཚོ་ཕྲན་ཁ་དེ་ལ་ཡར་སྡོད་ཁང་ཅིག་སྒྲུབ་ཐུབ་ན་ཞིག་དེའི་བསམ་བློ་རེད། ད་བོད་ནས་ཡོང་མཁན་གཅིག་པོ་རེད་མི་འདུག་ཡང་དཀའ་ངལ་ལྟ་ཡོང་དུས། མཐའ་མཚམས་ལ་ཡོད་མཁན། ལ་དྭགས་བྱང་ཐང་ཁུལ་ལ་ཡོད་མཁན་རེད། ད་ནང་བཞིན་བྱས་ནས་དེ་ལ་ཆེན་ལ་གཞུང་ལ་ཡོད་མཁན་རེད། ཨ་རུ་ན་ཅལ་གྱི་ཀྲུ་ཀྲིང་དང་དེ་ཚོ་ནང་ཡོད་མཁན། དེ་ཚོ་མང་པོ་ཅིག་ལ་ཡ་སྡོད་ཁང་དཀའ་ངལ་ཡོད་རེད། སྤྱི་ཚོགས་ནང་ལོགས་ལ་མི་ཁ་བདེ་ཡ་དང་མགོ་བདེ་ཡ་ཚོ་ཡིན་ན་ནི་ཞུ་ས་ཚང་མ་ཤེས་ཀྱི་འདུག་ཨ། འོ་ད་རྡ་རམ་ས་ལ་ནས་མི་གཅིག་སླེབས་ཀྱི་འདུག་ཟེར་ན་ཁོ་སྔོན་ནས་ཧ་གོ་ཚར། དང་པོ་ནས་བང་བསྒྲིགས་བསྡད་པ་ད་ག་བར་བསྒྲིགས་དགོས་དགོས་ཡིན་ན་བསྒྲིགས་བསྡད་པ་ད། འོ་ད་ཁོ་ཞུས་ཐུབ་ཀྱི་རེད། ཨ་ནི་རག་ཡ་རག་འགྲོ་གི་རེད་ད་མང་ཆེ་ལ། གཉོམ་ཆུང་བ་སྐྱོ་བ་ཚོ་ཞུ་སྟངས་ཤེས་ཀྱི་ཡོད་མ་རེད། ར་ཞུ་ས་ཤེས་ཀྱི་ཡོད་མ་རེད། ཨ་ནི་རག་དགོས་ཡ་དེ་རག་གི་ཡོད་མ་རེད། ད་དེ་ང་ཚོ་སྤྱི་སྙོམས་དྲང་བདེན་ཆགས་ཀྱི་མི་འདུག་བ། དེ་ཡིན་དུས་ཙམ་པ་ང་ཡང་སླེབས་པ་དང་བཀའ་ཤག་སླེབས་པ་དང་ངས་དེ་དུས་ནང་སྲིད་ལས་ཁུངས་སྐད་ཆ་དྲིས་པ་ཡིན། ད་དཔེར་ན་སྡོད་ཁང་མེད་མཁན་གྱི་ཐོ་གཞུང་ཆ་ཚང་ཅིག་ང་ཚོ་ཡོད་རེད་ཡོད་མ་རེད་ཟེར། ཡོད་མ་རེད་ཟེར་གི་འདུག་ག་རེ་བྱས་ནས་ཡོད་མ་རེད་ཟེར། འོ་ད་ཐོ་ལེན་པ་ཡིན་ན་གཞུང་མ་གཅིག་རག་གི་རེད་བསམ་གི་རེད། དེ་ལབ་གི་འདུག་བ། ད་རག་ཡ་ཡོད་ན་ང་ཚོ་ལ་ཕུལ་ཡས་ང་ཚོས་ཕར་ཕུལ་ཡས་ཡོད་ན་མི་ཁོ་ཚོར་རག་གི་རེད་ཟེར། ང་ཚོ་ཕུལ་ཡས་མེད་ན་ཁོ་ཚོར་རག་གི་མ་རེད། ཡིན་ནའི་ང་ཚོས་ག་ག་ཚོད་རོགས་པ་བྱེད་དགོས་ཀྱི་ཡོད་མེད་དེ་ང་ཚོ་ཤེས་དགོས་ཀྱི་རེད་བ། དྲང་པོ་བྱེད་དགོས་ཀྱི་ཡོད་ན། བྱས་ཙང་ད་ལོ་གཉིས་རིང་ལ་ཐོ་བླངས་བླངས་བླངས་བྱས་ད་ཁྱིམ་ཚང་1800། ཁྱིམ་ཚང་1800ལ་ཁང་པ་མེད་ཟེར་ནས་ཐོ་བརྒྱབ་ཡོད་ད། དེའི་ནང་ལོགས་ནས་800ལྷག་ཅིག་གིས་ཨ་ནི་གཞིས་ཆགས་ནང་ལ་སྤོ་གི་ཡིན། ཁ་སང་ང་ཚོ་དཀའ་ངལ་གཞན་པ་དེ་ག་རེ་ཟེར་ན་གཞིས་ཆགས་ནང་ལོགས་ལ་གཞོན་སྐྱེས་དེ་གའི་འཐོར་འགྲོ་བར་ད་དེ་གཟིགས་དང་གཞོན་སྐྱེས་ག་ཚོད་ཕེབས་འདུག་ར། སྤུ་གུ་སྐྱེས་ལོ་ངན་མང་པོ་ཞེ་པོ་ཅིག་དེ་ཚུར་ཕེབས་བསྡད་འདུག་བ། ད་གཞིས་ཆགས་ནང་ལ་རྒན་གོག་དེ་ག་དེ་ལྷག་བསྡད་ཡོད་རེད། སྤུ་གུ་སྐྱེ་ཡ་མེད་རྒྱུ་རྐྱང་རྐྱང་བྱས། བྱས་ཙང་། སྔོན་མ་ངས་ལབ་པའི་2021ལ་ནད་ཡམས་ཕྱིན་བསྡད་པའི་སྐབས་དེར་འཛམ་བུ་གླིང་ལ་ནད་ཡམས་དེ་སྐབས་དེ་ནང་ལ་མི་མང་ཆེ་བ་བསྡད་བྱས་སྤུ་གུ་མང་སྐྱེས་ཡོད་རེད། བན་ད་ར་གཞིས་ཆགས་ལ་སྤུ་གུ་གཅིག་སྐྱེས་ཡོད་མ་ཟེར་ངས་ད་གིན་ཁྱོད་ཚོ་ལབ་ཡིན་བསམ་བྱུང་2021ལ། མི་དེ་སྔའི་600 700ཅིག་ཡོད་རེད། བན་ད་ར་རང་ཡོད་1200 300ཡོད་ཟེར་གོ་རེད། ད་དེ་དཔེ་མཚོན་ཅིག་རེད། ད་ཡང་དཔེ་མཚོན་ཅིག་རེད། ད་སློབ་གྲྭ་གཞན་པ་གཞིས་ཆགས་གཞན་པ་ཚོ་བྱས་པ་ཡིན་ན་ད་འཛིན་གྲྭ་དང་པོ་གཉིས་པ་ཚོ་སྤུ་གུ་བཞི་ལྔ་བཞི་ལྔ་དེ་འདྲ་མ་གཏོགས་ཡོད་མ་རེད་ད། དེ་ཡིན་དུས་གཞོན་སྐྱེས་ཚང་མ་ཐོག་དེ་ནོར་འཁྲུལ་གཅིག་དེ་ང་ཚོའི་ནོར་འཁྲུལ་རེད། བོད་མིའི་སྒྲིག་འཛུགས་ཀྱི་ནོར་འཁྲུལ་རེད། ག་རེ་ཟེར་ན་ང་ཚོའི་དེང་དུས་ཀྱི་སྤུ་གུ་དེ་ག་དེ་དེང་སང་གི་སློབ་སྦྱོང་ཐོན་ནས་ཡོང་ཡ་དེ་ང་ཚོས་ལས་ཀ་སྤྲད་ཐུབ་ཀྱི་ཡོད་མ་རེད། གཞིས་ཆགས་ནང་ལོགས་ལ་ཁོ་ཚོ་གནས་ཐུབ་ཀྱི་ཡོད་མ་རེད། ཁོ་ཚོ་མ་ཐོན་རང་ཐོན་ཆགས་ཀྱི་ཡོད་རེད། ད་དེ་ཐོན་པའི་རྒྱུ་མཚན་ལ་བརྟེན་ནས་གཞིས་ཆགས་ལ་དཀའ་ངལ་འཕྲད་ཀྱི་ཡོད་རེད། སྤུ་གུ་ཉུང་རུ་འགྲོ་གི་ཡོད་རེད། སློབ་གྲྭ་ལ་དཀའ་ངལ་འཕྲད་ཀྱི་ཡོད་རེད། བྱས་ཙང་ངས་ལབ་ཀྱི་ཡོད། ལོ་གཅིག་ལ་སྤུ་གུ་གཅིག་མ་སྐྱེས་པ་ཡིན་ན་གཞན་པ་ད་དཀའ་ངལ་གང་ཡང་ཡོད་མ་རེད། སྐྱེས་མ་སྐྱེས་ཡོད་མ་རེད་ཟེར་ན་སྐྱེས་ཡོད་མ་རེད། ཧང་སང་ཡ་གང་ཡང་མི་འདུག་བ། ཡིན་ནའི་ང་ཚོ་འཛིན་སྐྱོང་གི་ལས་ཀ་བྱེད་མཁན་གཅིག་གི་སྟེང་བལྟས་པ་ཡིན་ན་སློབ་གྲྭ་འཛིན་གྲྭ་གཅིག་མེད་པ་ཆགས་འགྲོ་གི་ཡོད་རེད་ད། སློབ་གྲྭ་སྒོ་རྒྱག་ཡའི་སྐད་བཤད་ན་ནི་ཡང་ཕ་མ་ཚོ་སྒོ་བརྒྱབ་ན་འགྲིག་གི་མེད་ཟེར་གི་རེད། ཨ་ནི་སྤུ་གུ་གཅིག་ལ་དགེ་རྒན་10ཟེར་ནི་བཞག་ཤེས་ཀྱི་མ་རེད་ང་ཚོ། བྱས་ཙང་སྔོན་མ་ང་ཌལ་ཧོ་སི་ཕྱིན་པའི་སྐབས་དེ་སྤུ་གུ་23མ་གཏོགས་མི་འདུག་སློབ་སྤྱི་དང་དགེ་རྒན་དང་ལས་བྱེད་ཚང་མ་བསྡོམས་29རེད་འདུག་བ། སྔོན་མ་ཌལ་ཧོ་སི་སྤུ་གུ་མང་པོ་ཞེ་པོ་ཅིག་རེད་བ། ང་ཚོ་སློབ་གྲྭ་སྒོ་མ་རྒྱག་སོང་ངས་དེའི་ནང་ལོགས་ནས་བོད་པའི་སྤུ་གུ་ཡོད་མ་རེད། ལ་དྭགས་སྤུ་གུ་གཉིས་ཡོད་རེད། ཁོང་ཚོ་ད་ང་ཚོ་གཏན་འཇགས་སློབ་གྲྭ་ག་པར་བཏང་ནའི་འགྲིག་གི་རེད། གཞན་པ་ཡུལ་མི་རེད། རེད་བ། ཁོང་ཚོ་ལ་ཡ། དེ་ནས་ཡ་དྷ་རམ་ས་ལ་དང་མིང་ཐོག་དེ་ནས་སྤུ་གུ་ཚོ་ཌལ་ཧོ་སི་སྤུ་གུ་ཚོ་འབུམ་དྲུག་རེ་རེ་སྤུ་གུ་རེ་རེ་རེ་འབུམ་འབུམ་འགྲོ་སོང་འགྲོ་དགོས་རེད། ག་ས་དགེ་རྒན་རེ་རེ་རེ་ཁྲི་ལྔ་དྲུག་བདུན་གླ་ཆ་སྤྲད་དགོས་རེད། རྒྱ་གཞུང་གིས། མི་29ལ་གླ་ཆ་སྤྲད་དགོས་ན་ག་ཚོད་སྤྲད་དགོས་འདུག་འབུམ་མང་པོ་སྤྲད་དགོས་འདུག་དེ་ཚོ་སྤུ་གུ་རེ་རེ་ལ་འབུམ་གྱིས་ཚད་ཀྱི་མ་རེད། གསབ་ཕྲུག་རེ་ལ་ནི་འགྲིག་གི་རེད། ས་ཡ་སྤུ་གུ་འདྲ་བོ་དེ་ནི་ཆགས་འགྲོ་བ། འོ་འདི་འདྲའི་འདྲ་བོ་རེད། དེ་ཡིན་དུས་ཚང་མ་འདི་གཉིས་གཉིས་དཀའ་ངལ་མཐོང་བའི་ཐོག་ནས་ད་ལྟ་ང་ཚོ་ཅིག་གཞིས་ཆགས་ལ་མར་སྤོ་ཡས་ཀྱི་ལས་གཞི་འདི་ནང་ལ་ཁྱིམ་ཚང་800ལྷག་ཅིག་ད་ལྟ་སྤོ་གི་ཡིན་ཞེས་ཟེར་གྱི་འདུག་ད་འདི་གའི་ཚང་མ་ལོ་ཕ་གིའི་ཅིག་ལ་དྭགས་ལ་ཡིན་པ་ཡིན་ན་མ་ཁྱུ་དང་ཆུ་ཤུལ་ནས་ད་ས་མཚམས་ཡར་འབྲོག་ས་ནས་གནས་མ་ཐུབ་བྱས་ད་ཁོ་ཚོ་མར་ལ་དྭགས་སླེབས་སྤོས་པ་རེད། དེ་ཚོ་ཁོ་ཚོ་ལ་ཁང་པ་བརྒྱབ་ཚར་བ་ཡིན་ད། ད་ཁ་ཅིག་ང་དབུ་འབྱེད་བྱེད་ག་ཤོག་ཟེར། ད་དབུ་འབྱེད་བྱེད་ག་ང་ཡོང་མ་དགོས་བྱེད་རོགས་བྱེད་ཟེར། ང་ཚོ་ལས་ཀ་ཚར་ན་འགྲིག་གི་འདུག་ཟེར། དབུ་འབྱེད་གཞན་པ་ཅིག་བྱས་ན་འགྲིག་གི་འདུག་ཟེར་ལབ་ཡིན། ཡིན་གཅིག་མིན་གཅིག་ཕ་གིའི་རྡོ་དེ་སྒང་ལ་ངའི་མིང་འགོད་ཡ་གང་ཡང་ཡོད་མ་རེད། ལས་ཀ་དེ་གྲུབ་དགོས་ཀྱི་ཡོད་རེད་མ་གཏོགས་ཅིག་དེ་རེད། དེ་ནས་ཕ་གིའི་ཏི་ཛུ་ཀྲུ་ཀྲིང་གི་འདྲ་བོ་བྱེད་པ་ན་ཀྲུ་ཀྲིང་ཁྱིམ་ཚང་30ཞིག་སྤོ་གི་ཡིན་ཟེར་གྱི་འདུག་ད་དེ་མ་ཏི་ཛུ་ལ་སྤོ་ཡ་བང་འདྲ་ཞིག་བསྒྲིགས་བསྡད་ཀྱི་ཡོད། ཁ་ཅིག་ནི་ད་ལ་ཆེན་ལ་ཆུང་ཚོ་ནི་ར་ཝང་ལ་ལ་སྤོ་གི་ཡིན་ཟེར། ར་ཝང་ལ་མི་ཚོ་ས་ཆ་སྤྲད་རོགས་བྱེད་མི་འདུག་ད་ཁ་སང་ཁོང་ཚོ་ལ་ཡག་ཐག་ཆོད་ཅིག་ལབ་ཡིན། ཁང་པས་ཀྱི་གཞིས་ཆགས་བཟོ་གི་མ་རེད་ད། མི་གི་གཞིས་ཆགས་བཟོ་གི་རེད་མ་གཏོགས། ད་ལྟ་སོ་སོའི་ས་ཆ་དེ་ཏོག་ཙམ་རིན་ཐང་ཆེན་པོ་འགྲོ་བཞིན་ན་རྨི་ལམ་འབུམ་འབུམ་རྨི་ལམ་བཏང་བསྡད་བསྡད་ཡོད་ཀྱི་རེད་དེ། ཡིན་ནའི་ཁོ་གཞིས་ཆགས་ནང་ལོགས་ལ་མི་མེད་ན་གཞིས་ཆགས་རིན་ཐང་ཡོང་ཡ་མི་འདུག་ཨ། ཨ་ནི་ད་ལྟ་ས་ཆ་ཏོག་ཙམ་ཉར་ཏེ་གཞུག་མ་མི་ཉུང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 ་འགྲོ་ན་གཞིས་ཆགས་ཁོ་རང་ཁུངས་མ་འཁྱོལ་ན་ས་ཆ་ལ་རིན་ཐང་ཡོང་ཡ་མི་འདུག་ཨ། བསམ་བཏང་དགོས་རེད་ཟེར་ནས་ཁ་ཅིག་ལབ་ཡིན། ད་ད་ལྟ་ང་ཚོ་བྱང་ཤར་གྱི་སྤྱི་ཁྱབ་ཅིག་བཙུགས་ཡོད། ཁོ་རང་ཡང་ཕྱིན་ཅིག་སྐད་བཤད་འགྲོ་ཡ་རེད། རེད་བ། འོ་འདུག་བྱས། ཨ་ནི་དེ་ནས་ད་ཏི་ཛུ་ག་ས་མན་སྤར་དང་བན་དར་ལ་མན་སྤར་དང་ཨོ་རི་ས་ལ་སྤོ་གི་ཡིན་ཟེར་ན་ང་ཚོ་ཁང་པ་ཆ་ཚང་བརྒྱབ་ནས་ཕུལ་གི་ཡོད་ད། མི་ཚང་མང་ཉུང་ལ་དཔག་པའི། རེད་བ། དེ་སྔོན་མ་སུ་གཅིག་བྱུང་ཡོད་མ་རེད་དེ་འདྲས། ང་ཚོ་ནང་གི་སྤུ་གུ་དགུ་བྱེད་དགོས་དེ་འདྲས་རེད་དེ་དེ་འདྲས་རག་མ་མྱོང་ཅེས་བོད་མིའི་སྒྲིག་འཛུགས་ནས། ད་ལྷོ་ཕྱོགས་གཞིས་ཆགས་ཁག་ལྔ་ནང་ལ་ཡ། མང་ཤོས་དེ་སྦེ་ལ་ཀུ་པེ་སྤོ་གི་ཡིན་ཟེར་གྱི་འདུག་ད་སྦེ་ལ་ཀུ་པེ་ལུགས་བདེ་གཉིས་བརྩིས་པ་ཡིན་ན་ཕལ་ཆེར་ཁྱིམ་ཚང་500ཙམ་ཞིག་ད་600མན་ཞིག་སྦེ་ལ་ཀུ་པེ་སྤོ་གི་ཡོད་རེད། ནི་ལུགས་བསམ་དང་བདེ་བ་ཡིན་པ་ཡིན་ན་ད་ང་ཚོས་ཁང་པ་རྒྱག་ས་གི་ས་ཆ་ཅིག་སྤྲད། ཁང་པ་བརྒྱབ་པ་ཡིན་ན་འབུམ་གཉིས་དང་ཕྱེད་ཀ་རྒྱག་དགོས། འབུམ་གཉིས་ཁང་པ་མ་བརྒྱབ་ན་རག་མ་རེད་པ། མོན་གྷོ་འདྲ་ཡིན་ན་ཁང་པ་བརྒྱབ་ས་ས་ཆ་བྱས། ཨ་ནི་རྒྱ་སྒོར་འབུམ་ལྔ། ཧུན་སུར་དང་ཀོ་ལི་གྷལ་ཡིན་པ་ཡིན་ན་ཁང་པ་བརྒྱབ་ས་ཆ་བྱས་རྒྱ་སྒོར་འབུམ་བདུན་ཕྱེད་ཀ་འོ་འདུག་བྱས་སྤྲད་ཀྱི་ཡོད་ཕྱིན། ད་ད་ལྟ་སྟོན་ཐོག་བསྡུས་ཚར་ཟེར་རེད། ལྷོ་ཕྱོགས་གཞིས་ཆགས་ལ་སྟོན་ཐོག་བསྡུས་ཚར་ཟེར་ཙམ་པ་སྟོན་ཐོག་བསྡུས་ཚར་བའི་རྗེས་ལ་ད་ང་ཚོ་ས་ཆ་བགོ་བཤའ་རྒྱག་ཡས་དང་དེ་ཚོའི་ལས་རིམ་སྒང་ལ་མར་འགྲོ་བསྡད་ཡ་ཅིག་ཆགས་བསྡད་ཀྱི་རེད་ཟེར་རེད། ད་ལྟ་ང་ཚོ་ལས་གཞི་ཅིག་འདུག་བྱས་འགྲོ་བསྡད་ཀྱི་ཡོད། ད་དེ་ཚོ་འདྲ་བོ་ཡིན་ན་ལས་གཞི་ཆེན་པོ་རེད། སྒོར་མོ་ཌོ་ལར་ས་ཡ་མང་པོ་ཐབས་ཤེས་བྱེད་དགོས་རེད་མ་གཏོགས་ཅིག་གིས་ད་ག་ཞིག་འགྲུབ་ཡས་མ་རེད། ཡིན་ནའི་འདི་ང་ཚོ་དཀའ་ལས་རྒྱབ་ཀྱི་ཡིན་ཟེར་ལབ་ཀྱི་ཡོད་པ། དཀའ་ལས་རྒྱབ་ཀྱི་ཡིན། འདི་ང་ཚོ་བྱེད་ཐུབ་པ་བྱེད་ཀྱི་ཡིན་ཟེར་ནས་ད་ད་འདུག་བྱས་ནས་ཅིག་འགྲོ་བསྡད་ཀྱི་ཡོད་རེད། དེ་ཚོའི་ལས་གཞི་འདྲ་བོ་ཕྱིན་པ་ཡིན་ནའི་སྤྱི་ཡོངས་དྲང་བདེན་གྱི་ངོ་བོ་ཐོག་ནས་གཅིག་ལ་གཅིག་པོ་རག་པ་དང་དེ་འདྲས་མ་ཡིན་པ་བྱས་བྱས་ཐོབ་དགོས་མཁན་ཚང་མ་ལོག་ལ་ཡ་གཅིག་པ་ཕྱིན་ཐོབ་ཡ་ཅིག་གི་ཐབས་ལམ་ཞིག་གང་བསྟན་བྱས་ང་ཚོ་འགྲོ་བསྡད་ཀྱི་ཡོད་ཟེར་ནས་འདི་གཅིག་ཡིན། དེ་ནས་གཉིས་པ་འདི་ནུས་པ་མཉམ་སྤུངས་ཟེར་ཡ་དེ་རེད། ནུས་པ་མཉམ་སྤུངས་འདི་ང་ཚོ་བོད་པ་ཚང་མ་ལ་ནུས་པ་མཉམ་དུ་སྤུངས་ཐུབ་པ་ཡིན་ན། ང་སྲིད་སྐྱོང་ཡིན་ཟེར་ན་ང་མི་གཅིག་གཅིག་པོ་གི་འཇོན་ཡ་གང་ཡང་མེད་པ། རྒྱལ་བ་རིན་པོ་ཆེ་གིས་སྔོན་མ་ནས་བཀའ་གནང་གི་འདུག་བ། ང་ལ་བསམ་བློ་ཡོད་རེད། སྐུ་མདུན་གྱིས་བཀའ་གནང་གི་འདུག་བ། ཡིན་ནའི་ལག་བསྟར་བྱེད་མཁན་ང་ལ་གཏུམ་རེ་ད་སོང་ད་ཁྱེད་རང་ཚོ་ཚང་མས་མ་བྱས་པ་ཡིན་ན། དེ་གཅིག་པོ་གཅིག་རྐྱང་རེད་པ། ང་ཚོ་ཡིན་ནའི་སྲིད་སྐྱོང་མིང་འཁྱེར་བྱས་སྲིད་སྐྱོང་གཅིག་པོ་གིས་ཚང་མ་བྱེད་ཐུབ་ཡ་ཡོད་མ་རེད། བཀའ་ཤག་གཅིག་པོ་གིས་བྱེད་ཐུབ་ཡ་ཡོད་མ་རེད། འཛིན་སྐྱོང་གཅིག་པོ་གིས་བྱེད་ཐུབ་ཡ་ཡོད་མ་རེད། བྱས་ཙང་མི་མང་དང་ཚང་མ་ལོ་སོ་སོ་སོའི་གི་ནུས་པ་ལ་དཔག་པའི་གི་ཧ་རུ་བུ་རུ་ཅིག་བྱས་པ་ཡིན་ན་ང་ཚོ་ནུས་པ་ཐོན་ཐུབ་ཀྱི་རེད། ད་ལྟ་ཨ་མི་རི་ཀའི་གི་གྲོས་ཚོགས་ནང་ལོགས་ལ་Resolve Tibet Act ཟེར་ཡ་དེ་བཞག་ཐུབ་ཡ་དེ་ཚང་མ་ལོ་ནུས་པ་མཉམ་དུ་སྤུངས། བཀའ་ཤག་གི་བསམ་བློ་ཅིག་བཏང་། རིག་པ་ཅིག་བཏང་བྱས་ཐབས་ཇུས་ཅིག་བསྒྲིགས། འདི་སྒང་དོན་གཅོད་དང་ICT ཚང་མས་ཧ་རུ་བུ་རུ་བྱས། བོད་དོན་རྒྱབ་སྐྱོར་ཚོགས་པ་དང་བོད་དོན་ཞུ་གཏུག་བྱེད་མཁན་དང་ཨ་ནི་ཅིག་བོད་རིགས་ཚོགས་པ་དང་ད་ལྟ་དེ་SFT དང་ད་སྒྲིག་འཛུགས་མང་པོ་ཞེ་པོ་ཅིག་ཚང་མ་ལོ་གི་ཧ་རུ་བུ་རུ་བྱས་ནས་ང་ཚོ་གྲུབ་འབྲས་དེ་ཐོན་པ་རེད་བ། ལྷ་ཆོས་སྐྱོང་སྲུང་མ་ཚོ་ཡིན་པ་ཡིན་ནའི་ག་དུས་ནས་སྡོང་གྲོགས་ཡོད་སྡོང་གྲོགས་ཡོད་གསུང་གི་འདུག་བ། སྡོང་གྲོགས་ཡོད་ཟེར་ན་གཞན་པ་གང་ཡང་མ་རེད། ནུས་པ་མཉམ་སྤུངས་ཡོད་ཟེར་བ་རེད། ད་ལྷ་ཚོ་གིས་ང་ཚོ་ནུས་པ་མཉམ་སྤུངས་བྱས། རེད་བ། ད་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བྱིན་རླབས་ནི་ཡོད་པ་རེད། ང་ཚོ་རྒྱལ་བ་རིན་པོ་ཆེའི་བཀའ་གཞིར་བཟུང་བྱས་ནས་འགྲོ་བ་ཡིན་ན་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བྱིན་རླབས་ཡོང་གི་རེད། ང་ཚོའི་རེ་བ་དེ་རྒྱལ་བ་རིན་པོ་ཆེ་ཏོག་ཐུགས་ལྷོད་ལྷོད་བྱས་ནས་བཞུགས་ཐུབ་ཡ་ད་དཀའ་ལས་དེ་ང་ཚོ་རྒྱག་དགོས་རེད་བ། རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བྱིན་རླབས་ལྷ་ཆོས་སྐྱོང་སྲུང་མའི་གི་གྲོགས་འཕྲིན་ལས། ང་རང་ཚོ་གི་ལས་ཀ་བྱེད་སྟངས་དེ་མ་ནོར་བ་ཡིན་ན་ང་ཚོ་ནོར་དགོས་ཡ་མི་འདུག་བ། ཚང་མ་ལོག་ཧ་རུ་བུ་རུ་བྱས་ནས་ཕྱིན་པ་ཡིན་ན། འོ་འདི་བྱས། དེ་ནས་གསུམ་པ་འདི་ད་གོམ་པ་མདུན་སྤོས་ཟེར་ཡ་དེ་རེད། ད་ང་ཚོ་རྒྱབ་བཤིག་རྒྱག་ཡ་དུས་ཚོད་ཡོད་མ་རེད་ད། རྒྱབ་བཤིག་མང་པོ་བརྒྱབ་ཚར་ད། ཏོག་ཙམ་ཡར་འགྲོ་གི་འདུག་བསམ་ནས་ཡང་མར་གོམ་པ་རྒྱབ། ཏོག་ཙམ་ཡར་འགྲོ་གི་ཟེར་ཡང་མར་རྒྱབ་བཤིག་བརྒྱབ་བྱས་འདྲི་རྟགས་ཤོར་བྱས། ག་ཅི་བ་ཅི་འགྲོ་བསྡད་དགོས། ད་རྒྱབ་བཤིག་རྒྱག་ཡ་དུས་ཚོད་ཡོད་མ་རེད་ད། མདུན་རང་ལ་གོམ་པ་རྒྱབ་འགྲོ་དགོས་རེད་བྱས་ནས། འདི་ལབ་བསྡད་དགོས། འདི་གཞི་བཟུང་བྱས་ནས་ད་ལྟ་ང་ཚོ་ལས་ཀ་བྱེད་བསྡད་ཀྱི་ཡོད་སྐད་ཆ་ཡིན། དེ་ཡིན་དུས་ད་གིན་ངས་ཞུས་པ་ནང་བཞིན་ང་ཚོའི་ཐབས་ཇུས་འགྲིག་པ་གཅིག་པུ་མ་ཡིན་པ་བྱས། ད་ཟླ་ཉིན་ང་དེ་ཡོང་པའི་སྐབས་ལ་ཕྱི་ཟླ་12ནང་ཡོང་པ་རེད། ཟླ་ཉིན་ཕྱི་ཟླ་11གི་ཚེས་26ཉིན་མོ་དེ་ལ་གྲོས་ཚོགས་འོག་མའི་གི་ཐག་གཅོད་བྱས་པ་རེད། ར། ཨ་ནི་དེ་ནས་ད་ལོ་ཕྱི་ཟླ་12པའི་ཚེས་15ཉིན་མོ་དེ་ལ་གྲོས་ཚོགས་འོག་མའི་གི་ལྷན་ཚོགས་ནང་ལོགས་ལ་ཡ། གྲོས་ཚོགས་འོག་མ་ལ་འཐུས་མི་435ཡོད་རེད། ཡིན་ནའི་དེའི་ཉིན་མོ་དེ་འོས་འཕེན་མཁན་དེ་431ནང་ལོགས་ནས་ང་ཚོའི་ཁྲིམས་ཡིག་འདི་ལ་ཡ་དེ་དུས་ཁྲིམས་འཆར་རེད་པ། འདི་ལ་ཡ་རྒྱབ་སྐྱོར་392རག་པ་རེད། ཨ་མི་རི་ཀའི་གྲོས་ཚོགས་འོག་མ་ནང་ལོགས་ཤུགས་ཆེན་པོ་རེད། ཁྲིམས་འཆར་ཁྲིམས་ཡིག་གཞན་པ་དེ་འདྲ་ནས་ཁོ་རང་ཚོ་གི་ཁྲིམས་ཡིག་འདི་ཚོ་ལས་དེ་འདྲའི་རག་ཡ་དཔེ་ཁག་པོ་ཡོད་རེད། གྲོས་ཚོགས་གོང་མ་ནང་ལོགས་ལ་སྤྱི་མོས་རེད། རེད་བ། སྔོན་མ་ཡིན་ན་ང་ཚོ་བའི་ཁྲིམས་ཡིག་ཆེ་ཡ་ཅིག་སྒང་ལ་རྒྱབ་ལ་ཞོན་འགྲོ་དགོས་པ་དང་། དཔེ་བྱས་ན་NDAA ཟེར་ཡ་དང་National Defense Authorization Act ཟེར་ཡ་དེ་ཚོའི་རྒྱབ་ལ་ཞོན་ནས་འགྲོ་དགོས་པ་རེད། ད་རིང་འདི་ཞོན་མ་དགོས་བྱས་རང་དབང་གི་ཐོག་ནས་རྦད་དེ་ཁོ་ཚོའི་hotline ཟེར་ཡ་ཅིག་ཡོད་རེད་ད། Hotline ཟེར་ད་འདི་ཡང་འགྲེལ་བཤད་རྒྱག་དགོས་ན་ཏོག་ཙམ་འགོར་གྱི་རེད་ད། Hotline ཟེར་ཡ་དེ་ནས་ཕྱིན་བྱས་གང་ལྟར་ཁྲིམས་ཡིག་འདི་གཏན་འབེབས་བྱས་ཐུབ་པ་བྱུང་བ་རེད། འདི་ང་ཚོ་ལོ་གཉིས་ལྷག་ཞིག་དཀའ་ལས་བརྒྱབ་ནས་བྱུང་བ་རེད་མ་གཏོགས་ཅིག་གིས་ད་ག་ཞིག་ནས་རང་བཞིན་གྱིས་འདུག་བྱུང་བཞག་པ་མ་རེད། དེ་ཡས་ཚང་མ་ལོག་དཀའ་ལས་བརྒྱབ་ནས་བརྟེན་ནས་བྱུང་བ་རེད་བ། འོ་འདི་འདྲ་ཡིན་དུས་ཙམ་པ་ད་འདི་ང་ཚོ་ལག་ཆ་གསར་པ་ཞིག་རག་པ་རེད། གོམ་པ་གཅིག་མདུན་ལ་བརྒྱབ་ཐུབ་པ་རེད། རེད་བ། བོད་ཀྱི་གནད་དོན་ཁྱབ་བསྒྲགས་ཡོང་ཡ་དེ་ཡང་མིན་ན་རྒྱལ་བ་རིན་པོ་ཆེའི་མཛད་པ་འཕྲིན་ལས་ལ་བརྟེན་ནས་ཡོང་གི་འདུག་བ། ནོ་བེལ་ཞི་བདེའི་གཟེངས་རྟགས་ཡིན་ནའི་རེད། ཨ་རི་གསེར་གྱི་གཟེངས་རྟགས་ཡིན་ནའི་རེད། གང་ལྟར་མཐོ་སློབ་དེ་ཚོའི་གི་རྒྱལ་བ་རིན་པོ་ཆེར་ཆེ་བསྟོད་ཕུལ་ཡ་དེ་ཚོའི་ཐོག་ནས་རྒྱལ་བ་རིན་པོ་ཆེ་གིས་འཛམ་གླིང་ག་བ་ག་ས་ཆིབས་བསྒྱུར་གནང་བཀའ་སློབ་གནང་བྱས་ཨ་ནི་བོད་ཀྱི་གནད་དོན་དེ་གསོན་པོ་ལྷག་ཐུབ་ཀྱི་འདུག་བ། ཡང་མིན་ན་ནི་བོད་ནང་ལོགས་ལ་བོད་མི་དེ་ག་དེ་མྱངས་བྱས་ཨ་ནི་ང་ཚོ་བོད་དོ་སྣང་ཏོག་ཙམ་སླེབས་ཀྱི་ཡོད་རེད་བ། རྒྱལ་སྤྱིའི་ནང་ལོགས་ལ། ད་ད་རིང་ཐེངས་དང་པོ་རྒྱལ་ཁབ་ཅིག་གི་ཁྲིམས་གཏན་འབེབས་བྱས་བྱས་ང་ཚོ་བོད་པའི་ནང་ལོགས་ལ་ཡ་ཅིག་དགའ་སྤྲོ་བྱེད་འོས་པ་ཅིག་རེད་ཟེར་ནས་ངས་དེ་དུས་ལབ་པ་ཡིན། ཨ་ནི་བོད་རིགས་ཚོགས་པ་ཡོད་ས་མང་ཆེ་བ་ཅིག་གིས་ད་ཕལ་ཆེར་ཕལ་ཆེར་ཚང་མ་ལོག་ཡིན་གྱི་རེད། ད་ཆེ་ཆུང་ཅིག་མ་གཏོགས་ཅིག་གིས་ཨ་མི་རི་ཀའི་གཞུང་ལ་ཐུགས་རྗེ་ཆེ་ཞུ་ཡ་གི་ལས་འགུལ་དེ་འདྲས་བརྩམས་པ་རེད། འོ་དེ་ང་ཚོ་དགའ་སྤྲོ་བྱེད་འོས་པ་རེད། ཡིན་ནའི་ང་ཚོ་ད་ལྟ་མཐའ་ལ་སླེབས་ཡོད་མ་རེད། ང་ཚོའི་འཐབ་རྩོད་ཀྱི་གོམ་པ་གཅིག་མདུན་ལ་རྒྱབ་ཐུབ་ད་ང་ཚོས། ད་ལག་ཆ་གསར་པ་འདི་འཁྱེར་བྱས་ད་རྒྱལ་ཁབ་གཞན་པ་འདི་ཚོའི་ནང་ལོགས་ལ་དེ་ཁོ་ཚོ་དྲན་ག་ལས་ཁོ་ཚོ་དྲན་ག་ལས་ད་ཨུ་ཚུགས་རྒྱབ་བྱས་བཤད་བསྡད་དགོས་པ་རེད། ཧྥ་རན་སི་གིས་དེ་འདྲའི་གི་སྲིད་ཇུས་ཅིག་འཛིན་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། ད་ཟླ་ཉིན་མི་མང་མཇལ་བ་དང་ད་རིང་འདིའི་བར་དེ་ཁྱེད་རང་ཚོ་གི་སྲིད་འཛིན་ང་ཁྱུག་ཙམ་མཇལ་གོ་སྐབས་ཅིག་བྱུང་བ་རེད། དེའི་སང་ཉིན་དེ་ག་རང་ནས་རྒྱ་ནག་གཞུང་གི་ལན་སླེབས་ཡོང་གི་འདུག་ཀྱང་། ད་ལྟ་མེ་ཁྲོན་ཐུག་དགོས་ཡ་གི་དགོས་པ་དང་དམིགས་ཡུལ་དང་ཀུན་སློང་ག་རེ་ཡིན་ལབ་ཡོང་གི་འདུག་ག་ས་ཉི་མ་དྲུག་རྗེས་ལ་ཞི་ཅིན་ཕིང་སླེབས་ཀྱི་ཡོད་རེད་བ། སུ་རེད་ར། འོ་འདུག་བྱས་ནས་ག་ད་དེ་ཅི་མིན་སྲིད་འཛིན་ཡིན་པ་ཡིན་ནའི་སྲིད་འཛིན་ལས་ཁུངས་ཀྱི་ང་བོད་མིའི་གི་སྒྲིག་འཛུགས་ཀྱི་འགོ་ཁྲིད་ཡིན་པ་དེ་མ་ཤེས་པ་དེ་ནི་རྩ་བ་ཉིད་ནས་མ་རེད། ག་ས་ན་སྲིད་འཛིན་ལས་ཁུངས་ནང་ལོགས་ལ་ལས་རིམ་ག་རེ་སྤེལ་བ་ཡིན་ནའི་རྒྱབ་ལྗོངས་ཚང་མ་རྩད་གཅོད་བྱས་ནས་བྱེད་ཀྱི་ཡོད་རེད་མ་གཏོགས་བྱེད་ཀྱི་འདུག་བྱེད་མ་རེད། བྱས་ཙང་ མི་སྲིད་འཛིན་ཡིན་པ་ཡིན་ནའི་ཐུགས་རྗེ་ཆེ་ཞུ་ཡ་འདོད་པ་བྱུང་། ད་ག་ཚོད་ཅིག་གིས་མི་ཕུགས་རྒྱང་རིང་པོ་ཕེབས་ཀྱི་ཡོད། ངས་དེ་དུས་ཁོ་རང་ཞུས་པ་ཡིན། བོད་ཀྱི་གནད་དོན་འདི་མ་བརྗེད་པ་གནང་རོགས་ཨ་ཞེས་ཞུས་པ་ཡིན། ཁོ་རང་གིས་ག་བ་ག་བ་ཞེས་གསུང་གི་འདུག་ཡིན་ནའི་ལས་སླ་པོ་མི་འདུག་ཨ་གསུང་གི་འདུག་དེ་དངོས་ཡོད་རེད་བ། ལས་སླ་པོ་མི་འདུག་རྒྱ་ནག་ཁ་གཏད་བཅག་དགོས་རེད་བ། འོ་འདུག་བྱས་ནས་ཡིན་དུས་ཙམ་པར་ད་ང་ཚོས་ག་ཚོད་ཐུབ་ཐུབ་ཅིག་ད་རྒྱལ་ཁབ་27ནང་སྐོར་ར་བརྒྱབ་པ་རེད། ད་དུང་ཡང་བསྐྱར་སྐོར་ར་རྒྱབ་དགོས་ཀྱི་ཡོད་རེད། ད་ལྟ་རྒྱལ་ཁབ་གཞན་པ་དེ་འདྲ་ལ་སྙོབ་དགོས་ཀྱི་ཡོད་རེད། ད་དུང་བང་མང་པོ་བསྒྲིགས་དུས་ད་ད་ལྟ་འགྲོ་ཡས་ཕར་ཚུར་ཁྱེད་རང་ཚོ་མཚམས་མཚམས་ང་ལ་གཤོག་པ་འདུག་བསམ་གྱི་ཡོད་ཀྱི་རེད། ད་རིང་ཕ་གིར་དེ་སྒང་ཏོག་འདུག་བསམ་ན་ད་རིང་ཧྥ་རན་སི་སླེབས་ཤག་ཟེར་ཡ། ད་སང་ཉིན་རྒྱ་གར་སླེབས་ཤག་ཟེར། ད་ཞེ་པོ་ཅིག་རྒྱུག་གི་འདུག་ཡོད། འདི་རྒྱུག་ཡས་དེ་ང་འགྲོ་ཡས་དགའ་དྲགས་ནས་མ་རེད། ཐང་ཆད་ཀྱི་འདུག་ཐང་ཆད་ཀྱི་རེད་བ། སུ་ཡིན་ནའི་ཐང་ཆད་ཀྱི་རེད། དེ་ཡིན་ནའི་ད་ལྟ་འགན་དེ་འཁྱེར་བསྡད་པའི་སྐབས་ལ་ཨ་ནི་ཅིག་ད་ལྟ་ད་དེང་སང་ད་ཕར་ཅིག་བཤད་ན་ཉན་གྱི་འདུག་བ། ཁ་སང་ཡུ་རོབ་རྒྱལ་ཁབ་27འདི་ལས་རྒྱ་ནག་ང་ཚོས་ཡག་ཧ་གོ་གི་རེད་བ། ཁ་སང་ཡུ་རོབ་ཀྱི་ཕྱི་སྲིད་ལས་ཁུངས་ཀྱིས་ཟེར་གྱི་འདུག་ཆུ་ཚོད་1དང་ཕྱེད་ཀ་དུས་ཚོད་བཏང་བ་རེད། འོ་ད་ཁྱེད་རང་ཚོ་དངོས་གནས་རྒྱ་ནག་ལ་ཁ་གཏད་བཅག་ཤེས་ཀྱི་འདུག་ཟེར་གྱི་འདུག་རྒྱ་ནག་མགོ་ཚོས་ཀྱི་འདུག་ཟེར་གྱི་འདུག་བྱས་ཙང་ང་སྒོ་ཕྱེ་ནས་བཞག་ཟེར་ལབ་ཀྱི་ཡོད་པ། ད་ལྟ་བར་དུ་སྒོ་ཕྱེ་ཡོད་མ་རེད་ཕྱི་སྲིད་ལས་ཁུངས། ད་ལོ་སྤྱི་ཟླ་2པའི་ནང་སྒོ་ཕྱེ། ང་ཐེངས་མ་དང་པོ་ཕྱིན་པ་རེད། དོན་གཅོད་ད་ཐུག་གི་ཡོད་རེད། ང་ཚོ་རྡ་རམ་ས་ལ་འགོ་ཁྲིད་ཐུག་གི་ཡོད་མ་རེད། བྱས་ཙང་སྒོ་ཕྱེ་ནས་བཞག་ཤོག་དེ་ང་ཚོའི་རྩ་ནས་སློབ་སྦྱོང་ལེན་ཡ་ཡོད་ན་ལེན་ཆོག་གི་རེད་བ། རེད་བ། འོ་དེ་འདྲས་བྱས་རྗེས་རྒྱ་ནག་སྐོར་གཅིག་པོ་བཤད་དགོས་བྱས་ན་ད་རིང་ང་ཚོ་ཆུ་ཚོད་ཁ་ཤས་བཤད་ཡ་ཡོད་རེད། དེ་ཡིན་དུས་ད་རྒྱལ་སྤྱིའི་ནང་ལོགས་ལ་ཡང་ང་ཚོས་དེ་འདྲ་འབད་བརྩོན་བྱེད། ད་ཁྱེད་རང་ཚོ་དེའི་ཐད་ལ་ཅིག་མི་མང་མང་ཤོས་ཆགས་ཀྱི་ཡོད་དུས་མི་ཇེ་ཁ་ལིན་ཁོང་ཚོ་འགྲོ་གི་ཡིན་ན་ད་ལྟ་རྒྱབ་སྐྱོར་ཡག་པོ་ཡོད་རེད་དེ། ད་དུང་འདི་ཡས་ཅིག་སྲ་བརྟན་ཆེ་སུ་ཡོང་ཡ་དང་ཨ་ནི་རོགས་པ་ཆེ་ཡ་འདུག་ད་ལྟ་ཡིན་ནའི་ང་ཚོ་གྲོས་ཚོགས་ཧྥ་རན་སི་གི་གྲོས་ཚོགས་འོག་མའི་ནང་ལོགས་ལ་བོད་དོན་རྒྱབ་སྐྱོར་ཚོགས་པ་བཙུགས་ཐུབ་ཡོད་མ་རེད། ར་དེ་ཚོ་བཙུགས་ཡ་དང་དེ་ཚོ་ཚང་མ་ལོག་འབད་བརྩོན་ཞུ་དགོས་ཀྱི་ཡོད་རེད། དེ་ཡིན་དུས་ཚང་མ་ལ་ཚང་མ་ལོག་ཧུར་ཐག་པ་དང་གནང་རོགས་བྱེད་ཅེས་ཞུ་ཡ་དེ་རེད། ཡིན་ནའི་ང་ཚོས་རེ་བ་བྱེད། རེ་བ་དུས་ནམ་ཡང་བརླག་གི་མེད་ད་ཟེར་གྱི་ཡོད། རེ་བ་དུས་ནམ་ཡང་བརླག་གི་མེད་ད་ཟེར། རེ་བ་མ་བརླག་ཡ་གི་རྒྱུ་མཚན་ཡོད་རེད་མ་གཏོགས་ཅིག་གི་ད་ག་གནམ་ལྡིང་ནས་སྐད་བཤད་ཀྱི་ཡོད་མ་རེད། རེད་བ། རྒྱ་ནག་ལ་ད་ལྟ་དཀའ་ངལ་ཆེན་པོ་འཕྲད་བསྡད་ཡོད་རེད། དཀའ་ངལ་ཆེན་པོ་འཕྲད་བསྡད་ཡོད་རེད། ཆབ་སྲིད་ཀྱི་ཐོག་ནས་ཡིན་ནའི་མངོན་གསལ་དོད་པོ་ཡོད་མ་རེད་དེ། ཡིན་ནའི་ཡག་པོ་བྱས་ནས་བལྟས་ཀྱི་ཡོད་པ་ཡིན་ན་དམག་ནང་ལོགས་ལ་རྙོག་དྲ་འདུག་ཆབ་སྲིད་ཀྱི་རྙོག་དྲ་འདུག་མང་པོ་ཞིག་འདུག་རེད་བ། ད་དཔལ་འབྱོར་གྱི་དཀའ་ངལ་ནི་ཤུགས་ཆེན་པོ་ཞེ་པོ་ཅིག་འཕྲད་བསྡད་ཡོད་རེད། རེད་བ། ཁོ་ཚོས་ཁང་པ་མང་པོ་ཞེ་པོ་ཅིག་བརྒྱབ། ད་དེ་བཙོང་མ་ཐུབ་པ་བྱས། ཚར་མ་ཐུབ། བཙོང་མ་ཐུབ། འོ་འདུག་བྱས་བྱས་འདི་རྒྱལ་ཁབ་ཀྱི་ཐོན་སྐྱེད་ཀྱི་GDPགི་བརྒྱ་ཆ་25ནས་30བར་རེད་ཟེར་བ། ད་ཁ་ཤས་ཀྱིས་20ནས་30བར་ཟེར་དུས། རྒྱ་ནག་འཛམ་བུ་གླིང་གི་དཔལ་འབྱོར་སྟོབས་འབྱོར་ཆེ་ཤོས་གཉིས་པ་དེ་ཆགས་བསྡད་ཡོད་རེད། བརྒྱ་ཆ་25ནང་ན། རྒྱལ་ཁབ་ཐོན་སྐྱེད་ཀྱི་བརྒྱ་ཆ་25ནང་དཔེ་མི་སྲིད་ཆེན་པོ་རེད་བ། དེ་ནང་བཞིན་བྱས་ནས་གཞོན་སྐྱེས་ལས་མེད་སྐད་ཆ་བཤད་པ་ཡིན་ན། གཞུང་གི་གྲངས་ཀ་བཤད་ཡ་དེ་བརྒྱ་ཆ་21དང་གྲངས་ཆུང་3བཤད་ཀྱི་ཡོད་རེད། དེ་བཤད་པ་ཡིན་ན་རྒྱ་ནག་གི་གཞོན་སྐྱེས་ལོ་16ནས་24བར་ལ་ལས་ཀ་མེད་མཁན་ས་ཡ་12དང་ཕྱེད་ཀ་ཞིག་གཞུང་ཁོངས་མ་ཡིན་པའི་གི་སྒྲིག་འཛུགས་ཀྱི་བཤད་སྟངས་བྱས་པ་ཡིན་ན་བརྒྱ་ཆ་46དང་གྲངས་ཆུང་7རེད་ཟེར་གྱི་ཡོད་རེད། ས་ཡ་30ཡས་མས་ཅིག་སླེབས་འགྲོ་གི་ཡོད་རེད། ད་དེང་སང་རྒྱ་ནག་གཞུང་གི་གྲངས་ཀ་དེ་སྟོན་གྱི་ཡོད་མ་རེད། ཡང་མིན་ན་ཆ་རྐྱེན་དེ་འགྱུར་བ་བཏང་བཞག་ཡོད་རེད། རེད་བ། འོ་འདུག་བྱས་ནི་རེད། ཨ་ནི་ཁོ་ཚོ་མ་རྩ་བཙུགས་མཁན་འདྲ་བོ་བྱས་པ་ཡིན་ནའི་2012་13དེ་བར་ཚོང་རྒྱས་པའི་སྐབས་དེ་བ་ལ་བི་ལིན་300ཙམ་དེ་འདྲའི་མ་རྩ་བཙུགས་པ་ལོ་གཅིག་ནང་། ད་ད་ལྟའི་དུས་ཚོད་ལ་བི་ལིན་30ཆགས་ཏེ་བརྒྱ་ཆ་10བར་དུ་ཡོད་མ་རེད། ཕྱི་རྒྱལ་ནས་ཚུར་དངུལ་མ་རྩ་བཙུགས་མཁན་འདྲ་བོ་ཅིག་ཡིན་ན། རེད་བ། ཨ་ནི་རྒན་གོག་མང་པོ་ཞེ་པོ་ཆགས། སྤུ་གུ་གཅིག་གི་སྲིད་ཇུས་དེ་རྒྱུན་རིང་དྲགས། ད་ཕོ་གསར་མ་གསར་ཚོ་ཆང་ས་རྒྱབ་རོགས་བྱེད་ཀྱི་ཡོད་མ་རེད། ཆང་ས་རྒྱབ་ན་སྤུ་གུ་སྐྱེ་རོགས་བྱེད་ཀྱི་ཡོད་མ་རེད། རེད་བ། སྤུ་གུ་སྐྱེས་ནས་སྤུ་གུ་གཅིག་མི་གཉིས་དཀའ་ལས་རྒྱབ་སྤུ་གུ་གཅིག་གསོ་ཡ་ལ་འགྲོ་སོང་འགྲོ་གི་འདུག་ལབ་པ་རེད། ག་རེ་ཟེར་ན་ཁོ། Value systemདེ་ཡོད་མ་རེད་བ། ཆོས་ཤེས་ཀྱི་ཡོད་མ་རེད། སོ་སོའི་ཁེ་ཕན་རྐྱང་རྐྱང་བསམ་བཏང་ཡ་མ་གཏོགས་ཅིག་གཞན་ཁེ་ཕན་ལ་ཅིག་བདེ་སྡུག་བསམ་བཏང་ཡ་དེ་རྩ་བ་ཉིད་ནས་མི་འདུག་བ། དེ་ནང་བཞིན་བྱས་ནས་ས་གནས་ཀྱི་སྲིད་གཞུང་ཚང་མ་ལ་བོང་གུ་ཐོན་འགྲོ་གི་འདུག་བ། Local governmentsལ་བོང་གུ་ཐོན་ནས་ཁ་སང་བདུན་ཕྲག་གཅིག་སྔོན་ལ་རྒྱ་ནག་གཞུང་གིས་ཌོ་ལར་ཊི་རི་ལིན་1དང་བི་ལིན་400། 1.4 trillionགི་stimulusཅིག་བྱས་པ་རེད། ས་གནས་སྲིད་གཞུང་འདི་གའི་དེ་དཀའ་ངལ་ནས་སྐྱོབ་ཡག་གི་ཆེད་དུ། ལོན་འདི་refinanceབྱེད་ཡག་ཆེད་དུ། ཡིན་ནའི་ཞིབ་འཇུག་བྱེད་མཁན་ཚོ་བལྟས་ཡོང་དུས་ས་གནས་སྲིད་གཞུང་གི་བུ་ལོན་འདི་ཊི་རི་ལིན་8ལྷག་བརྒལ་འགྲོ་གི་འདུག་ལབ་དགོས། ཊི་རི་ལིན་1དང་འབུམ་མི་ལིན་400གི་གད་དགུ་ཅིག་སླེབས་ཀྱི་མི་འདུག་ཟེར་གྱི་ཡོད་རེད། དེ་ག་ཙམ་གྱི་དཀའ་ངལ་ཆེན་པོ་རེད། རེད་བ། ཨ་ནི་རྒྱ་ནག་གི་འགོ་ཁྲིད་ནང་ལོགས་ནས་ཡིན་པ་ཡིན་ན་ཞི་ཅིན་ཕིང་ཕར་ཕུད་པའི་གི་ཆབ་སྲིད་ཅུས་ཀྱི་མི་དྲུག་འདིའི་ནང་ལོགས་ལ་ཕར་ཚུར་ཁ་ལག་ཟ་རེས་ཡོད་མ་རེད། ག་རེ་བྱས་ནས་ཁ་ལག་ཟ་རེས་ཡོད་མ་རེད། ཞི་ཅིན་ཕིང་ནི་ཞེད་ཀྱི་ཡོད་རེད། སང་ཉིན་གནས་ཚུལ་གཅིག་མ་འགྲིག་ན་འོ་ད་ཁོ་གཉིས་ཁ་སང་ཐུག་སོང་ཨ། ཁོ་གཉིས་སྲིད་ཇུས་འགྲིག་ནས་བྱས་རེད་ལབ་ཀྱི་རེད་བསམ་ནས་ཞེད་ཐག་ཆོད་རྗེས་ཕར་ཚུར་ཁ་ལག་ཟ་རེས་ཡོད་མ་རེད། རྒྱ་ནག་ནང་བློན་ཆེན་གཞོན་པའི་གི་གོ་གནས་སྒང་ལ་ཡང་མི་1000ལྷག་ཞུ་ཡ་རེད། བློན་ཆེན་གཞོན་པ་Deputy Ministerགི་སྒང་ལ་མི་གསུམ་ལྷག་འཛོམས་ཆོག་གི་ཡོད་མ་རེད། དེ་འཛོམས་པ་ཡིན་ན་ སྲིད་འཛིན་ནས་བཀའ་འཁྲོལ་ཞུ་དགོས་པ་རེད། དེ་ག་རེ་སྟོན་གྱི་ཡོད་བསམ། ཁོ་རང་ཚོ་ནང་ཁུལ་གཅིག་གཅིག་ཡིད་ཆེས་མེད་པ། ནང་ཁུལ་གཞུང་སྟོབས་ལོག་རྒྱག་ཡོང་བསམ་ནས་ཞེད་ཀྱི་ཡོད་རེད། ཁ་ཤས་ང་སྐད་ཆ་དྲིས་འདུག་ད་ཁྱེད་རང་དུ་བ་ཅིག་མང་པོ་ཅིག་ལྟ་བསྡད་ཀྱི་ཡོད་དུས། ཁྱེད་རང་བསམ་པ་ལ་ཡ་རྒྱ་ནག་གིས་ཐའེ་ཝན་ལ་ད་ལྟ་དམག་རྒྱག་གི་རེད་བསམ་གྱི་འདུག་ད་ལྟ་རྒྱ་ནག་གྲ་སྒྲིག་མི་འདུག་ཟེར། ཡང་རྒྱུ་མཚན་བཤད་དགོས་པ་ག་རེ་བྱས་གྲ་སྒྲིག་ཡོད་མ་རེད། ག་ཟེར་ན། ཞི་ཅིན་ཕིང་གིས་དམག་སྤྱི་དེ་གས་དེ་ཇེ་ནེ་རལ་དེ་གས་དེ་ལོ་གཅིག་འཁོར་ལ་མ་འཁོར་ལ་བརྗེ་པོ་བརྒྱབ་བཞག་ཡོད། ས་ཆ་གཅིག་ནས་གཅིག་ཐི་ཊར་ཨིསི་ནས་ཝེསི་ནོརཐ་སའུཐ་ཐི་ཊར་བཞི་ཡོད་རེད། དེའི་སྒང་ལ་རོ་ཀེཊ་ཕོར་སི་ལབ་ཡ་ཅིག་ཡོད་རེད། འོ་དེ་གས་ནང་ལོགས་ལ་ཕར་ཚུར་བརྗེ་པོ་བརྒྱབ་བྱས་བཏང་བཞག་དུས་ཙམ་པ་ལ་དམག་སྤྱི་དང་དམག་མི་དཀྱུས་མ་བར་ལ་འབྲེལ་བ་ཡག་པོ་བཟོ་ཡག་གི་དུས་ཚོད་ཡོད་མ་རེད། དམག་སྤྱི་མཐོ་ཤོས་དེ་དང་གཉིས་པ་དེ་བར་ལ་ཡིད་ཆེས་ཡོད་མ་རེད། ངོ་མ་ཤེས་མཁན་བཏང་གི་ཡོད་རེད། རྒྱ་ནག་དམར་ཤོག་གི་འགྲོ་སྟངས་ནང་ལོགས་ལ་དམར་ཤོག་གི་གཞུང་གི་ཡང་དམག་སྒང་སྟངས་འཛིན་བྱེད་ཡ་དེ་འདྲ་ཡོད་རེད། པོ་ལི་ཊི་ཀལ་ཀོ་མི་སར་ཟེར་ཡ་དེ་འདྲ་འདུག་བྱེད་དུས་ཙམ་པ་ལ་ཡ། དམག་རྒྱབ་པ་ལ་ས་དམག་གནམ་དམག་ཆུ་དམག་ཚང་མ་ལ་མཐུན་པོ་ཞེ་པོ་ཅིག་དགོས་རེད་བ། དམག་སྤྱི་དང་དམག་མི་དཀྱུས་མ་བར་ལ་མཐུན་པོ་ཞེ་པོ་ཅིག་དགོས་རེད། སིང་ཁོ་ནའི་ཟེ་ཤན་དགོས་རེད། དེ་ད་ལྟ་མི་འདུག་ཟེར་གྱི་ཡོད། ག་རེ་ཟེར་ན། ཞི་ཅིན་ཕིང་གི་བྱེད་སྟངས་འདིར་བལྟས་ནས་དམག་གིས་གཞུང་སྟོབས་ལོག་མ་རྒྱག་ཡག་གི་ཆེད་དུ། མི་ལི་ཊ་རི་ཀུ་མ་ཡོང་ཡག་གི་ཆེད་དུ་ཕན་པོ་ཡོད་རེད། ཡིན་ནའི་རྒྱལ་ཁབ་གཞན་པ་ཅིག་ལ་དམག་རྒྱག་དགོས་ན་མེད། ཐའེ་ཝན་ལ་དམག་རྒྱག་དགོས་ནའི་ནུབ་ཕྱོགས་ལ་ཁ་གཏད་བཅག་དགོས་རེད་མ་གཏོགས་ཐའེ་ཝན་གཅིག་པོ་ལ་བསྡད་ཀྱི་མ་རེད་པ། འདུག་བྱས་ནས། དེ་བཞིན་རྒྱལ་ནང་གི་སྲུང་སྐྱོབ་དང་རྒྱལ་ཁབ་ཕྱི་ནས་སྲུང་སྐྱོབ་བྱེད་ཡ་ཡིན་པ་ཡིན་ན་རྒྱལ་ནང་སྲུང་སྐྱོབ་ལ་འགྲོ་སོང་མང་ང་བཏང་གི་ཡོད་རེད་རྒྱ་ནག་གིས། རེད་བ། དེ་རྒྱ་ནག་གཅིག་པོ་མ་གཏོགས་ཡོད་མ་རེད། དེས་ག་རེ་སྟོན་གྱི་ཡོད་རེད་ཟེར་ན། གཞུང་འཛིན་མཁན་དང་གཞུང་འཛིན་ཡུལ་བར་ལ་ཡིད་ཆེས་མེད་པའི་རྣམ་པ་དེ་སྟོན་གྱི་ཡོད་རེད་བ། འོ་ད་དེ་འདྲ་བྱས་ནས་ད་རྒྱ་ནག་སྒང་ལ་ཡང་ད་ལྟ་ང་ཚོ་ཕར་ཚུར་འགྲོ་བསྡད་དུས་ཙམ་པ་ང་ཚོ་བོད་གཅིག་པོ་སྐད་བཤད་ཀྱི་ཡོད་མ་རེད་ད། སྔོན་མ་ཡིན་ན་བོད་ནང་འདི་བྱེད་ཀྱི་འདུག་བོད་ནང་འདི་བྱེད་ཀྱི་འདུག་རྐྱང་རྐྱང་བཤད་བསྡད་ཀྱི་ཡོད་རེད་བ། འདི་གཅིག་པོ་ཅིག་བཤད་ནས་ཕན་གྱི་མི་འདུག་རྒྱ་ཆེ་ས་ནས་བཤད་ཐུབ་དགོས་ཀྱི་འདུག་བོད་པ་གཅིག་པོ་མ་ཡིན་པ། ཡུ་གུར་དེ་གས་དེ། སོག་པོ་དེ་གས་དེ། ཧོང་ཀོང་ག་དེ་གས། ད་ང་ཚོ་ཕར་ཚུར་འགྲོ་དུས་ཙམ་པ་ཁོ་ཚོ་ཐུག་བསྡད་ཀྱི་ཡོད་རེད། རེད་བ། ཚང་མ་གི་དོན་དག་ལ་བཤད་ཐུབ་ཡ། དེའི་ནང་ནས་རྒྱ་ནག་ནང་ལོགས་ལ་འགྱུར་བ་ག་རེ་འགྲོ་གི་ཡོད་མེད། ང་ཚོ་བོད་ནང་ལ་ག་རེ་ཆགས་ཀྱི་ཡོད་མེད་ད་ཡིན་པ་བྱས། རྒྱ་ནག་ནང་ལོགས་ལ་འགྱུར་བ། ཨ་ནི་རྒྱལ་སྤྱིའི་སྤྱི་ཚོགས་ནང་ལོགས་ལ་འགྱུར་བ་ག་རེ་འགྲོ་གི་ཡོད་མེད་དང་། འདིའི་རྐྱེན་པས་ཀྱི་བོད་པའི་གནད་དོན་སྒང་ལ་ཤུགས་རྐྱེན་ག་འདྲས་འགྲོ་གི་ཡོད་མེད་དེ་ཚང་མ་ལ་ལྟ་ཤེས་དགོས་ཀྱི་འདུག་མ་གཏོགས་ཅིག་གིས་གཞན་པ་ཕན་གྱི་མི་འདུག་ད་ཡོ་རོབ་ལ་ད་ལྟ་ང་ཚོས་བཤད་ཡ་དེ་འདི་བཤད་བྱས་ནི་ངས་དེ་ནས་མཚམས་བཞག་གི་ཡིན། དེ་ནས་དཔེར་ན་ཡོ་རོབ་ལ་ཆ་བཞག་ན་ང་ཚོས་ག་རེ་ལབ་དགོས་རེད་ཟེར་ན། ད་ཁྱེད་རང་ཚོས་ང་ཚོ་དེ་དམར་ཤོག་གི་འོག་ལ་མྱངས་བསྡད་པའི་གི་མི་རིགས་ཅིག་སྙིང་རྗེ་ཟེར་ཡ་དེ་འདྲ་ཅིག་གཅིག་པོ་ཅིག་སྒང་ལ་ལྟ་དང་འགྲིག་གི་མི་འདུག་ད། བོད་པ་དེ་ག་དེ་སྙིང་རྗེ། ད་རྒྱ་མིའི་དམར་ཤོག་འོག་ལ་མྱངས་བསྡད་ཡོད་རེད། ཁ་སྙན་པོ་འདྲ་ཏོག་ཙམ་བཤད། དངུལ་འདྲ་པོ་ཏོག་ཙམ་སྤྲད་ནས་འདོད་པ་ཁེངས་ཀྱི་རེད་ཟེར་ན་དེ་ང་ཚོ་འདོད་པ་ཁེངས་ཀྱི་མི་འདུག་ད་ཟེར་གྱི་ཡོད་ད། མ་འོངས་པ་རྒྱ་ནག་སུ་ཐོབ་པ་ཡིན་ན་སུ་གཅིག་ལ་འདོད་པ་ཡོད་མ་རེད། ག་ཟེར་འདི་འཛམ་བུ་གླིང་ལ་དཀའ་ངལ་མང་པོ་འཕྲད་ཀྱི་རེད། ག་ཁོ་དཔལ་འབྱོར་སྟོབས་ཆེན་གཉིས་པ་དེ་ཆགས་བསྡད་ཡོད་རེད་བ། ཡིན་ནའི་རྒྱ་ནག་ལ་བཟང་ཕྱོགས་ཀྱི་འགྱུར་བ་ཞིག་འགྲོ་དགོས་ཀྱི་ཡོད་ན་མ་འོངས་པ། ཨ་ནི་ནང་གི་སྟོབས་ཤུགས་དང་ཕྱིའི་སྟོབས་ཤུགས་གཉིས་ཀ་དགོས་ཀྱི་ཡོད་རེད་མ་གཏོགས་གཅིག་གིས་སྟོབས་ཤུགས་གཅིག་གཅིག་པོ་ཕན་གྱི་མ་རེད། བྱས་ཙང་ནང་གི་སྟོབས་ཤུགས་དེ་སུ་ཡོད་རེད་ལབ་པ་ཡིན་ན། ཨ་ནི་ང་ཚོ་བོད་པ་དེ་ག་དེ་ཡོད། སོག་པོ་དེ་ག་དེ་ཡོད་རེད། ཡུ་གུར་དེ་ག་དེ་ཡོད་རེད། མན་ཇུ་དེ་ག་དེ་ཡོད། ཧོང་ཀོང་ཡོད་རེད། ཐའེ་ཝན་བརྩིས་ནས་འགྲིག་གི་རེད། རྒྱ་ནག་ནང་ལོགས་ལ་དམངས་གཙོ་དོན་གཉེར་བྱེད་མཁན་ཚོ་ཡིན་པ་ཡིན་ན་ང་ཚོ་དེ་ག་དེ་ནང་གི་སྟོབས་ཤུགས་ཡིན། ཕྱིའི་སྟོབས་ཤུགས་དང་ནང་གི་སྟོབས་ཤུགས་མཉམ་དུ་སྒྲིལ་བྱས་གོ་སྐབས་བཟང་པོ་ཅིག་དང་རྒྱུ་དང་རྐྱེན་ཚང་མ་འཛོམས་པ་ཡིན་ན། ཨ་ནི་རྒྱ་ནག་ལ་བཟང་ཕྱོགས་འགྱུར་བ་བཏང་ཡ་ཡོང་གི་རེད་ཟེར་ནས་ང་ཚོས་འདི་ལབ་བསྡད་དགོས། དེ་ཡིན་ཙང་ཁྱེད་རང་ཚོས་ང་ཚོ་ཅིག་རྒྱ་ནག་འོག་ལ་མྱངས་བསྡད་པའི་གཉོམ་ཆུང་མི་སྙིང་རྗེ་ཟེར་ལྟ་ཡ་གཅིག་པོ་མ་ཡིན་པ་ཅིག་ང་ཚོ་གྲོགས་པོ་ངོ་བོ་ཐོག་ལ་ལྟ་ཐུབ་པ་ཡིན་ན། ཨིན་ཇིའི་ནང་ལ་ཡིན་ན་པར་ཊི་ནར་གྱི་ངོ་བོ་ཐོག་ལ་ལྟ་ཐུབ་པ་ཡིན་ན་གཉིས་ཀ་ལ་ཁེ་ཕན་ཡོང་གི་རེད་ཟེར་ནས་འདི་བཤད་བསྡད་ཀྱི་ཡོད། འདི་ངའི་འཇར་མན་གྲོགས་པོ་ཚོ་ད་ང་འདི་བ་ད་ཉིན་འདི་བ་དེ་འཇར་མ་ནི་འདི་བ་ཕྱིན་བྱས་མང་པོ་བཤད་བསྡད་པ་རེད། དེང་སང་ཨིན་ཇིའི་སྐད་ནང་ལ་ཊེག་ཨ་ཝེ་ལབ་ཡ་ཞིག་འདུག་བ། སྐད་བཤད་ས་དེ་མཐའ་མ་དེ་ལ་ད་ཅིག་ད་ཕར་འཁྱེར་ཡ་འདུག་ནང་མ་སོང་རྡོག་སྒྲིལ་འདྲ་འཁྱེར་ནས་ག་རེ་བྱེད། ཊེག་ཨ་ཝེ་ག་རེ་ཞུ་གི་འདུག་ད་ངས་སྐད་ཆ་མང་པོ་བཤད་བྱས། ཁོ་ཚོ་ཁ་ཤས་ཟེར་གི་འདུག་ང་ཚོ་བོང་གུ་བྱེད་ཀྱི་མེད་ཟེར་གི་འདུག་འདི་ག་ཚོད་ངས་ཁོང་ཚོར་ལབ་བསྡད་ཡོད་རེད། ད་ལྟ་ང་ཚོ་མི་རེད། རྐང་པ་གཉིས་སྒང་ལངས་བསྡད་འདུག་བ། ད་རྒྱ་ནག་ལ་མར་མགོ་སྒུར། ཁོང་ཚོ་ཀའོ་ཏའོ་ཀའོ་ཏའོ་ལབ་ཀྱི་རེད་བ། རྒྱ་མིས་ཀའོ་ཏའོ་མར་མགོ་སྒུར་མགོ་སྒུར་བྱས་ལག་པ་གཉིས་དེ་གའི་སུག་ཏི་ཆགས་འགྲོ་གི་རེད་ལབ་ཡོད་མ། ཨ་ནི་ཁྱོད་ཚོ་རྐང་པ་བཞིའི་སྒང་སླེབས་འགྲོ་གི་རེད། ཨ་ནི་བོང་གུ་ནང་བཞིན་ཆགས་ཀྱི་རེད། ཨ་ནི་རྒྱ་ནག་གིས་ཁྱོད་ཚོ་ཞོན་མ་ཚར་བསྡད་ཀྱི་རེད་ཟེར་ནས། ཨ་ནི་ཁྱོད་ཚོ་བོང་གུ་བྱེད་མཁན་འགྲོ་གི་འདུག་བས་ལབ་ཀྱི་ཡོད་བ། དེ་བྱས་ཙང་། No, we don't want to be donkeys ལབ་ཀྱི་འདུག་ཁོང་ཚོ་གྲོས་ཚོགས་འཐུས་མི་དེ་འདྲ་རེད་ད། གཅིག་དེ་རེད། གཉིས་པ་དེ་ཁོང་ཚོས་ག་རེ་ལབ། འོ་ད་འབྲུག་གིས་སོ་རྒྱག་གི་འདུག་ཟེར་བ་ད། ང་ཚོ་ད་འབྲུག་ཟེར་དུས་རྒྱ་ནག་ཟེར་གྱི་ཡོད་རེད་བ། ངས་ཁོང་ཚོར་ལབ་ཀྱི་ཡོད། འབྲུག་སྔས་མ་སྐམ་པོ་སྐྱོ་པོ་ཅིག་མ་གཏོགས་ཡོད་མ་རེད་ཟེར་ནས། སོ་རྒྱག་ཐུབ་ཡ་གནས་སྟངས་ཁོ་རང་ཡོད་མ་རེད་ལབ་ཡིན། ད་འབྲུག་རྒྱགས་པ་བཟོས་སྟོབས་ཆེན་པོ་བཟོས་མཁན་དེ་སུ་རེད་ལབ། ཨ་མི་རི་ཀ་རེད་ལབ། དེབ་གཞན་པ་ཞིག་ཀློག་དགོས་མ་རེད་ན། Kissinger on China ཟེར་དེབ་གཅིག་ཀློག་པ་ཡིན་ན་ཧ་གོ་གི་རེད། ཨ་མི་རི་ཀ་ག་ཚོད་སྐྱོ་རུ་ཡོད་མེད། ཨ་ནི་ཡོ་རོབ་ཀྱི་མ་རྩ་ག་ཚོད་བཙུགས་འདུག་རེད་བ། འཇར་མ་ནི་ནས་བྱས་བྱས་མ་རྩ་ག་ཚོད་བཙུགས་པ་རེད་རྒྱ་ནག་ནང་ལོགས་ལ། ད་དཀའ་ངལ་འཕྲད་ཀྱི་འདུག་བ། འདུག་བྱས་ནས་རེད། ཨ་ནི་ག་ཚོད་རེད། ཇ་པན། མ་རྩ་ཞེ་པོ་བླུགས་ཡོད་རེད། མ་རྩ་བླུགས་ཡོད་རེད། ཚོང་རྒྱག་གི་ཡོད་རེད། ཁོ་རང་ཚོ་ཚོང་པ་17་18ཅིག་བཙོན་ཁང་ནང་བཅུག་བཞག་ཡོད་རེད། ད་ལྟ་ཡོངས་གྲགས་ཞེ་པོ་བྱེད་ཀྱི་ཡོད་མ་རེད་མ་གཏོགས་ཅིག་གི་རྒྱ་ནག་ནང་ལོགས་ལ་མྱངས་བསྡད་ཡོད་རེད། རེད་བ། ཨ་ནི་ཐེ་ཝན། ཐེ་ཝན་གྱིས་རྒྱ་ནག་ལ་མ་རྩ་ཞེ་པོ་བླུགས་ཡོད་རེད། ད་འདི་གའི་ཚང་མ་ལོག་གིས་རྒྱ་ནག་སྟོབས་ཆེན་པོ་བཟོས་པ་རེད་བ་ཟེར་ནས། ད་སོ་རྒྱག་གི་འདུག་ཟེར་གྱི་ཡོད་རེད་བ། ད་སོ་རྒྱག་གི་ཡོད་པ་ཧ་གོ་གི་གོ་གི་ད་དུང་ལྟོ་སྤྲད་བསྡད་པ་ཡིན་ན་སུའི་ནོར་འཁྲུལ་རེད་ལབ་དགོས་ད། བྱས་ཙང་། ཆབ་སྲིད་གཅིག་པུ་མ་ཡིན་པ་བྱས་བྱས་དཔལ་འབྱོར་ཤེས་ཡ་དེ་གལ་ཆེན་པོ་རེད་ཤག་ག་རེ་ཟེར་ན་ཆབ་སྲིད་དང་དཔལ་འབྱོར་གཉིས་རྦད་འདྲེས་བསྡད་ཡོད་ད། རེད་བ། ཡོ་རོབ་རྒྱལ་ཁབ་27གྱིས་ཕར་རྒྱ་ནག་ལ་ག་ཚོད་བཙོང་གི་ཡོད་རེད་ཟེར་ན། བི་ལིན་200མ་བཙོང་གི་ཡོད་རེད། ཚུར་ག་ཚོད་ཉོ་གི་ཡོད་རེད་ཟེར་ན་བི་ལིན་600ཉོ་གི་ཡོད་རེད། ལོ་རྟག་པར་བི་ལིན་400གི་གྱོང་རག་གི་ཡོད་རེད། ཨ་མི་རི་ཀའི་གི་སྐད་ཆ་མང་པོ་བཤད་ཀྱི་ཡོད་རེད་མ་གཏོགས་ཅིག་གི་ད་ལྟ་ད་ཏོག་ཏོག་ཉུང་བཏང་གི་ཡོད་རེད། ད་ལྟ་ཡིན་པ་ཡིན་ནའི་ཨ་མི་རི་ཀ་དང་རྒྱ་ནག་གི་ཚོང་འབྲེལ་བར་ལ་ཡ། ཨ་མི་རི་ཀས་རྒྱ་ནག་རྩ་ནས་མང་ང་ཉོ་གི་ཡོད་རེད། བི་ལིན་300་350ཙམ་མང་ང་ཉོ་གི་ཡོད་རེད། ད་འདི་གཉིས་གཉིས་གཅིག་པོ་བསྡོམས་དང་། བི་ལིན་750ཆགས་སོང་ཨ། ད་རྒྱ་གར་ཡིན་པ་ཡིན་ནའི་ཚོང་ཤུགས་ཆེར་འགྲོ་བསྡད་ཀྱི་ཡོད་རེད་བ། ད་བྷ་ར་ཟིལ། སའུཐ་ཨ་ཧྥི་རི་ཀ་དེ་ཚོ་ཕྲན་ཁ་དེ་གཅིག་ལྷོ། Global South གི་རྒྱལ་ཁབ་ཚོ་ནང་ཡང་བརྩིས་པ་འདྲ་བོ་ཕྱིན་པ་ཡིན་ན་རྒྱ་ནག་ལོ་རྟག་པར་རེ་བཞིན་རྒྱལ་ཁབ་གཞན་པ་ལ་ཕར་བཙོང་ཡས་དང་ཚུར་ཡོད་ཉོ་ཡས་གཉིས་ཀྱི་དངུལ་མང་ང་དེ་ཁྲི་ལིན་1ཟེར་ད། ཁྲི་ལིན་1། བི་ལིན་1000ཅིག་རྒྱ་ནག་ལ་ཁེ་ཕན་ཡོང་གི་ཡོད་རེད། དེ་དངུལ་དེ་ཡོང་གི་ཡོད་དུས་ཨ་ནི་ཁོ་ཚོ་མཁའ་དབྱིངས་ལ་ཡ་ཞིབ་འཇུག་བྱེད་ཡ་དང་དམག་ནང་ལོགས་ལ་དངུལ་བླུག་ཡ་དང་ཡི་ཏ་ཡི་ལུ་ཟེར་གི་འདུག་ཁྱོད་ཚོ་རྒྱ་སྐད་ཤེས་ཀྱི་ཡོད་ན་ཡི་ཏ་ཡི་ལུ་ལབ་དེ་ད་ལྟ་དེ་ག་རེ་ཟ་One Belt One Road ཟེར་ཡ་དེ་རེད། དེའི་གི་བུ་ལོན་སྤྲད་མ་རྩ་བླུག་ཨ་ཧྥི་རི་ཀ་ནང་ལུང་པ་གང་བུ་ལོན་བཟོས་བཞག་ཡ་རེད་ད། ད་ཨ་ཧྥི་རི་ཀ་ལུང་པ་ཚོ་བུ་ལོན་སྤྲད་ཐུབ་ཀྱི་ཡོད་མ་རེད། ཁ་ཚིག་རང་ཟླ་བ་2སྔོན་ལ་རྒྱལ་ཁབ་25ཞིག་རྒྱ་ནག་ལ་ཕྱིན་སོང་། ད་ངའི་བསམ་བློའི་ནང་འཁོར་བསྡད་ཡོད། རྒྱལ་ཁབ་25འགོ་ཁྲིད་ཚོ་རྒྱ་ནག་ལ་འགྲོ་ག་བྱེད། ཡང་རྒྱ་ནག་རྩ་ནས་ཐོ་རིང་པོ་ཅིག་འཁྱེར་འགྲོ་ཡོད། ད་གཅིག་བྱེད་རོགས་བྱེད། གཉིས་བྱེད་རོགས་བྱེད་ཟེར་ནས་ཁས་ལེན་མང་པོ་ཅིག་བྱེད། ད་དེང་སང་རྒྱ་ནག་གིས་བྱེད་ཀྱི་མ་རེད་ད། སྔོན་མ་མ་རྩ་བླུགས་པ་ནང་བཞིན་ཁོ་ཚོ་བླུགས་ཀྱི་མ་རེད། ག་རེ་ཟེར་ན་དེང་སང་strategic investment ཐབས་ཇུས་དང་ལྡན་པའི་གི་དངུལ་བླུག་ཡ་མ་གཏོགས་ད་དངུལ་བླུག་ཡ་གི་ཡོད་མ་རེད། ཁོ་ཚོ་དེ་རྫོགས་འགྲོ་བ་རེད། སྔོན་མ་ཡིན་ན་ལོ་2སྔོན་ལ་ཁྲི་ལིན་3དང་བི་ལིན་600ཡོད་ལབ་པ་རེད། ཕྱི་རྒྱལ་གྱི་དངུལ། དེ་ལ་དེ་བི་ལིན་3600། མི་ལིན་36000 གི་ཌོ་ལར་དེ་ག་ཞིག་ཁོ་ཚོ་ལ་དངུལ་ཡོད་ལབ་གི་ཡོད་རེད་བ། ད་དེ་ནང་བཞིན་མ་གི་མ་ལེ་ཤི་ཡ། ཧྥི་ལི་པིན། པ་ཀི་སི་ཐན། བི་ལིན་60གི Pakistan China Economic Corridor ལབ་ཡ་དེ་རྒྱབ་གི་ཡོད་རེད་བ། ཨ་ནི་བུ་ལོན་སྤྲད་མ་ཐུབ་དུས་ཙམ་པ་ད་ལྷོ་རྒྱ་ནག་རྒྱ་མཚོ་ནས་ཚུར་མ་ལ་ཀ་སི་ཊེ་ཊི་ནས་ཚུར་བལྟས་ཡོང་དུས་ཀམ་བོ་ཌི་ཡ་40%ཅིག་རྒྱ་ནག་ལ་བུ་ལོན་ལྷག་བསྡད་དུས་ཙམ་པ་ད་བུ་ལོན་སྤྲད་མེད་དུས་སི་ཧ་ནོག་ཝིལ་གྱི་རྒྱ་མཚོ་གི་ག་རེ་ཟ་གྲུ་གཟིངས་བབས་སའི་གི་ཨ་ནི་ས་ཆ་གཅིག་ལེན་བཞག་ཡོད་ཁོང་ཚོས། ང་སྔོན་མ་ཀམ་བོ་ཌི་ཡ་ཕྱིན་མེད། དེའི་རྗེས་ལ་ལེན་བཞག་རེད་བ། འབར་མ་ལ་ཀོ་ཀོ་ཨའི་ལན་ཟེར་ཡ་དེ་སྔོན་མ་ནས་ལེན་ཚར་བ་ཁོང་ཚོས། ད་ཤི་རི་ལང་ཀ་ལ་ཀོ་ཀོ་ཡག་ཐག་ཆོད་བཏང་བྱས་རེད་བ། ཨ་ནི་Maritime Silk Road ཡོང་བ་ཡིན་ན་ཁྱོད་ཚོ་ཚོང་ཞེ་པོ་ཅིག་ཡོང་གི་ན་གནམ་གྲུ་ཐང་ཀ་ཆེ་ཐག་ཆོད་ཞིག་བརྒྱབ། གྲུ་གཟིངས་བབས་སྟངས་ཆེ་ཐག་ཆོད་ཞིག་བརྒྱབ། ཚོང་ཡོད་མ་རེད། ད་ཤི་རི་ལང་ཀ་བུ་ལོན་སྤྲད་མ་ཐུབ། ཟླ་ཉིན་བོང་གུ་ཐོན། སྤུ་གུ་ཚོ་ཡིག་ཚད་བཏང་ཡང་ཤོག་གུ་ཉོ་ཡ་པེ་ཤ་ཡོད་མ་རེད། ཤི་རི་ལང་ཀ་གཞུང་ལ་ཟླ་ཉིན། རེད་བ། ད་ག་རེ་བྱས་ཡོད་རེད། རྒྱ་ནག་གི་ཧམ་པན་ཏོ་ཏ་པོར་ཟེར་གྲུ་གཟིངས་བབས་སྟངས་དེ་ཁོ་ཚོས་ལེན་ཚར་ད། ད་རྒྱ་གར་སྐད་ཤོར་ཏེ། རྒྱ་གར་ཐག་ཉེ་པོ་ཞེ་པོ་ཅིག་རེད་བ། ད་ད་ལྟ་དུས་ཚོད་སྒང་ལ་བཤད་དགོས་ན་ང་མང་པོ་བཤད་ཡོད། ད་དེ་ཚོ་ཨ་ལས་དང་པོ་འདུག་ཟེར། དེ་ནས་མལ་དིབ་སི་དང་རྒྱ་ནག་གཉིས་འབྲེལ་བ་ཤུགས་ཆེར་ཞེ་པོ་འགྲོ་དེར་ད་ལྟ་པི་རེ་སི་ཌེན་ཊི་མུའུ་ཛི་ཟེར་མཁན་དེ། སྲིད་འཛིན་མལ་དིབ་སི་གི་སྲིད་འཛིན་དེ། རེད་བ། དེ་ལ་ཡང་ཁོ་ཚོའི་འབྲེལ་བ་ཡར་ཕྱིན་བྱས་བོད་ནས་ཆུ་བཏང་བ་རེད་མལ་དིབ་སི་ལ། ངས་ལབ་དགོས་བོད་ཀྱི་ཆུ་དེ་ཌི་པི་ལོ་མེ་ཊིག་ཊུལ་ཆགས་འགྲོ་གི་འདུག་ཟེར་ལབ་དགོས། ད་ཁོ་ཚོ་མ་གི་འཐུང་ཆུ་དཀའ་ངལ་འཕྲད་ཀྱི་ཡོད་རེད། ཁོ་ཚོ་མར་རྒྱ་མཚོ་ནང་རྡིབ་འགྲོ་གི་ཡོད་རེད་བ། རྒྱ་མཚོའི་ཆུ་མཐོ་རུ་འགྲོ་དུས་ཁོ་ཚོ་མར་རྡིབ་འགྲོ། འཐུང་ཆུ་དཀའ་ངལ་འཕྲད་དུས་བོད་ནས་འཐུང་ཆུ་བཏང་གི་ཡོད་རེད་རྒྱ་ནག་གིས་མལ་དིབ་སི་ལ། པ་ཀི་སི་ཐན་གྱི་གོ་དར་པོར་ཟེར་ཡ་དེ་སྔོན་མ་ཚོང་འབྲེལ་གྱི་གྲུ་གཟིངས་བབས་ས་རེད། ད་དེང་སང་འཐབ་ཇུས་ག་ཅིག་ཆགས་འདུག་རྒྱ་ནག་རྩིས་ལེན་ཚར། པ་ཀི་སི་ཐན་བུ་ལོན་སྤྲད་ཐུབ་ཀྱི་ཡོད་མ་རེད། ཨ་ནི་ཨི་རན་དང་སའུ་ཏི་ཨ་རེ་བི་ཡ་གི་འབྲེལ་ལམ་བསྐྱར་ཟློས་བྱས་ཏེ་རྒྱ་ནག་གིས་བྱས་པ་རེད་ལབ་སོང་ཨ། ཌི་པི་ལོ་མེ་ཊིག་ཀུ་ཡིན་ནི་ཅེས་ཟེར་གྱི་འདུག་ཨ། དེ་བྱས་ད་དབུས་ཤར་ཨེ་ཤེ་ཡ་ནང་ལོགས་ལ་ཞེ་པོ་འཛུལ་ཡོང་གི་འདུག་ཨ། SCO ཟེར་ཡ་དང་མི་ཌལ་ཨིསཊ་དང་མང་པོ། ཇི་བུ་ཏི་ཞིག་ད་རྒྱ་ནག་ག་ལ་ག་ཚམ་ཉོས་ཚར་ད། ཁ་སང་ང་ཚོ་དེ་ཨིན་ཇིའི་གི་གྲོས་ཚོགས་འཐུས་མི་ཅིག་ངོ་ཤེས་པ་ཅིག་ཇི་བུ་ཏི་ཕྱིན་རྗེས་རྒྱ་ནག་གནོན་ཤུགས་སྤྲད་རྗེས་ཁོ་མེད་བབས་བཅུག་ཡོད་མ་རེད། མར་ལོག་བཏང་། ཇི་བུ་ཏི་ལ་རང་དབང་ཡོད་མ་རེད། རྒྱ་ནག་གཞུང་གིས་བཀའ་བཏང་བསྡད་ཡོད་རེད་བ། ད་ཨ་ཧྥི་རི་ཀ་ལུང་པ་ཚོ་ལ་ངས་ད་གིན་ཞུས་ཡོད། བུ་ལོན་ལེན་དང་ལེན། ད་ལམ་ཁ་ར་གནམ་གྲུ་ཐང་ཁ་གྲུ་གཟིངས་བབས་ས། ཨ་ནི་ཊེ་ལེ་ཀོ་མུ་ནི་ཀེ་ཤན་གི་བརྡ་འཕྲིན་གྱི་མ་ལག་བཙུགས་པ་འདི་ཚོ་ཚང་མ་ལོག་ད་རྒྱ་ནག་གིས་བྱས་བསྡད་ཀྱི་ཡོད་རེད་བ། བུ་ལོན་སྤྲད་མ་ཐུབ་བྱས་ད་དཀའ་ངལ་འཕྲད་ཀྱི་ཡོད་རེད། ཨ་ཧྥི་རི་ཀ་ལུང་པ་མང་པོ་དཀའ་ངལ་འཕྲད་བསྡད་ཡོད་རེད། དེ་ནང་བཞིན་ལྷོ་ཨ་མི་རི་ཀ་ལ་ད་ཁ་སང་ཁ་ཉིན་མོ་རང་པི་རུ་གི་ཨ་ཅེ་ཞིག་དང་དགའ་མདོག་ཁ་པོ་ཞེ་པོ་ཅིག་བྱེད་ཀྱི་འདུག་པ་རའིམ་མི་ནི་སི་ཊར་གཞུང་མ་ངུ་རེག་རེད། ད་ལྟ་དགའ་མདོག་ཁ་པོ་བྱེད་ཀྱི་འདུག་བ། བརྒྱ་ཆ་50་རྒྱ་ནག་གི་མ་རྩ་བླུགས་བཞག་ཡོད་རེད། ཕ་གིའི་གྲུ་གཟིངས་བབས་ས་དེ་པི་རུ་ལ་ཆེན་པོ་ཞེ་པོ་ཅིག་བརྒྱབ་ཡོད་རེད། ཁ་ཉིན་མོ་རང་དབུ་འབྱེད་བྱས་པ་རེད། ཞི་ཅིན་ཕིང་ཕ་གིར་ཕྱིན་རྗེས་རེད་བ། ཕ་ནི་ཡ་འདི་སྒང་སྡེ་བ་ཡོད་དེ་ང་ཚོ་རྒྱལ་ཁབ་ཚོ་སྐད་ཞེ་པོ་འདུག་བོ་ལི་བི་ཡ་དང་ཆི་ལི་སོགས་འདྲ་བོ་དེ་འདྲ་ཡིན་པ་ཡིན་ན། འཛམ་བུ་གླིང་གི་ལི་ཐི་ཡམ་མང་ཤོས་ཕ་ནས་ཐོན་གྱི་ཡོད་རེད། ད་ལྟ་དེ་ཁྱེད་རང་ཚོ་BYD་གི་ཀར་སི་ཚོ་ཨི་ལེག་ཊི་རིག་ཝེ་ཀལ་སི་ཚོ་ད་ལྟ་ཁྱབ་བསྒྲགས་དེ་ཚོ་ཁ་སང་ང་གནམ་གྲུ་ཐང་ཁ་ནས་འདུག་ཡོང་བ་དེ་ཁྱབ་བསྒྲགས་ཆེ་ཐག་ཆོད་ཅིག་ག་ཤོད་རེད། ཕ་གི་པེ་རི་སི་ལ། དེ་ཚོ་དྲན་སྐབས་འདི་གློག་སྐམ་པོ་གི་རྒྱུ་ཆ་དེ་གའི་དེ་ཡོང་ཡ་དེ་མང་པོ་ཅིག་ལྷོ་ཨ་མི་རི་ཀ་ནས་ཡོང་གི་ཡོད་རེད། ཡིན་ནའི་ད་བོད་ལ་ཡ་ཉག་ཆུ་ལས་ལི་ཐི་ཡམ་གྱི་མའིན་ཤུགས་ཆེན་པོ་ཞིག་ཐོན་འདུག་བ། ཁམས་ངོས་ལ། བུ་ཞིག་ཨ་ནི་རེར་ཨར་ཐི་ཟེར་ཡ་ད་ཚོ་ཅང་མང་པོ་ཞེ་པོ་ཅིག་རྙོག་དྲ་མང་པོ་ཞེ་པོ་ཅིག་ཡོད་རེད་ད། ད་ཡིན་ནའི་གྷི་ལོ་བལ་སའུ་ཐི་ཟེར་ཡ་དེ་འཛམ་བུ་གླིང་གི་ལྷོ་ངོས་ཀྱི་རྒྱལ་ཁབ་འདི་ཚོ་ད་ཡར་རྒྱས་འགྲོ་བཞིན་པ་དང་ཡར་རྒྱས་འགྲོ་རྒྱུ་ལྷག་བསྡད་མཁན་འདི་ལ་ད་དེང་སང་རྒྱ་ནག་གིས་དམིགས་བྱས་ཡོ་རོབ་དང་ཨ་མི་རི་ཀ་ལ་དཀའ་ངལ་འཕྲད་ཀྱི་ཡོད་དུས་ཨ་ནི་དམིགས་བྱས་ཁོང་ཚོས་འདི་བྱེད་ཀྱི་འདུག་བ། འདི་བྱས་པ་ཡིན་ནའི་གྷི་ལོ་བལ་སའུ་ཐི་ལ་ཉོ་ཆ་རྒྱག་ཡ་གི་དངུལ་ག་ཚོད་ཡོད་རེད། ཨ་པ་ནང་ཞེ་དྲག་ཡོད་མ་རེད། ད་འདིའི་ལུང་པ་འདི་གའི་དེ་ནང་ལ་རྒྱ་ནག་གི་ཐོན་སྐྱེད་མང་པོ་ཞེ་པོ་ཅིག་འཛམ་བུ་གླིང་ཚང་མ་ཨིན་ཕི་ལེ་ཤན་འགྲོ་བསྡད་ཀྱི་ཡོད་རེད། ད་ཅ་ལག་གོང་འཕར་བསྡད་ཀྱི་ཡོད་རེད། རྒྱ་ནག་གཅིག་པུ་མར་གོང་ཆག་བསྡད་ཡོད། ག་ཟེར་ན་ཐོན་སྐྱེད་མང་དྲགས། མི་གིས་འགྲོ་སོང་བཏང་རོགས་བྱེད་ཀྱི་ཡོད་མ་རེད། ད་མིས་ཉོ་རོགས་བྱེད་ཀྱི་ཡོད་མ་རེད། ད་ཅ་ལག་གོང་མར་ཆག་མར་ཆག་མར་ཆག་ཨ་ནི་ཕྱི་རྒྱལ་བཏང་ཡ་དེ་ཁོ་ཉུང་རུ་འགྲོ་དུས་ཙམ་པ་ད་འདི་གའི་ཚང་མ་ལོག་ཨ་ནི་འཛམ་བུ་གླིང་གི་ལྷོ་ངོས་ལ་མར་བཏང་བ་ཡིན་ན་འཛམ་བུ་གླིང་གི་ལྷོ་ངོས་ཀྱི་བཟོ་གྲྭ་ཆུང་ཤོས་ཚང་མ་ལོག་བསད་འགྲོ། མེད་པ་ཆགས་འགྲོ། འདི་ཆགས་པ་ཡིན་ན་འདི་ཆགས་དུས་མ་གཞི་ནས་ཧ་གོ་དགོས་པ་ད། བྱས་ཙང་འདི་ད་ལྟ་ནས་ང་ཚོས་ལབ་དགོས་པ་དེ་ཚོ་ཁྱེད་རང་ཚོ་འདུག་བྱས་པ་ཡིན་ན་འདུག་བྱེད་ཀྱི་རེད་ད། བྱས་ཙང་ང་ཟླ་ཉིན་ཕ་གིའི་བྷ་ར་ཟིལ་ལ་ཕྱིན་པ་ཡིན། ཀོ་ལོམ་བི་ཡ་ལ་ཕྱིན་པ་ཡིན། མེག་སི་ཀོ་ལ་ཕྱིན་པ་ཡིན། ཡིན་ནའི་ཨིན་ཊར་ནེ་ཤ་ནལ་ཀོ་ལེཇ་དེ་ཚོ་དང་ཡུ་ནི་ཝར་སི་ཊི་ལྔ་ཙམ་ནང་ལ་སྐད་ཆ་བཤད་ཕྱིན་པ་ཡིན། མེག་སི་ཀོ་ལ། ཀོ་ལོམ་བི་ཡ་ལ་ཡུ་ནི་ཝར་སི་ཊི་གསུམ་ཙམ་ནང་ལ་སྐད་ཆ་བཤད་ཕྱིན། ཨིན་ཊར་ནེ་ཤ་ནལ་རི་ལེ་ཤན་སི་གི་པྲོ་ཕེ་སར་དེ་ཚོ་གིས་རྒྱ་ནག་སྐོར་ལ་ཞེ་དྲག་ཤེས་ཀྱི་མི་འདུག་ཁ་སང་ཉེ་ཆར་པོར་ཊུ་གལ་ལ་ཕ་གིར་ཕྱིན་པ་ཡིན། པོར་ཊུ་གལ་ཕྱིན་དུས་ཙམ་པ་ལ་ཁྱེད་རང་ཚོ་ལ་ཡ་བློ་འདོན་ལྟེ་གནས་ཁང་དེ་འདྲ་ཡོད་པས་རྒྱ་ནག་སྒང་ལ་ཉམས་ཞིབ་བྱེད་མཁན་ཅི་ཡང་མི་འདུག་ཆབ་སྲིད་པས་ཀྱིས་རྒྱ་ནག་སྒང་ལ་ཉམས་ཞིབ་བྱེད་ཡ་དུས་ཚོད་ཡོད་མ་རེད། བློ་འདོན་ལྟེ་གནས་ཁང་ཐིང་ཊེང་དེ་ཚོས་ཀྱིས་རྒྱ་ནག་སྒང་ལ་ཉམས་ཞིབ་བྱས་རྗེས་ཨ་ནི་ཆབ་སྲིད་པ་ལ་བཤད་རྗེས་ཨ་ནི་སྲིད་ཇུས་ཟིན་དགོས་རེད་བ། རེད་བ། འདི་ཡིན་དུས་ད་ང་དེ་མི་དཀྱུས་མ་ཞིག་བྱས་ཏེ་ལས་འགུལ་མང་པོ་ཞིག་ནང་ལ་དོ་སྣང་འདུག་བྱེད་དུས་ཧྥ་རན་སི་ནང་ལ་ད་ལྟ་ལས་འགུལ་གྱི་འཐབ་རྩོད་དབུ་མ་རང་བཙན་ག་རེ་ཡིན་ནའི་ག་དུས་ཀྱི་ལས་འགུལ་བརྩམས་པ་ཡིན་ན་ཤོག་ཁག་དྲུག་བདུན་གྱི་མཉམ་རུབ་ཏུ་རྩོམ་བྱས་ནས་འདི་ཧྥ་རན་སི་ནང་ལ་འདི་འདྲའི་རིགས་རྩ་བ་ཉིད་ནས་མི་འདུག་ཞུ་ཡ་ཡིན། དེ་གཅིག་སྲིད་སྐྱོང་དང་སྙན་སེང་ཞུ་ཡ་ཡིན། གཉིས་པ་དེ་ལ་ད་ང་རང་འདི་ད་སྔོན་མ་ནས་གལ་ཆེན་པོ་ཞིག་མཐོང་སོང་། གང་ཟེར་ན་ང་ཚོ་སྒྲིག་འཛུགས་ཅིག་ཚགས་ཚུད་པོ་ཅིག་དགོས་ཀྱི་ཡོད་རེད། འདི་བྱེད་དུས་ཧྥ་རན་སི་ལ་ད་བོད་པ་མང་མང་འགྲོ་གི་ཡོད་རེད། ཧྥ་རན་སི་ལ་ཚགས་ཚུད་པོ་ཅིག་དགོས་ཡ་ལ་སྒྲོམ་གཞི་འདི་ད་ལྟ་དགོང་ཚོ་ད་ལྟ་དོན་གཅོད་ཀྱི་ལས་ཁུངས་ཅིག་ད་འབྲེལ་མཐུད་པ་ཅིག་ཡོད་རེད། ཞིབ་ཕྲ་གི་དམངས་ཀྱི་དོན་གཅོད་ལས་ཁུངས་ཀྱི་འབྲེལ་མཐུད་པ་གི་ཕྱག་ལས་ག་རེ་ཡོད་པ་དེ་ཞིབ་ཕྲ་མཁྱེན་གྱི་ཡོད་མ་རེད། གཉིས་པ་དེ་ལ་འདི་ལས་གལ་ཆེ་དེ་ད་ལྟ་དེ་བོད་རིགས་སྤྱི་མཐུན་ཚོགས་པ་ཡོད་རེད། མི་མང་གིས་བོད་རིགས་སྤྱི་མཐུན་ཚོགས་པ་གལ་ཆེན་པོ་ག་ཚོད་ཡིན་པ་འདི་ཞེ་དྲག་མཁྱེན་གྱི་མི་འདུག་ག་ཟེར་ན་ཚོགས་མི་300་200་30་ཡོད་མ་རེད། ཚོགས་པ་སྐྱིད་སྡུག་འདི་ལས་ཚགས་ཚུད་པ་ཡོད་རེད། དེ་ཡིན་དུས་དེ་ལ་བོད་རིགས་སྤྱི་མཐུན་ཚོགས་པ་འདི་ད་ལྟ་དང་བླངས་ཀྱི་ཐོག་ནས་ལས་ཀ་གནང་བསྡད་ཀྱི་ཡོད་རེད། ག་ཚོད་གལ་ཆེན་པོ་ཡིན་མིན་གྱི་སྲིད་སྐྱོང་ངོས་ནས་མི་མང་ལ་ལམ་སྟོན་དང་མ་འོངས་པ་ལ་བོད་རིགས་སྤྱི་མཐུན་ཚོགས་པ་དེ་དངོས་གནས་བོད་པ་ཡིན་པའི་ངོ་བོ་གི་དང་པོ་ལ་བཞག་དགོས་པའི་གི་ལམ་སྟོན་དང་དེ་ཚོའི་ཐོག་ལ་འདི་གཅིག་ངེས་པར་དུ་གནང་རོགས་ཞུ་ཡས་ཡིན། དེ་ག་ནང་བཞིན་བོད་རིགས་སྤྱི་མཐུན་ཚོགས་པའི་གི་ཕྱག་ལས་གནང་པའི་སྐབས་ལ་ཧྥ་རན་སི་ལ་ལས་ཁུངས་མང་པོ་ཅིག་གི་ཅ་ལག་བཞག་ས་དཀའ་ངལ་འདུག་ངས་འདུག་ཟེར་དུས་དོན་གཅོད་ལས་ཁུངས་བ་དེ་ལ་ཁང་པ་མང་པོ་འདུག་འདི་བ་ལ་ཁང་པ་བེད་སྤྱོད་མེད་པ་དེ་འདྲས། འདི་འདྲའི་ཐོག་ལ་ཡང་ཁྱེད་ཚོ་དགོངས་ཚུལ་ཡོད་པ་ཡིན་ན་འདི་ཕན་ཐོགས་ཡ་ཅིག་ངས་འདི་བསམ་གྱི་འདུག་ནི་མཐའ་དོན་དེ་ལ་ད་ལྟ་འདི་བོད་དོན་ཞུ་གཏུག་ལས་འགུལ་གྱི་ཅིག་ལས་འགུལ་བརྩམས་གནང་ཡོད་རེད། འདི་དཔེ་མི་སྲིད་ཡག་པོ་འགྲོ་འདུག་ཡིན་ན་ཡང་ད་ལྟ་འདི་དགོངས་སོང་ནང་བཞིན་རེད། ད་ང་ཚོ་གྲོགས་པོ་གསར་པ་འཚོལ་བར་གྲོས་ཚོགས་ནང་མི་གསར་པ་འཚོལ་དགོས་ཀྱི་ཡོད་རེད། དེའི་སྐབས་ལ་དེ་ལ་སྲིད་སྐྱོང་ཕེབས་ཀྱི་ཡོད་ན་རེད། བཀའ་ཤག་ཕེབས་ཀྱི་ཡོད་ན་རེད། སྤྱི་འཐུས་ཕེབས་ཀྱི་ཡོད་ན་མི་སྣ་ཐུག་པའི་སྐབས་དེ་ལ། དེའི་མཉམ་པོ་ལ་གཞོན་སྐྱེས་ད་ལྟ་ འདི་གང་ལྟར་བི་ཊེག་གི་ཨོ་རྣམ་པ་ཡིན་ན་རེད། གཞོན་སྐྱེས་འདི་མཉམ་པོ་ལ་ཁྲིད་ཡས་དེ་གཞོན་སྐྱེས་ཚོ་གི་བོད་སྐད་དང་དེ་ཧྥ་རན་ཆི་སྐད་ཚང་མ་ཤེས་ཀྱི་ཡོད་རེད། མ་འོངས་པ་ལ་ཁོ་ཚོ་དང་གྲོས་ཚོགས་གཉིས་མཉམ་པོ་ལ་མཐུན་ལམ་བཟོ་ཡས་དེ་གལ་ཆེན་པོ་ཞེ་པོ་རེད་ཤག་དེ་ཡིན་དུས་དེ་ཚོ་ལ་གོ་སྐབས་དང་མ་འོངས་པ་ལ་གང་ལྟར་འདི་གི་ལམ་སྟོན་དང་འདི་འདྲ་ཅིག་གནང་ཐུབ་པ་ཡིན་ན་འདི་ཐུབ་པའི་བསམ་པ་ཡོད་ས་རེད་བསམ་གྱི་འདུག་ཐུགས་རྗེ་གནང་། ད་འདི་ང་དྲི་བ་བཏང་དགོས་ཀྱི་འདུག་བསམ་ཡ་དེ་འདྲའི་མི་སེམས་ལ་གོ་གི་རེད་མ་གཏོགས་ཅིག་གི་རེད་བ། དེ་གྲ་སྒྲིག་འདྲ་བོ་ཞིག་དགོས་ཀྱི་རེད། ད་ད་ལྟ་དེ་ཁོ་རང་གསུང་ཡ་དེ་དང་པོ་ངས་ལན་ཞིག་བརྒྱབ། འདི་བར་དེ་དྲི་བ་བཏང་མཁན་ཡོད་ན་ཁྱེད་ཚོ་གང་འགྲིག་ན། དང་པོ་དེ་ད་ལྟ་འབྲེལ་མཐུད་པའི་གི་ལས་འགན་དེ་ག་རེ་ཡིན་མིན་ད་གསལ་པོ་ཤེས་ཀྱི་ཡོད་མ་རེད་ཟེར་ཡ་དེ། དངོས་གནས་བྱས་ན། ང་ཚོ་དོན་གཅོད་ལས་ཁུངས་འདི་གའི་ཚང་མ་ལོ་ཕྱི་ལ་འབྲེལ་བ་བྱེད་ཡག་གི་ཆེད་དུ་རེད། བོད་དོན་ལ་རྒྱབ་སྐྱོར་འཚོལ་ཡག་གི་ཆེད་དུ་རེད། བྱས་ཙང་རྡ་རམ་ས་ལ་ལ་ཡང་འཛིན་སྐྱོང་བཀའ་ཤག་གི་འོག་ལ་ལྷན་ཁང་བདུན་ཡོད་པའི་ནང་ལོགས་ནས་གཅིག་འདི་ཕྱི་དྲིལ་ལས་ཁུངས་ཟེར་ཡ་དེ་རེད། ཕྱི་ལ་འབྲེལ་བ་དང་དྲིལ་བསྒྲགས་བྱེད་ཡ་དེ། འདིའི་ཁྱབ་ཁོངས་ཀྱི་འོག་ནས་ད་ང་ཚོ་ཇ་པན་ལ་ཡང་ཀྲོ་ཀིའོ་ལ་དོན་གཅོད་ལས་ཁུངས་ཅིག་ཡོད་རེད། དེ་ཇ་པན་དང་ཀོ་རི་ཡ་མཚོན་པའི་ལྷོ་ཤར་ཨེ་ཤེ་ཡ་རྒྱལ་ཁབ་ཅིག་ལ་འབྲེལ་བ་བྱེད་དགོས་ཀྱི་ཡོད་རེད། ཐའེ་ཝན་ལ་ཡང་ཐའེ་པེ་ལ་ཡང་ང་ཚོའི་ལས་ཁུངས་ཅིག་ཡོད་རེད། དེ་ཐའེ་ཝན་རང་གི་ཆེད་དུ་རེད། ཐའེ་ཝན་རང་ནང་ལོགས་ལ་ཡང་འབྲེལ་བ་བྱེད་ཡ་དང་དེ་འདྲའི་ཆེད་དུ་རེད། དེ་ནས་ཨོ་སི་ཀྲེ་ལི་ཡ་ལ་ཀེན་བེ་ར་ཟེར་ཡ་དེ་ལ་རྒྱལ་ས་དེ་ལ་ང་ཚོའི་ལས་ཁུངས་ཅིག་ཡོད་རེད། དེ་ཨོ་སི་ཀྲེ་ལི་ཡ་དང་ནིའུ་ཛི་ལན་དང་ལྷོ་ཤར་ཨེ་ཤེ་ཡ་རྒྱལ་ཁབ་ཁག་ཅིག་ལ་འབྲེལ་བ་བྱེད་ཡ་རེད། དེ་ནས་ལྡི་ལི་དོན་གཅོད་དེ་གིས་ད་ས་ཐའི་ལེན་ནས་བྱས་ནས་ཕར་དབུས་ཤར་ཨེ་ཤེ་ཡ་བར་དུ་འབྲེལ་བ་བྱེད་དགོས་སྐོར་དེ་ཡིན་ནའི་ང་ཚོ་སྙོབ་ཐུབ་ཀྱི་ཡོད་མ་རེད། ཡིན་རྒྱུ་དམིགས་ཡུལ་དེ་ལྡི་ལི་དོན་གཅོད་ཀྱི་ལས་ཀ་དེ་རེད། ཨ་ནི་བལ་ཡུལ་དོན་གཅོད་དེ་བལ་ཡུལ་རང་གི་ཆེད་དུ་རེད། དེ་ནས་སོག་པོ་ལ་ཡ་སོག་པོ་ཟེར་བ་རེད། ད་མོ་སི་ཀོ་ལ་ང་ཚོ་དབུས་ཨེ་ཤེ་ཡ་རྒྱལ་ཁབ་ཚོ་ལ་འབྲེལ་བ་བྱེད་ཡག་གི་ཆེད་དུ་རེད། མོ་སི་ཀོ་ད་ཡིན་ནའི་ད་ལྟ་བོད་ཀྱི་ཡུཀ་རེན་དང་མོ་སི་ཀོ་གི་གནས་སྟངས་འདིའི་འོག་ནས་ང་ཚོ་དོན་གཅོད་ཀྱི་ཕར་འགྲོ་ས་ཡོད་མ་རེད། པུ་ཏིན་གྱིས་སེང་ཤོན་བྱས་བཞག་ཡོད་རེད། ཕེབས་ས་ཡོད་མ་རེད། ཏེ་ལོ་རིན་པོ་ཆེ་འདྲ་བོ་ཞིག་ན།